རྒན་གོག་རྒྱུ་མགྲོན་པོ་ནི་འདྲི་ཟིག་པ་གི། ད་སྔ་ཚིག་མི་རྟག་རི་བོང་གི་ཡ་ཁ་ནི་འདྲི། ཕྱི་ཚིག་མི་རྟག་དྲེད་མོང་གི་ཕྱིར་བཏང་ནི་འདྲི། འོ་ཡ། ཁྲ་ར་ཨ་ཀི་རྒྱོ་ནི་འདྲི། མི་རྟག་སོག་ལེའི་ཁ་ན་འདྲི། འཛིན་ཟིན་ན་ལོང་བ་མེད་ནི། བསྟུན་ཟིན་ན་ཞབས་ར་མེད་ནི། ད་ཁྱི་ཆི་ཟིག་ཟོག་གོ་བཤད་གོ་གོ་ག་རོ། འོ་ཡ། སྐད་ཆ་ཟེར་གོ་ནོ་འདི་འདི་ཧ་ར་བཤད་རྒྱུ་རྩ་མོ་ཟིག་ཡིན་ནི་རེད། ཧ་ར་བཤད་དུས་སེ་ར་ཡིན་ནི་རེད། ཕྱིར་ར་རྒྱབ་རི་རྒྱོག་ཡིན་ནི་རེད་གོ། དེ་འཕྲོ་རང་སྒོར་གདོང་གཅིག་གི་ཐོ་བ་གི་ལོག་རྒྱུ་ཡོད་ནི་རེད། རང་ན་ཧུར་གཅིག་གི་སྒོ་ར་གི་ལོག་རྒྱུ་ཡོད་ནི་རེད། ཧོ་ཡ། འདིའི་ལ་ཁ་ནས་ཁྱོད་ཏང་ཙམ་སོང་ངས་ཁྱོད་ལས་ཁྱོད་བདེན་པ་བདེན་གི་ཀ་བ་ནི་འདྲི་ཟིག་ཁྱོད་སྐད་ན་སྟོང་རྒྱུ་ར་ཁྱོད་བདེན་གཏམ་ཀ་གི་གདོང་མ་ནི་འདྲི་ཟིག་ཁྱོད་ཐ་ལག་ཞིབ་རྒྱུ། ཨོ་ལེ་ཨེ་ཡོད་ཁི། ངས་རྟ་མ་སྐྱེ་གོ་ཟེར་ནི་ཟིག་གི། གཏམ་དུ་མོ་བཤད་ལས་ཉོ་ཐུབ་ནི་མ་རེད། ངས་དུ་མོ་འབའ་རི་བཅའ་ཁུ་ནི་མ་རེད་གོ་ག། ངས་ཤ་ཁྱི་ཐོག་གི་དག་ཡོད་གོ། ངས་སྐུ་མི་སྣོད་ཁུག་བཀྲ་ཡོད། ཡོད་ནོ་གི་སྟེང་ནས་ངས་དེ་རིང་ཨ་སྟག་གི་ལི་མ་ས་ཟེར་ནི་ཟིག་ངས་ཀྱང་གི་རི་མོ་སྐོར་ཟེར་ནི་ཟིག་གི་ལ་ཁ་ནས། ཨོ་ལེ། ངའི་གཟུ་བ་རྣམ་པ་གཟུ་མྱི་སྲང་གསུམ་གི། ཨོ་ལེ་སྐུ་མདུན་འདི་ནས། ངའི་སེར་སྐྱ་ལས་ཉི་མ་ཤར་དང་ཁ་ནི་འདྲི་ཟིག་ཨོ་ལེ་ཨོ་འཛམ་བུ་གླིང་ང་ཁྲིད་དང་ཁ་ནི་འདྲི་ཟིག་ངས་བཤད་ཡོད་ལ། ད་རུང་ཡིན་གྱི་ན་ད་མཚམས་སོང་ངེ་ད་ལས་ནི། ད་ཆི་ཟིག་ཟེར་གོ་ནི་རེད་གོ། ཁོ་ལག་འཛུགས་ཡི་བ་ར་སྐྱེས་མག་ནི་ཟེར་གོ་ཡོད་གི། ཁ་གཏོང་སུ་བ་ར་རྫུན་མག་ནི་ཟེར་གོ་ཡོད་གི། ཁྱོད་འབྲོང་ཆུང་སྐམ་པོ་ཡིན་འབྲོང་ཆ་ནི་ཟིག་ཡིན་ན། རྟ་སྐོག་རློན་པ་ཡིན་འབྲོང་གོན་ནི་ཟིག་ཡིན་ན། ཨོ་ཡ། སྟག་ཤ་ར་རྒྱ་གི་མདའ་དེ་ལས་གོ་ནི། མ་བུ་མོ་རྒྱ་གི་ཐ་དེ་ལས་གོ་ནི། ཨོ་ཡ། ཁྱོད་འདི་མོ་ཟིག་ཡིན་ན། རི་ཏྲ་ཤ་རི་གོ། ང་མདོ་འཇོ་བ་ཡི་འོ་མ་འདི་ངའི་སེམས་ཅན་ཀུན་གྱི་སྨིན་ནས་འདོད་ལ་ར། ཁྱོད་འདབ་ཆགས་མ་བྱེད་དུ་གི་ཅིག་སོང་ངི། ང་སྨན་གྱི་རྒྱལ་པོ་གླ་རྩི་འདི་སེམས་ཅན་ཀུན་གྱི་སྨིན་ནས་འདོད་ལ་ར། ཁྱོད་ཕྱིར་དང་འགྲིག་གི་དུ་གི་ཅིག་སོང་ངི། ཆུ་བཞུར་གྱི་རི་ཏྲ་རི་ནུབ་ཀྱི་རི་ཟི་ད་ལི། ངི་ཤེས་ཐུབ་དཀར་བོའི་ཤ་རྐང་མ་ང་ཤ་ཡི་མོ་ཤོ་ལ་འཕམ་ཉིན་གོ་གོ། ངི་ཤ་ས་ནག་པོ་ལྕགས་ཀྱི་མ་ང་དགོང་ཞི་མོག་ཡོན་ཙམ་སྐྱོ་བྲིས་ཡོད་ཡ། ཧོ་ཡ། སྟོད་རི་རྒྱ་ལྷུན་པོ་གཡས་ཟུར་ནས་ཁྱོད་གོང་རི་ཁ་ཁོ་སྔ་ནས་བུ་ལི། ངི་རྟ་མཆོག་རིན་ཆེན་དེ་འགྲོགས་ཡི། ངི་མི་ལུས་རིན་ཆེན་ཐང་ང་བརྒྱ་ཡི། ངི་རིན་ཆེན་རྒྱན་ཆ་དུ་ནས་གཏོར་ར་ར། ད་དྲག་གི། ངའི་གཡག་སེར་ཐོར་གི་ང་མ་བགོས་གོང་ང་། ངོ་ཐོག་ལི་ཡ་མ་བརྒྱུད་གོང་ང་། དུ་མིན་ན་ཨ་ནི་གི་ཚོང་ང་བརྒྱབ་ཐ་ཟེར་ནི་ཟིག་ར། དུ་མིན་ན་ཨ་ནི་སྔར་དང་ཤར་ཐ་ཟེར་ནི་ཟིག་གོ་ནི་མིན་ན། ཨོ་ཡ། ངའི་ད་མཚམས་སོང་ངི་ད་ལི་འདང་ཆེ་ས་རྒྱག་གོ་གོ། ངའི་ལམ་བདེ་ས་འདེད་གོ། ཨོ་ཡ། ངའི་བླ་མ་ཚོ་སྐུ་འདང་རྒྱག་གོ། ངའི་སྡེ་བ་ཚོ་ནང་འདང་རྒྱག་གོ། སྤྱིར་འཛམ་བུ་གླིང་ང་ད་མཚམས་སོང་ངི་ད་ལི་མི་རིགས་མཐུན་སྒྲིལ་ཟེར་རྒྱུ་ཟིག་ཡོད་གི། སྤྱི་ཚོགས་བདེ་འཇགས་ཟེར་རྒྱུ་ཟིག་ཡོད་གི། ངའི་ཧུར་ཁོ་རི་འདང་བརྒྱ་ཡི་སར་ཁོ་རི་རྩིས་དེ་ནོ་ཟེར་ར་མིན་ནི། ཨོ་ལེ། ངའི་ར་བ་འབར་རེ་ཡི་མ་ཐུབ་ནི་མིན་གོ། ངའི་འཛུགས་ཚུགས་རྡོག་རེ་ཡི་མ་ཐུབ་ནི་མིན་གོ། ཁ་ཆེན་གི་རྒྱག་རེ་ཡི་མ་ཐུབ་ནི་མིན་གོ། སྣེ་ཆེན་གི་སྟག་རེ་ཡི་མ་ཐུབ་ནི་མིན་གོ། ཨོ་ལེ། ང་རྩེ་ཁོག་ཤི་ཆུང་ཟིག་བཏང་ན། ང་ཨ་མི་བོ་གི་ཡོད་ས་ཟིག་ཡིན་ཡ། ང་ཀི་རི་རྟ་གི་འཇོག་ས་ཟིག་ཡིན་ཡ། ཨོ་ཡ། ང་ཧར་རྒྱུད་དཀར་ཡག་གི་ང་བལྟས་ན་གངས་སེང་དཀར་མོ་གི་བར་རྒྱུད། ང་གཡུ་རལ་གི་ངང་དེ་མེད། ང་མར་རྒྱུད་སྨུག་གོར་ཟ་ཡ་བལྟས་ན་གེ་སར་འབྲོང་མོ་གི་བར་རྒྱུད། གཡུ་ཐུར་གི་སྨུག་ཤ་ལེ། ང་བྱང་རྒྱུད་རྒྱ་རྫོང་ནག་ག་བལྟས་ན་དམར་ཡག་སྟག་མོ་གི་བར་རྒྱུད། ང་འཛུམ་ཕྲུག་གི་ཆ་མེད་རེད། ཨོ་ཡ། ང་མྱི་རྒྱུད་བཤད་ན་སྐྱེ་རྒྱུད་ཡོད་ས་ཟིག་རེད་གོ། ང་རྟ་རྒྱུད་བཤད་ན་རིན་གོང་མཐོ་ས་ཟིག་རེད་གོ། ཁྱེད་ང་རེ་རེ་རྒྱུད་མེད་ནི་དེ་ལས་ཁེར་ཆུ་ཟིག་རེད་འདོད་གི་ཡོད་གི། ཁྱེད་ཆུ་རྒྱུད་མེད་ནི་ན་ཆུ་མགོ་ལོ་ཟིག་རེད་འདོད་གི་ཡོད་གི། ཧོ་ཡ། རི་ཏྲ་ད་མཚམས་སོང་ངི་ད་ལི་ནི་ངའི་སྔ་ཕྱི་སྟོང་ངོ་གཙོ་ཆེ་ནོ་ར་རྒྱལ་མོ་བར་མ་འབུད་དེ་ནོ། ཚིག་སྔ་ཕྱི་ལྷོ་བརྒྱུད་དབྱངས་ར་ར་མི་ལ་མི་རང་ལྕོག་གི་འདི་པ། དེ་རིང་ཁྲིམས་ར་སྐོར་སྐོར་གོ་འདི་ནང་ནས་ཆི་ཟིག་བྱས་ཡོད་ཟེར་ན། ཨོ་ཡ། དེ་རིང་གི་ཁྲིམས་ར་འདི་མཚོན་ན། འདི་ད་མཚམས་ཆུང་བྱིས་པའི་བཙུགས་ནས་རྩེ་ར་ཟིག་མ་རེད་གོ། དམའ་བའི་མི་བཙུགས་ནས་གནས་ར་ཟིག་མ་རེད། སྟག་ཤ་རའི་བཙུགས་ནས་ཁྲིམས་ར་སྐོར་སྐོར་ཟིག་རེད། འདིའི་ནང་ང་ཡ་ར་ཡོང་རེ་ཤིང་གོ་ཡོད་འགྱུར་རེད། ཕྱི་ར་འབུད་རེ་ལྕགས་གོ་ཡོད་འགྱུར་རེད། ཨོ་ཡ། འདིའི་ནང་འདི་ནས་ངས་ད་མཚམས་སོང་ད་ལི་ནི། ཁྱོད་གཟུ་བ་རྣམ་པ་ཁྱོད་གཟུ་བ་དབང་ཡོད་གོ། ཁྱོད་མཛོ་མོ་ཤུལ་ཡོད། ཨོ་ལེ། ལྷ་བྱིས་ཀྱིས་ནི་ལྷ་འབོད་ན། བགེགས་གཏོར་གྱིས་ནི་ཁྱེད་འཕེན་ན། ང་ཚིག་ཁ་གཅིག་གི་སྐོར་ཡང་མི་གོ། རྟ་ཁ་གཅིག་གི་དང་ལྷོད་མི་ཟིག་ད་ལི། ངས་ཁྱོད་གཟུ་བ་ལག་བཞག་ཡོད། ཁྱིམ་ཆུ་བ་ལག་བཞག་ཡོད། ང་ཧོ་ཚིག་ཡིན་ན་བསྟུན་དགོས་རྒྱུ་རེད། དོང་དོག་ཡིན་ན་བཀུར་དགོས་རྒྱུ་རེད། ཡིན་ན་ད་ད་མཚམས་སོང་ད་ལི་ཁྱོད་གོང་ཞིག་གི་གཟུ་བ་རྣམ་པ། ངས་གོ་ནི་བཤད་ན་གོ་ནི་ཟིག་ངས་ས་ཕྱོགས་ལྟ་ན་རིག་ནི་ཟིག་བཤད་ཡོད་ནོ་དེ་ཡིན། དེའི་ལ་ཁ་ནས་ད། ཨོ་ལེ། ཁྱོད་གོང་ཞིག་གི་གཟུ་བ་རྣམ་པ་གི། ཁ་གྲངས་ཀྱི་ཀོ་བར་གི་མྱི་ཟིག་ཡེ་རྒྱུ་ར། ལམ་གྲངས་དེ་གི་མདོ་རུ་རྟ་ཟིག་ཡེ་རྒྱུ་དེ་དག་གོ་དེ་ད། ད་ཡར་སི་ཅན་གོ་གདོང་བྱས་ནས་ཡ། གཙུག་ཏོར་ཅན་གོ་གསོལ་འདེབས་ཡིན། ད་དེ་མ་གཏོགས་བཤད་རྒྱུ་མེད་ཡ། ཡ་རེད། རྩེ་ཁོག་ཤེས་ཆུང་། ད་ཁྱེད་ང་རི་སྨུག་གི་བཟུང་ནོ་གཉིས་ད་བསམ་གོ་ཁ། སྟག་སི་ཉ་ཡིན་ནོ་ཤ་ད་བསམ་གོ་ཁ་རོ། ཁྱོད་ཟུར་གི་མགོན་ཕོང་ཡུལ་ནས་མ་མཐོ་ར་ཧྲ་ནི་རེད། དུ་མ་རིག་གི་དཔའ་བོ་རི་ན་ཡོད་ནི་རེད། ཁྱོད་ད་ཟུར་གི་མགོན་ཕོང་ཡུལ་ནས་མ་མཐོ་ར་ཧྲ་ནི་རེད། དུ་མ་རིག་གི་བྱང་མ་རི་ན་ཡོད་ནི་རེད་གོ་ཨ་རོ། ཨོ་ཡ། གཏམ་བཤད་ན་ཁྱོད་འདྲ་ང་འདྲ་མང་ནི་རེད་དྲ། བཤད་བཏང་ན་རྒྱ་མཚོ་གྲུ་འདྲ་འདྲ་ཡོད་ནི་རེད། དགྲ་འཐབ་ན་ཁྱོད་འདྲ་ང་འདྲ་མང་ནི་རེད་དྲ་ར། འཐབ་བཏང་ན་མ་རེད་སྟག་འདྲ་འདྲ་ཡོད་ནི་རེད། ཨོ་ལེ། ངས་ལྟ་རྒྱུ་ན་ཙི་གེ་ཟིག་གི་ལ་ཁ་ནས་ཡིན་རྒྱུ་ན་ཁྱོད་རང་ཁྱེད་གི་ཚ་ལི་དགའ་གོ་ནི་ཨེ་ཡིན་ན་འདོད་ཅིག་གི་བསམ་པའི་ཀུན་སློང་འདི་མོ་སྐྱེ་གི་ཡོད། ཧོ་ཡ། ཨ་ནི་ངས་ཡིན་རྒྱུ་ན་ཚིག་མགོ་མིང་མགོ་རྐང་འགྲིག་དུས་ཐ་ཚོ་སྐྱ་ལ་ནི་ལ་རྐང་འཇོག་དུས་ཐ་ཚོ་ཡིན་རྒྱུ་ན་ཁྱེད་ཆི་ཟིག་ཟིག་ནི་རེད་ཟེར་དུས་ས་ལ་ཁོ་རྟ་རྒན་གཉིས་ད་ཡིན་རྒྱུ་ན་རྟ་གོན་མ་ཉེ་རང་ཁྱེད་གི་བོར་ད་ར། དེ་བོར་སོང་ནོ་ཡིན་རྒྱུ་ན་ཉི་མ་སྐར་མ་ར་བྱ་ཀྱི་མེད་ལ་ད་ལི་ཡིན་རྒྱུ་ན་ཁྱེད་ང་འདི་མོ་བཀའ་གླེང་གི་ཡིན་ན་འདི་ཉི་ད་སྟག་རྫོགས་ཡིན་ནི་རེད། འདི་གླང་ནག་ཤ་གི་ཡིན་ནི་རེད། ཨོ་ལེ། ང་ཉེ་རང་དོན་མགོ་སྐྱོད་བཞག་ནི་རེད། ཤིང་རང་སྐྱེས་ནི་ང་ཉེ་བཏང་ནི་རེད། ཁྱེད་རང་དོན་མགོ་རྡོ་འཕངས་ནི་རེད། འདི་སྟེང་ནས་ཡིན་རྒྱུ་ན་ཁྱེད་ཕུན་སུམ་ཚོགས་ན་བཟུང་ང་འདང་རྒྱོབ་ར། ཤིང་ཁར་ཐང་ང་ལྷུང་ང་ཐུག་འཐེན་འདྲ། ཁྱེད་རང་སེམས་ཁྲལ་གི་ཆ་ལོག་ག་སྐོར་ར་རེ་ཤི་ར། རང་ལས་བན་མ་འདབ་ཀྱི་ལ་འདབ་ར་རེ་ཐོང་ར། ཨོ་ར། ཁྱེད་བསམ་བློ་ཞག་གསུམ་གཅིག་གཉིས་ཐོང་ང་། ཁྱེད་ལོ་25་གོ་ལ་ཁྱེད་འདང་རིགས་360་ཡོད་ར། ཁོ་རྟ་གཉིས་ཡིན་རྒྱུ་ན་རང་ཁྱེད་གི་བོར་སོང་ཟིག་ར། ཉི་མ་སྐར་མ་ར་བྱ་ཀྱི་མེད་ལ་ད་ལི་ཡིན་རྒྱུ་ན་ད་ཁྱེད་ང་ཡིན་རྒྱུ་ན་སྐྱ་མོ་ལ་ན་སྐྱ་གཉིས་ཟིག་ར། ཁོ་ལ་འདོག་ལ་ལུང་དེ་ནོ་ཀ་རེད་དྲ་ར། རྒྱ་རྫོགས་ནང་ན་ཁ་ཐ་ཟིག་རེད། ཁོ་ཙམ་ཁི་དེ་ནོ་ཀ་རེད་ཟེར་གོ་ནི་རེད་ལ་ཨ་རོ། ཨོ་ལེ། ཁྱོད་བསམ་བློ་མ་བཏང་གི་སྐད་ཆ་མ་བཤད། ཁྱེད་གི་མི་ཀ་མ་བཟང་གི་ཕ་དགྲ་མ་རྒྱག་ངས་ལྟ་རྒྱུ་ན་ཡིན་རྒྱུ་ན་ཁྱེད་གཏམ་ཨ་ཕའི་བྱ་སྤྱོད་ཨ་མའི་བྱ་གོ་གི་བསམ་གི། ཁྱེད་བདག་གི་འགོག་རྒྱུ་འགྲོ་མི་འགོག་གོ་གི་བསམ་གི། ཧོ་ཡ། དེ་མོ་ཟིག་མ་རེད་གོ་ཨ་རོ། ཨོ་ལེ། གཏམ་བྱ་ན་ཚིག་རྩ་ཐུག་དགོས་ནི་རེད། ལི་ལི་ན་བདག་གོ་འགོ་དགོས་ནི་རེད། གཏམ་དེ་མོ་བྱ་རེ་ཉི་ཐུབ་ནི་མ་རེད། ཉི་ལྷ་ལུང་བའི་རེ་བྱ་ཁོ་ནི་མ་རེད། ཨོ་ལེ། དེའི་སུན་ཆུ་གི་ལ་ཁ་ནས་ཡིན་རྒྱུ་ན་དེ་རིང་བཟུང་ཚོད་མི་སོང་ན་ཁྱོད་ཡར་ཞིག་སྟོན་གྱི་འདུག་གོ་ཟི་ལྷ་མྱི་རྒན་གསུམ་ཡིན་རྒྱུ་ན་ད་ལྟ་ཞིག་གོང་ནས་ར་བྱ་ནོ་དེ་རེད། ད་ངས་ཧོ་ངན་ཚིག་ག་འོར་ལ་མི་ཡིན། ངས་མོ་ངན་རྩམ་པ་ཉིད་ཐག་མི་ཡིན། ཁྱོད་ལ་ལྟ་ནོ་གཟི་བ་རེད་ཡ། ཁྱོད་ན་ལ་ལྟ་ནོ་སྨན་པ་རེད་ཡ། གཟི་བོ་ལག་ལེན་འཇོག་ཟིན་ནོ་འདི་འདུག་གོ་འདི་ཡིན་རྒྱུ་ན་ངས་གླེན་པའི་ཚིག་གི་སྔ་གོར་ཡིན། ཡ། དེའི་སུན་ཆུ་གི་ལ་ཁ་ནས་ཡིན་རྒྱུ་ན་ཁྱོད་ཡར་ཞིག་སྟོན་གྱི་འདུག་གོ་ཟི་ལྷ་མྱི་རྒན་གསུམ་མ་ཚོ་མི་སོང་ན། ད་ལྟ་ཉེ་ཅོག་ཟེར་མི་ནི་གཡས་རི་གཡོན་མཐོང་མི་ནི་གཡས་ཨ་ཕ་ཧ་ཕྱོགས་མེད་ནི་ཏག་ཏག་རེད། གཡོན་ཨ་མ་མ་ཕྱོགས་མེད་ནི་ཏག་ཏག་རེད། འཇིག་རྟེན་ཁ་མ་རང་ཕྱོགས་མེད་ནི། འོ་འདི་མོ་གི་ཡིན་རྒྱུ་ན་ད་ཉིན་སྲིབ་མེད་ནི་ཉི་མ་འདྲ་འདྲ་ཏག་ཏག་རེད། ཆེ་ཆུང་མེད་ནི་ཁ་མ་འདྲ་འདྲ་ཏག་ཏག་རེད། གཏམ་ཨ་ཕའི་བྱ་ན་ཡོད་ཟེར་མེད་རྒྱུ་རེད། སྲས་ཨ་མའི་གོས་ན་ཆེ་ཆུང་མེད་རྒྱུ་རེད། དེ་ཡིན་ན་ཁྱོད་ཡར་ཞིག་སྟོན་གྱི་འདུག་གོ་ཟི་ལྷ་མྱི་རྒན་གསུམ་མ་ཚོ་མི་སོང་ན་ར། ད་འདི་ཡིན་རྒྱུ་ན་གཟི་དྲང་ན་དགྲ་གཟི་དགྲ་གི་འཁུར་ནི་རེད། གཟི་མི་དྲང་ཧག་གཟི་བུ་གི་མི་འཁུར། ཁྱོད་གཟི་བུ་གཟི་འདི་མ་དྲང་ན་ཧག་གཟི་བུ་གི་འཁུར་ནི་མ་རེད། གཟི་ནག་ཕ་ཁ་མ་དྲང་ན་སྤྱི་འདི་ལ་མ་ཡིན་འགྲོ་ཕོག་དཀའ་ནི་རེད། ཁྱོད་གཟི་མི་དྲང་གི་སྟན་ཐོག་ག་ནས་ཟིན་ནི་མིན། ཁྱོད་མཁས་པ་ལོག་ས་ཡིན། ཁྱོད་ཁྱེད་ལ་ང་སོ་རྒྱུ་ཡིན། ཨོ་ཡ། དེ་མ་གཏོགས་སུ་ཡིན་རྒྱུ་ན་ད་རང་ཁྱི་མང་རེ་བྱ་རྒྱུ་མེད། ད་གཏམ་སྐད་ཆ་བཤད་ན་ཚོད་ཙིག་འོ་ནི་རེད། ཕྱི་མ་ཆེ་དང་ན་རབ་ཟིག་འོ་ནི་རེད། མཇུག་མཐར་ཡིན་རྒྱུ་ན་ལྷན་རྒྱས་ཡོངས་བཀྲ་ཤིས་བདེ་ལེགས། རེད། དེ་ན་ཐོག་མར་ཨ་ཆུ་དེ་རིང་གི་འགྲན་ཞུགས་ཨང་རྟགས་25བ་རབ་འབྱོར་དྲ་26པ་རིན་ཆེན་འབུམ་གཉིས་ཀྱི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་25བ་རབ་འབྱོར་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.426རེད། འགྲན་ཞུགས་ཨང་རྟགས་26པ་རིན་ཆེན་འབུམ་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.415རེད། དེས་ན་གོང་ནས་གཏམ་བཤད་པ་འདི་གཉིས་ཀྱིས་སྒོ་ཟོག་རྐུ་ན་ཤོར་ནོ་གི་སྐུ་རྒྱུད་ཙིག་གི་ལ་ཁ་ནས་བདེན་དེ་ལས་རི་གསུམ་གི་རྩེ་གཅིག་སོང་ངས། རྫུན་དེ་ལས་ལུང་གསུམ་གི་མདོ་གཅིག་བུད་ལས། སྤྱང་རྒྱུད་དེ་ལས་སྒང་གཅིག་བུད་ལས། དབའ་རྒྱུད་དེ་ལས་ཁོང་གཅིག་གཏུག་ཐ་ར། ད་གླེ་གྲོ་མོའི་ནང་ང་རྡོག་པ་ར་ཕྱུགས་ཆ་ཆུ་ནང་ང་ཤི་ཀ་ཡི་ད་ལས། སྟོད་སོག་གི་ཧ་གི་རྟ་ཤུགས་ཅ་ལས། རྟ་དེ་གི་རྟ་རིན་མ་བྱིན། སྨད་བོ་ལུ་མ་གི་འབྲི་ཤུགས་ཅ་ལས། འབྲི་དེ་གི་འབྲི་རིན་མ་བྱིན་ན། དེ་རྒྱ་ལམ་ནང་ནས་ཐར་གྲོང་རྒྱལ་ཁྲིམས་ཁ་ནས་ཨེ་ཐར། རྐུན་མ་དེ་ར་སྒོ་ཀི་ཅ་ལས་གཡག་གི་སྒུག་ནི་ཨེ་ཡིན། རེད། དེ་ན་ཤུལ་ནས་ཨུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་27པ། གཏམ་བཤད་པ་བློ་བཟང་རྒྱ་མཚོ་ར་28པ་དབང་ཕྱུག་གཉིས་ཀ་དེ་རིང་གི་དཔྱད་འདེམས་དགེ་རྒན་རྣམ་པ་གི་བྱིན་ནོ་གི་སྐར་གྲངས་གཅིག་ལྟ། ཐོག་མར་ཡིན་ན་འགྲན་ཞུགས་ཨང་རྟགས་27པ་བློ་བཟང་རྒྱ་མཚོ་བྱིན་ནོ་གི་སྐར་གྲངས་གཅིག་ལྟ། 9.438། 9.445། 9.398། 9.441། 9.445བཅས་རེད། དེའི་འཕྲོ་ནས་འགྲན་ཞུགས་ཨང་རྟགས་28པ་དབང་ཕྱུག་ག་བྱིན་ནོ་སྐར་གྲངས། 9.447། 9.438། 9.439། 9.399། 9.452བཅས་རེད། བཀའ་དྲིན་ཆེ། རེད། དེས་ན་ཤུལ་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་དེ་རིང་གི་འགྲན་ཞུགས་འགྲན་སྐོར་15བ། འགྲན་ཞུགས་ཨང་རྟགས་29བ་མཚོ་བྱང་གི་དོན་གྲུབ་ར། འགྲན་ཞུགས་ཨང་རྟགས་30བ་མཚོ་ལྷོ་གི་རྟ་མགྲིན་རྒྱལ་གཉིས་ཀ་རེད། འདི་གཉིས་ཀྱི་བརྗོད་གཞི་ཡིན་ན། སྡེ་བ་གཞན་དང་འབྲེལ་བ་ཡོད་ནོ་གི་གྱོད་གཞི་རྩད་གཅོད་ལས་ད་ལས་འཕྲིན་ལམ་བྱས་ནོ་གི་སྐོར་གི་གྱོད་གཞི་ཟིག་རེད། ཡ་རེད་གོ། དེ་ཡིན་གྱི་ན་རང་གི་འདི་ནས་ཚིག་ཁ་གསུམ་གི་ཁ་བརྡ་ཡིན་ལ། ད་སྤྱིར་གི་ཁ་བརྡ་ཡིན་ཚེ་ང་ཚོ་མི་འཇོག་གྱི་ན། ད་སྐྱ་མོ་ལམ་གི་ཁུག་སོ་ནས་རྒྱུག་གི་བྱང་མ་གོང་ལག་ཅན་ཟིག་ཧ་ར་ཧ་ཁའི་སྐུ་མདུན་ནས་ང་ཤ་གི་ཁ་སྐྱེ་བདེ་མོ་ཅན་གི། ཡ་ཆུང་ཀུན་དགའ་ར་བ་ན་ཤི་ཡོད་ནི། ཁ་སྐྱེ་བ་མ་འདབ་རྒྱུ་ན་གཏུམ་མོ་ནི། གཏམ་ད་གི་ལོག་ཨར་གོ་ཀིར་སྒྱོར་པ་ལི་ད་ལི། ཚིག་གི་འཕྲང་གཏམ་གི་རྒྱུན་ཐག་ཡི་ད་ལི། བཤད་ཤེས་ནོ་གི་མྱི་ཟིག་ཨ་ར་ཟིག་ན་ང་དུ་མ་ར། དུ་མ་ར་དྲ་ཉི་མ་དེ་རིང་ལྟ་བུ་ཟིག་ན། ད་ས་ར་ལོ་ངན་འཁོར་ཕྱོགས་ཟིག་གི། བྲག་ར་ཆེ་གི་སྐྱེ་ཕྱོགས་ཟིག་གི། ད་རྒྱ་འདྲ་རི་མོ་འབབ་ཕྱོགས་ཟིག་གི། ང་ཡིན་གྱི་ན་རང་རྒྱུད་སྐུ་ན་ཤོར་སོང་ངེ་གཞན་ན་རྩ་སྐྱུ་ལི་གོ་ནོ་རྣམ་གྲངས་འདི་མོ་ཟིག་བབ་ད་འོག་ད་རྣམ་གྲངས་འདི་མཚོ་མི་འཇོ་གྱི་ན། འདི་བཤད་མི་ཤེས་ནི་གེ་སར་གི་སྒྲུང་འདྲ་ཟིག་ར། བཤིག་མི་ཤེས་ནི་གེ་སྐུ་གི་སྐྱིད་འདྲ་ཟིག་རེད་དྲ། ད་ཡིན་གི་ཚ་མི་ར་ཉི་མ་དེ་རིང་ལྟ་བུ་ཟིན་གྱི་ན། རང་གི་ཕྱི་ཐིབ་ཕྱོགས་ཀྱི་ཁེབས་ཚུལ་ལས་ལ་འདུག་ག་གླེན་པ་སེམས་མ་ཤར་ཚུལ་ལས་ལ་འདུག་ག་སེམས་སྐྱ་མོ་ན་ང་ཤོང་ཚུལ་ཚུལ་སྐྱེ་དར་མི་འདུག་པ་ཆུ་ཚོད་གི་ཚིག་ག་ཆ་ཚིག་མ་ར་བཤད། ཡ་དེ་ཡིན་གྱི་ན་ར་གི་ཕུང་འཕྲང་འཛིན་པ། ཉི་མ་དེ་རིང་ལྟ་བུ་ཟིན་གྱི་ན། ད་ང་གནམ་གླང་གི་དུང་བོ་ཡི་ད་ལི། ད་ཉི་ཤར་གི་རྩེ་མོ་ཡི་ད་ལི། ང་བྱ་གླང་ར་བྱི་གླང་ཡི་ད་ལི། བྱི་ཅོག་ར་མཉམ་གླང་ཡི་ད་ལི། ས་ནག་པོ་མདོ་མ་འཇའ་ཡི་ད་ལི། སྲིན་དཀར་བོ་ཐོ་ལ་བཟུང་ཡི་ད་ལི། ས་ཆག་གཅིག་ཆག་གཉིས་བཞི་ལི། ད་ཆག་གསུམ་སྟག་གིས་བཞག་ཡི། ང་སྟག་ཤར་ཡི་མྱ་ཚག་སྟབས་དོ་ལི། རྟ་མདོ་བར་སྙིག་གི་རྡོ་བརྒྱ་ཡི་ད་ལི། ང་བཞག་གི་བ་ལི་མཆོག་གི་བ་ད་ལི། ང་ཆེ་ཁར་གོ་ཁི་བ་ལི་གོ་ཁི་གཙོག་དོན་ད་ཆི་ཟིག་ཡིན་ཟེར་གྱི་ན། ད་ང་སྐྱིད་ཆེ་ཡི་གླ་བོ་མཐར་ལྡང་ནི་མིན། ང་སྡུག་ཚེ་ཡི་གླ་རྐང་ཆེ་གང་ངེ་ཡོང་ནི། ང་ར་གོང་གླག་གི་ཁུར་ན་ཉིན་པོ་ཚ་ཨར་སྔོན་གི་གནམ་ཡི་གོ་ནི། ང་གཉོམ་ཆུང་བཙན་པོའི་བལྟས་ན་ད་ངའི་བྱ་ཚ་གོང་གི་དཔོན་ཡི་གོ་ནི། ང་དུང་དཀར་བོ་ཁོག་ག་ཨུ་གི་གང་ན་ད་ང་མི་ཅག་ལི་གི་རང་ཅག་ཡི་གོ་གི། ང་མ་རུ་ན་རྩ་འདྲེ་མོ་བཏགས་ན་ད་ང་མི་བརྒྱ་ལི་གི་རང་བརྒྱ་ཡི་གོ་གི། ང་ནོམ་སར་ཡོང་རྒན་གི་རྩིས་ལེན་ཟིག་མ་རེད་དྲ། ང་རྒྱ་ཧར་སྐོར་ཅིག་གི་རམ་ད་ཟིག་ཡིན། ཨོ་ཡ་དེ་ཡིན་ན་དེའི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ད་6་གི་ཚེས་པ་16་གི་ཉི་མ་འདི། ང་ཧ་ས་གསེར་གི་མཐོ་ན་འགྲོ་བོ། ད་མ་ས་མ་མོ་དྲང་ན་འགྲོ་བོ། ཧ་ཧ་ཁའི་དགྲ་བླའི་དཔུང་སྟོད་ཚ་བོ། ངོ་ཚ་བོ་སྟེ་ཁྱག་ས་ཧོ་ཚ་བོ། སྤང་སེ་རུ་གསེར་གི་བྱུང་བ་ན་འགྲོ་བོ། གསེར་སེ་རུ་ཁ་རུ་དར་གི་བརྒྱན་ནོ་ཚ་བོ། དར་ཀ་རུ་ཁ་ཚར་མ་ཉི་མ་ཡོ་ཚ་བོ་ནང་ཀ་ན། ད་ངག་ཡང་ར་བར་སྒོ་བཞི་བག་ཡང་ངི་ད་ཡོ། དུ་དྲི་ཐ་ཚོ་ཡིན་གྱི་ན། ད་འཁྱམ་པ་རྐུན་མ་འགྱོ་རི་ཟིག་གི་ད། ད་ངག་དབྱར་ཙག་གསུམ་གི་ངར་ཡིན་མ་བོ། ད་དགུན་ཙག་གསུམ་གི་ཙག་ཡིན་མ་བོ། ངག་བཀའ་ཡིས་སོང་ན་གཞི་ཆགས་ནོ། ད་དག་ཡིས་བཞག་ན་གླེ་གང་ནོ། ད་སྟོད་རྫ་རི་གངས་རི་མི་ཐོག་ནོ། འདི་གངས་རི་སྙིགས་རྒྱུས་མི་འབབ་ནི། ཨོ་ཡ་འདི་མོ་གི་ད། ད་ཁ་མདོག་འཇའ་ཚོན་འདྲ་གི། ད་ཁ་རྔོག་ལྷོ་སྤྲིན་འདྲ་གི། ངམ་མགྱོགས་པ་བྱ་རྒོད་འདྲ་ཟིག་གི། རྟ་རྒོད་མ་ར་ང་ད། འདི་ངི་ཆ་ཆབ་ཞིག་གི་ཆབ་ཅ་ལི་ད་ལི། ད་གཡང་ར་བར་སྒོ་བཞི་ཆབ་ཅག་ཡི་ད་ལི། ང་ལྷེ་ར་གོང་མ་སྟོང་ཡི་ཧ་ལི་ད་ལི། ད་འདི་ཡིན་གྱི་ན་ར་ཉི་ཟླ་གཟའ་གི་འཛིན་འཛིན་ཡི་ད་ལི། ད་བྲག་དམར་ཐོག་གི་གཏོར་གཏོར་ཡི་ད་ལི། ད་བྱེ་ཕུང་ཆུ་གི་ཤག་ཤག་ཡི་ད་ལི། ད་མེ་ཏོག་ཙག་གི་ཅོམ་ཅོམ་ཡི་ད་ལི། ད་ཡིན་གྱི་ན་ར་དེ་ཚོང་ཟིག་ཡ་དེ་ཡིན་གྱི་ན་ད་རྒད་པོ་ང་ཚོ་མི་འགྱོ་གྱི་ན་ར། ངའི་སྟག་ཤ་རའི་ལྕགས་རྩར་ཤི་ཟིག་ཡི་ད་ལི། ངའི་ཤ་སོག་གི་རི་མོ་རྒྱང་ཟིག་ཡི་ད་ལི། ངའི་དབྱར་གྱི་དེ་ལི་ཁོང་ཨག་ཅིག་སྟེ་གི། ངའི་རྐྱང་གི་དེ་ལི་རྒང་ཨག་ཅིག་སྟེ་གི་ཡོང་ན། ཨོ་ཡ་ད་ཁར་སང་ཁྱི་ཉིན་གིར་གི་ཉི་མ་ད། ད་དཀྲུག་ན་ཤ་མེད་ནི། འདི་བརྒྱུག་ན་དབང་མེད་ནི། འདི་མོ་རྒྱུ་ང་ན་ཨག་མ་ཤོ་ནི་ཟིག་གི་ད། ངི་ལ་ལོ་ཆེ་བོ་དེ་ལི་ཆུ་ཆོ་བྲག་གིར་དེ་བོ་ཁ་ཆ་བོ་ད་ཟི། འདི་ཡིན་གྱི་ན་ར། ལམ་སྐྱ་མོ་གཅིག་གི་སྐྱ་མྱི་གི་རིག་གོ་གི། ཐང་སང་ཁ་གཅིག་གི་ལུག་རྫི་གི་རིག་གོ་གི། འདི་བརྒྱ་དེ་ཁ་ན་མྱེ་འབར་འབར་ཡེ་གོ་གི། ད་སྟོང་དེ་ཁ་ན་ཆུ་ཁུ་ཁུ་ཡེ་གོ་གི། ཨོ་ཡ་དེ་ཡིན་ན་ངས་ཏག་ཅིག་ཨུབ་དེ་ན་བསམ་ཡིན་ན་ང་བྲག་གིར་ཁ་ཆ་སོང་ངས་རྒྱུས་ཟིག་བརྒྱབ་ན། ཨོ་ཡ། འབྲོང་བྲེ་སེར་དར་མ་རྐྱང་གི་གསོ་དོན་འདི་ཁ་ལྟོ་ཅན་གི་ས་རོགས་ཟིག་གོ་གི། ང་རྟ་གོང་ཆེན་འཁྱམ་པ་ཞི་ལིའི་སྐད་དོན་འདི་གཡོ་སྒྱུ་ཅན་གི་ང་འགྲོགས་ཟིག་གོ་གི་ཡ། ཨོ་ཡ་འདི་གཉིས་གི་ད། ཆར་ན་སྐྱ་སེར་རླུང་གི་ཆུ་ལི། ཁུར་སྐྱ་མོ་རྨང་གཞི་རྩ་གི་གཏོར་རི། ད་རྐྱང་ན་ཧོ་རོག་ནག་གི་ཆུ་ལི། ད་གཡང་ཁུར་ལུག་གི་དུང་ཕྲེང་གཏོར་རི། ཨོ་ཡ་ད་ངི་ལ་ལོ་ཆ་བོ་ཡིན་གྱི་ན་ར། འདི་ནི་ད་རླུང་ཤར་ནས་ཡི་གེ་ནུབ་བ་དེ་ཚོང་ནི་ན་འདྲ། ད་ནུབ་ནས་ཡི་གེ་ཤར་ར་དེ་ཚོང་ནི་ན་འདྲ། ཇི་བཞིན་ནས་ཡི་གེ་གནམ་མ་ཁུར་སོང་ནི་ན་འདྲ་ཡི། ད་གར་སོང་གི་རྒྱུས་མེད་ནི། ད་གར་དུ་གི་ཤུ་མེད་ནི། ད་དུས་ཚོད་འདི་མོ་ཐོན་ད་འོ་གི། ཡ་དེ་ཡིན་གྱི་ན་དེ་རིང་ང་ཡིན་གྱི་ན་ར་རྒད་པོ་ཆུར་སྒོ་ནང་ང་ཡོང་དོན་ཆི་ཡིན་ཟེར་གྱི་ན། ད་ས་ཐག་རིང་སྐད་ཆ་རྣ་ཡིན་ན། མགོ་ཞག་ར་ཅན་མ་མཐའ་ཡིན་ན། ད་ཆུ་ཆུ་བར་སྡེ་བའི་ནང་ན་ཡིན་གྱི་ན་ར། ད་ཁར་སང་ཁྱི་ཉིན་གར་གི་བ་ར། ད་ས་ཕྱོགས་གང་ཡིན་མི་ཤེས་ནི། ད་སྐད་དྲུག་ས་བོ་མི་གོ་ནི། ད་དཀར་ཡིག་མེ་ལ་སྟོན་ཁྱི་རླུང་ན་འདྲ། ད་དཀར་འགྱོ་མེ་ལ་གདོང་གུ་བྱ་ན་འདྲ། ཨོ་ཡ་ད་ཧ་ལུ་རིགས་རྒྱུད་མི་ཤེས་ནི། ད་ནག་གི་སྤྲེལ་ན་འདྲ། ད་མ་ལུ་ཆ་ཁུང་མི་ཤེས་ནི། ད་ནག་ཞིག་ནོར་ན་འདྲ། ད་ཡིན་གྱི་ན་ཆུ་དར་རྩི་ཆང་གི་ནང་ང་ཟིག་གི་ད་འོ་ནི། ལག་རྒྱ་འཇོག་ཤོར་རྒྱག་ནང་ང་ཤོར་རི་ད་འོ་ནི། འདི་མོ་གི་ཡིན་གྱི་ན་ར། ད་མྱུར་དུམ་ཁར་ཁར་ཟིག་ཡོད་ཁི་ཟིག་ཉག་ཅིག་གོ་ད། ཨོ་ཡ་དེ་གི་ཡིན་གྱི་ན་ར། དེ་རིང་ད་ང་བསམ་པའི་གཟིགས་ད་ལི། ད་གོམ་པའི་ཅག་གི་ད་ལི། ང་རྒད་པོ་ཁྱོད་ཡོད་ཚ་ཡིན་གྱི་ན་ར། ང་རྩར་ཟིག་ཡེ་གི་ཡོང་ནི་རྒྱུ་མཚན་དེ་མོ་ཡིན། ཨོ་ཡ་དེ་ཧང་ཆེན་ཡིན་གྱི་ན་ར། ད་རྒད་པོ་ང་ཚོ་མི་འགྱོ་གྱི་ན། ང་བློ་ཧ་ཡིལ་བདེ་རུང་ཧྲེལ་མི་བདེ་སྐྱིད་ཙིག་གོ་ནོ། ང་སེམས་གང་ཁུར་བདེ་ན་གོང་ཤང་མི་བདེ་སྐྱིད་ཙིག་གོ་ནོ། ད་ཆུ་ཆུར་བདེ་བ་ནང་ད་རིན་ད་ན་ཡིན་གྱི་ན་ར། ད་སྐྱ་མོ་བླ་མ་མ་ཤི་ག་ཡོད་ནི། འདི་རྒན་པོ་ཁ་ལ་མ་སོང་བ་ཡོད་ནི། ད་ཧ་རི་གི་ཧོ་རོག་བྱ་ནི། འདི་ཚ་རི་གི་སྐྱང་ཁུ་བྱ་ནི། ད་མྱི་ངན་གི་ཁར་རྒྱུག་ནི། འདི་ལམ་སྐྱོག་གི་མདོ་འཇོག་ནི། ད་རྐུན་མ་ཆི་མ་ཅིག་གིས་ད་སྒོ་ལྕགས་ཕྱི་ན་རྒྱུག་གོ་ནི། འདི་མོ་གི་ཡིན་གྱི་ན་ར། ད་འཁྱམ་པ་རྐུན་མ་ཚོ་ཡོད་མི་ལ་ང་རྩ་བྲིས་འཇོག་གི་ཡོང་ནི་རྒྱུ་མཚན་དེ་མོ་ཡིན། ཨོ་ཡ་དེ་ཡིན་ན་ཨ་ཉི་ག་ཚོ་མི་འགྱོ་གྱི་ན་ར། ད་སྔོན་སྔ་མོ་གསུམ་གི་རིང་ཚུལ་ལ་ཨ་ཉག་དབྱར་གསུམ་ལྟ་བ་རྨིག་བྲིས་ཡིན་ད་ལི། ད་དགག་གསུམ་ཁྱོན་དག་དངུལ་དུབ་ཡིན་ད་ལི། ད་མ་མོ་འབར་སྐུལ་སྣ་གི་གོ་ས་བོ། ད་ཁྱོན་དག་འདི་པ་གཉིས་ཀི་རིགས་ས་བོ། འདི་ནས་ཡིན་གྱི་ན་ར་ཨ་ཉི་གི་ཁ་རག་གཅིག་གི་རྩ་སི་ད་ནི། ད་མདོ་རག་གཅིག་གི་ཆུ་འཐུང་ཡིན་ད་ནི། ཤིང་གཅིག་གི་མགོ་རྔ་བའི་ད་ནི། ཆག་གཅིག་གི་མགོ་རྔ་འཐུང་ཡིན་ད་ནི། ད་མཐོ་བ་ནམ་མཁའི་བྱ་ལམ་གོང་མ་ནི། ཨ་ཉར་སྒོ་བྲག་ལག་གི་འཕུར་ལམ་གཅིག་ནི། དར་མ་གི་ནག་རི་ཕྱུག་མོ་ནག་ལུང་ནི། ད་སྟག་ར་གཟིག་གི་འཇོ་ལམ་གཅིག་ནི། དགྲ་ནག་པོ་ཁྱི་གི་བ་གི་ཉི་མ། ཨ་ཉི་གི་མདུང་སྐྱ་རིང་བཟུང་ངས་མཉམ་འཇུག་ཡིན་ད་ལི། ད་སྲོག་མ་རུ་མཚོན་ཁ་མཉམ་འཇོག་ཡིན་ནི། ནང་ཧ་ནི་ཅ་ཡ་ཚོགས་གི་ཉི་མ། ཨ་ཉི་གི་ཆང་ཁ་བར་ནང་གི་མཉམ་འཐུང་ཡིན་ད་ལི། ད་ཤིང་ཨ་རིའི་ངག་གི་མཉམ་འགུག་ཡིན་ནི། ཨ་ཉི་གི་སི་ཁ་རི་སྐོར་རི་ས་རི་ཡིན་ནི། ཆང་ཧབ་རི་སྐོར་རི་འཐུང་རི་ཡིན་ནི། ཨ་ཉ་སྐྱིད་ན་བར་ལྟ་ཉི་གི་རྩེ་རོགས་གཅིག་ཡིན་ནི། ད་སྡུག་ན་གོ་ཁྱག་མ་རུ་འཇབ་རོགས་གཅིག་ཡིན་ནི། སྐྱིད་ལ་ཁྱི་ཉི་མ་སུར་ལྟ་ཡི་ཡོང་ནི། སྡུག་ཆ་ནག་སྔོན་མོ་ཧམ་འཐུང་ཡི་ཡོང་ནི། ད་སྐྱིད་ན་སྐྱེ་ག་ཆ་མཉམ་ནི། ད་སྡུག་ན་ཧོ་རོག་ནག་མཉམ་ནི། ཨ་ཉ་འདི་མོ་གི་བཟང་ས་རྒྱ་ཚ་ཡིན་ནོ། ད་ཁམས་ད་ངོ་ཤེས་ཡིན་ནོ། ཨོ་ཡ་དེ་གི་ཡིན་གྱི་ན་ང་དེ་རིང་ཕྱོགས་གཅིག་གཟིགས་ཡོང་དོན་དེ་ཡིན། དེ་ཡིན་ན་རྒད་པོ་ཆི་ཡིན་གྱི་ན་ར། ད་ང་མྱི་ཟིག་གི་བསམ་མི་ད་ལི། ད་ལྷ་ཟིག་གི་གཅིག་སྒོམ་མི་ད་ལི། ད་ངི་བོར་ཐུར་འདི་ཡིན་གྱི་ན་ར། ཁྱི་ནང་སི་ཁྲ་མོ་གླིང་ང་གཅིག་ཡིན་རྒྱུ། ཁྱི་ཕྱག་སར་སེ་རུ་ཧོ་ར་གཅིག་ཡིན་ད་ལི། ཨོ་ཡ་ད་ཁྱི་ཁ་གི་ནག་རི་ཡོ། འདི་ལུང་མདོ་གི་སྐྱ་རེ་ཡོ། དགུང་འོག་གཡག་སྡེ་གི་རྔ་བ། ནག་པོ་གཞི་སྟེང་གི་གཞི་མ། ད་ཉི་ཆེན་བརྒྱ་གི་ནང་གི་ད་ལྟེ་བོ་གཅིག་གོ་ད་ད། ཆར་མ་ཆེན་མཐའ་ནས་བཏང་ནི་ཟིག་ར། མྱི་གསེར་མིག་ལྷང་ང་འབུད་ནི་ཟིག་གཏམ་བདེན་རྫུན་གདར་ཤ་ཆོད་ནི་ཟིག་ར། མྱི་ཉི་ཆེན་ལྷང་ང་འབུད་ནི་ཟིག་རྒད་པོ་ཆེ་གཅིག་ཨ་ཐུང་གི་ངས་ཅོག་རྩ་བྲིས་བཞག་ནི། ཨོ་ཡ་ད་ག་དེ་ཆེ་ཐུང་ཟིག་གི་གཅིག་ཐུང་སོང་ན། ཨོ་ཡ་ཁྱོད་མྱི་རྒན་ཚིག་གི་ཚིག་ལ། ད་རྟ་རྒན་རྔུ་གི་གཡག་གི། ད་དོག་གི་འདི་ཡིན་གྱི་ན་ར། ངས་བལྟས་ན་གཉིས་ཀ་ཡག་ནི། ད་དོ་ན་རིན་ཐང་ཆེ་ནི། ད་བཤད་ན་རྟེན་འབྲེལ་ཚང་ནི། འདི་མོ་གི་ཡིན་གྱི་ན་ར། ཉེ་རམ་པ་ཅང་ཟིག་རྩིག་ཡི་ད་ལི། ད་འཐེན་པ་ཅང་ཟིག་རྩིག་ཡི་ད་ལི། ང་བལྟས་ནི་ཟིག་གི་བང་གང་ནི། ཁྱོད་ལེན་ནི་ཟིག་གི་ལག་གང་ནི། ར་བལྟས་བའི་བལྟས་ན་མྱིག་གང་ནི། ནང་ཧ་ནི་བལྟས་ན་སེམས་གང་ནི། འདི་མོ་གི་ཡིན་གྱི་ན་ར། ངས་ཁྱོད་ཉེ་ཚར་སྟེར་ནི་རེད། ཨོ་ཡ་རྒད་པོ་དུ་མི་ནི་ད་ཁེ་རེ། ད་ངར་ཁ་ཆེ་མང་བཤད་ཀྱི་མེད། ཡ། ད་ཉི་ཟླ་སྐར་གསུམ་གི་འོད་ཁྱིམ་ན་ཡོད་ནི། དཀོན་མཆོག་གསུམ་པོ་གི་སྐྱབས་གཡོག་ན་ཡོད་ནི། རྫ་རི་སྨུག་པོ་གི་འདབས་རོལ་ན་ཡོད་ནི། ཨོ་སྦྲ་ནག་དུད་པ་ཅན་གི་ནང་རོལ་ན་ཡོད་ནི། ཡ། རྟ་ནོར་ལུག་གསུམ་མཚོ་གི་འབྲོག་སྡེ་ན་ཡོད་ནི། ཅོ་ནེ་སྲང་གསུམ་སྡེ་བཀའ་རོང་སྡེ་ན་ཡོད་ནི། ཤེས་རིག་སློབ་གླིང་གཞུང་གི་མཁར་གྲོང་ན་ཡོད་ནི། ཨོ་འདིར་བཞུགས་ཀིར་ག་བླ་ཆེན་གསེར་དཀར་ར་འདྲ་འདྲ། དཔོན་ཆེན་དུང་དཀར་ད་འདྲ་འདྲ་རིག་ག་ཨོ་རྒན་པ་དཀར་ཡག་གི་རྐང་འདྲ་འདྲ་རིག་ག་གཞོན་པ་དམར་ཡག་གི་སྟག་འདྲ་འདྲ་རིག་ག་མ་ཧྲག་མ་བྱ་གི་རྒྱུ་འདྲ་འདྲ་རིག་ག་ཨོ་ཁྱེད་ཅག་ཚང་མ་གི་ཨོ་མི་ལུས་རིན་ཆེན་སྟེང་ན་ནད་མེད་ལ། ཉི་ཐང་ཁྲ་མོ་ནང་ན་འགག་མེད་ལ། སྒོ་ཕྱུགས་ཆ་ཆེ་ནང་ན་བཀོལ་མེད་ལ། ཨོ་ཡི་གེ་སྐྱིད་པོ་ར་བདེ་མོ་ཡིན་ན་ཟེར་གྱི་བསྟན་ད། ཡ་རེད་གོ། ད་ལྟ་ཡིན་ན་དེ་རིང་ཨོ་ད་གསེར་ལུང་སྡེ་བ་གི་དོ་རི་ཡོང་བའི་ད་ལི། ད་ཆི་གི་ཟེར་གྱི་ན་དེ་རིང་གནམ་ལངས་གི་དུང་བོ་ཉི་ཤར་གི་རྩེ་མོ། རྟེན་འབྲེལ་གི་ཐོག་མ་འདི། ཁོ་རྟ་བོ་ཤིང་གཅིག་མགོ་ན་སྲབ་མེད་ལ། མྱི་བོ་ཤིང་གླང་མགོ་ན་ཤ་མེད་ལ། ཁོ་ས་ཆག་གཅིག་ཆག་གཉིས་རྒྱུ་ལས་ཁོ་ཆག་ཙམ་སྟག་གི་བཞག་ཡི། ཙག་ཚེ་རི་ཐོང་སྐབས་ལངས་ཡི། རྟ་འདོ་བ་ཐོང་བོ་རྒྱ་ཡི། ཁོ་ཐང་ཆེ་པོ་དུག་གི་བཅའ་ལས་ཆུ་ཆེ་པོ་ཨོ་བ་དྲང་ཡི། འདི་གི་ད་ལི། ཆང་ཚོགས་ཀྱི་ན། ང་སྒོ་ཡར་བཞག་ལོག་གི་བཀྱག་ཡི། ཁོ་མར་བཞག་ལྡོག་གི་ན་ནི། སྒོ་ཁའི་བུ་ལི་གོ་ཁའི་བཙོག་དོན། འདི་ཆི་ཟིག་རེད་ཟེར་ན། ཨོ་ད་ཁོང་ཚོ་དེ་ནི། ད་ལྟ་གོ་མ་ཆ་ཅིག་ཅིག་གི་ཁྱེར་སོང་ཟིག་ད་ལི། ཨོ་ད་ཅི་ས་སྐྱ་ལ་མ་བུ་ནང་ནས་གསུང་རི་ལ་མ་ཟིག་འཇོ་ལི། ཡི་གུ་རྒྱ་གར་ཀ་ཏི་གི་ནི་བཟུང་ངི། ཅིག་ཤི་རི་རེ་ཟིག་དོ་ནི། རྡོ་རྗེ་གྲི་བའི་ཡོ་ནི་བཟུང་ངི། སུ་ལེ་ཟིག་ཡི་གོ་གི་ཟེར་གྱི་དོན་ད། ཨོ་དེ་ཡིན་ན་ད། ད་ཅི་ཕྱི་རྩར་ཕྱི་ནས་བཅའ་ལི། ཁོ་ནང་རྩར་ནང་ནས་བཅའ་ལི། ཨོ་ད། དེ་གི་ད་ལི། ད་ཁྱོད་ས་འདི་ས་ཡོང་ནི་ཡིན་རྒྱུ་རེད་དྲ་ར། ཅི་ད་འོང་ཡིན་འགྲོ་ར། ཅི་འདང་རིགས་360་རྒྱུ་བ། ཅི་རང་གི་ནང་དེ། ད་ཕྱི་ལྟ་ལྟ་ཟིག་ར། ནང་རྟོག་རྟོག་ཟིག་བྱས་ཟིན། འདི་དག་གི་འདི། ང་རྒན་པ་ཟིག་ཡིན་ཚ་ནི་ཁྱོད་ཕྱིར་བསྐུར་བའི་དག་ཅིག་བྱ་ནི་ཡིན་ཟེར་གྱི་བསྟན་ད། དེ་མིན་དུས་ཆག་ཟོག་གྱི་ན་ད་ཅི་འདི་ནས་བུ་ལི་ད་ལི། ད་ཐང་སང་ཀིར་སྐྱིད་ན་སྐྱབས་གཉིས་ཟིག་འཇོག་གི་ར། ཁོ་ལ་ལོ་འདི་ནོ་ག་ཡིན་ན། ཁོ་ནག་རྒྱ་སྟོང་སྐྱིད་ན་ཁ་ལྟ་ཟིག་འཇོག་གི་ཁོ་ར། ཁོ་གྲོ་ཁུག་བསྟན་ནོ་འདི་ཡིན་ན་ཟིན་ན། ཐང་སང་ཀིར་སྐྱིད་ན་སྐྱབས་གཉིས་མང་ནི་རེད། ཨོ། ནག་རྒྱ་སྟོང་སྐྱིད་ན་ཁ་ལྟ་མང་ནི་རེད། ཐང་ཆེ་པོ་སྐྱིད་ན་སྐྱབས་ཁུ་མང་ནི་རེད། སྡེ་ཆེ་པོ་སྐྱིད་ན་རྐུན་མ་མང་ནི་རེད། རེད་དྲ་ར། ད་གཞུང་གི་བྱ་ན། ཁྱོད་འདི་གི་ད་ལི། ཁྱོད་ད་དོ་རི་དེ་རིང་འདི་གི་ཐོན་དང་ན། ཁྱོད་གཅིག་གི་མྱི་རེད། ཁྱོད་ཧང་གི་མདའ་རེད། ཨོ་ཉན་མཚོན་གྱི་ན་ར། ཁོ་གཞའ་ན་མི་འདྲ་ནི་གཞའ་ཡི་ཁང་འདྲ་ཟིག་རེད། ཁོ་ཅང་མི་འདྲ་ནི་ལྷ་སྲིད་ཆུ་འདྲ་ཟིག་རེད། ཁྱོད་འདི་གི་ཐོན་དང་ན། ད་ངས་ཁྱོད་ཡ་ཟེར་ནི་རེད་ཟེར་རྒྱུ་དེ་ད། དེ་ཟེར་ན་མི་ནི། ངས་ཚིག་ནག་ཚིག་གི་བྱ་བྲིས་ཟིག་མི་ཡ། ངས་གཏམ་ནག་གཏམ་གར་ཟོག་རེད་ཟིག་ཡ་ལ། ངས་བདེན་དོན་ཅན་གོ་ས་རག་ཅིག་ལྟ། ཨོ་ལེ། ངས་རྒྱ་གར་ཀ་ཏི་མགོ་ནས་བཟུང་ངས་ངས་ཤེར་རེ་ཟིག་དོན་ནས་གཅིག་འགྱོ། ཨོ་ལེ། ངས་རྡོ་རྗེ་གྲི་བའི་ཡོ་ནས་བཟུང་ངས་ངས་སུ་ལ་རེ་ཟིག་ཡི་གེ་གཅིག་འགྱོ། ཨོ་ལེ། རེད་དྲ་ར། ད་ཁྱོད་འདི་གི་ཐོན་དང་ན། ཨོ་ཉན་མཚོན་གྱི་ན། ད་ང་སྔ་མོ་རང་ང་གོ་ལམ་སྐྱ་མོ་རང་ང་། ཨོ་ཀི་སྐྱིད་ན་སྐྱ་ག་ཆ་མཉམ་ནོ། གོ་སྡུག་ན་ཕོ་རོག་ནག་མཉམ་ནོ། འདིའི་གྲངས་ཤིག་འདི་ནི། ངས་ཁྱོད་ཕྱི་ལོ་ཨུ་རྒྱུག་གི་མི་ལྟ། ངས་ཕྱི་ལོ་ཨུ་མཁས་གི་མི་ལྟ། ཨོ་དེ་ག་ལ་འདི་ག་དང་ངས་ཁྱོད་ནང་ནང་སྟེ་ཡེ་ཟེར་རྒྱུ་དེ་ཡིན་ཐ། དེ་ཟེར་མི་ནི་ངས་ཁྱོད་ནང་ཡིན་གྱི་ན་ར། སྔ་མོ་རང་ང་ལམ་སྐྱ་མོ་རང་ང་མཚོན་ན། ད་འདིའི་ནང་ན་ཁོ་སྐྱ་མོ་ལམ་མ་མ་ཞིག་ག་འགྱོ་གོ་ནི། ཁོ་ཧ་མོ་ལམ་མ་མ་སོང་ང་འགྱོ་གོ་ནི། འདི་མོ་ཡོད་ས་ཡིན་ན་ཁར་ཁི་ཡོད་ཀྱི་རེད། ཡོད་ཀྱི་རེད་དྲ་ར། དེང་སང་ནང་ང་། ཨོ་ད་ཁོ་ཡུལ་ལུགས་ཟིག་རྒྱ་ཡེ་རྫོགས་ཡེ། ཁོ་རྫ་སྐེ་ཟིག་ཅུང་མེད་བརྒྱུད་རེ། འདི་གི་ད་ལི། ཁོ་རྒྱལ་པོ་ཞི་ཅིན་ཕིང་གི་རང་ང་། འདི་ཆག་ཚོགས་ཀྱི་ན། མི་རིགས་བདེ་འབྲེལ་བདེ་འཇགས་ཡོང་དགོས་ནོ། སྤྱི་ཚོགས་འཆམ་མཐུན་ཡོང་དགོས་ནོ། འདིའི་སྟེང་ནས། འདི་གཉིས་ལམ་ན་དར་ཤར་ཤར་རེ། གོ་ན་ལམ་ན་དུང་འབུད་འབུད་ལི། འདི་གི་འགྱོ་གོ་ན། དེང་སང་དུས་རབས་21གི་སྐབས། ད་མི་རིགས་ཐམས་ཅད་ཀྱི་ར་ཆག་ཚོགས་ཀྱི་ན། འདི་བསམ་བློ་གི་གོ་རྟོགས། འདིའི་སྟེང་ནས། འདི་ཞིག་ཟེར་གྱི་ན། དེང་སང་ནང་ང་། ད་རྒྱ་འཇོག་ཤོར་རྒྱག་མེད་ནོ། རྐུན་འཕྲོག་བཅོམ་གསུམ་མེད་ནོ། འདིའི་སྟེང་འདི་ནས་ང་ཚོ་ཡིན་གྱི་ན་ར། ན་ནིང་དོ་ཚིག་ཡིན་གྱི་ན་ང་འཇའ་ཕྱི་ན་ཡོང་འགག་འདྲ་མེད་ལ་ད་འོ། ང་ནང་ན་མི་འགྲིག་སྐྱོན་མེད་ལ་ད་འོ་ནི། རྒྱུ་མཚན་འདི་དག་གོ་འདི་རེད། འདི་རེད་དྲ་ར། ད་ཁྱོད་འདི་གི་ད་ལི་ཡོང་ངི་ད་ལི། འདི་གི་ད་ལི་ཞིག་བཤད་བཏང་ན་ད། ཨོ་ད་ངས་ཁྱོད་ཡ་ལགས་སོ་ཁ་ཡིག་ཀྱག་ཀྱག་ཡེ་ལ། ཡིན་ལགས་སོ་ཅོ་ག་འགྱུར་འགྱུར་ཡེ་ལ། ངས་ཁྱོད་འདི་གི་ཐོན་བཏང་ན་ངས་ཁྱོད་མི་ཟེར་ནི་མ་རེད་ཟེར་རྒྱུ་དེ་ཡིན་ད། དུམ་འཕྲོ་དེ་ཧ་ནི་ཆི་ཟིག་ཟེར་གྱི་ན། ཨོ་ཕྱིན་ཆད་ཀྱི་ཕྱོགས་ཡོད་གི་གོ། ཕྱི་ཡིག་གི་གནས་ཡོད་གི། ཨོ་ལེ། ཁྱེད་ཚོའི་ནང་ནས་ཕྱི་ཨ་མ་ར་ནང་སྐྱ་མ་ཡི་ད་ལི། ཨ་ལེ། རྗེས་རྒྱག་རྒྱུ་འདྲ་འདྲ། ཨོ་ལེ། འདི་གི་ད་ལི། མགོ་གཡོག་རྒྱུ་འདྲ་འདྲ། དོ་བརྐོ་རྒྱུ་འདྲ་འདྲ། དེ་གི་ད་ལི། དེ་མོ་ཡིན་ན་ར་ཐང་། དེ་མིན་ནི་དེ་མོ་ཟིག་ཡིན་ན། ཆི་ཟིག་ཡིན་ན། ཨོ། ད་ཉིན་དཀར་ཉིན་དཀར་གཉིས་ཀ་རིག་ནི། ཁོ་ནམ་ཁྱེར་ལོག་གི་བཟུང་ནི། འདི་མོ་ཡོད་ན། ཁོ་གི་གསེར་གི་ཏེ་བོ་བྱས་ནི། དངུལ་གི་ཏེ་མོ་ཉོ་ནི་འདི་མོ་ཡིན་ན། ཨོ་ལེ། འདི་ཆི་ཆི་གི་ཟེར་གྱི་ན། ཁྱེད་ཉེ་མྱིང་ཐོག་ཁྱེད་སྐྱ་གཡས་རྒྱུན། འདུག་བྱས་སོང་ར། ད་ངས་ར། རྩར་ཡེ་ཁ་རྩ་གི་ཟེར་རྒྱུ། དེ་ཡིན། དེ་ཟེར་ན་མིན་ནི། ད་ངས་ར་ཡང་། ང་ཚོ་སྡེ་བ་སྡེ་ཚན་ནས་ནི་རེད། ཚོ་བ་ཚོ་ཆེན་ནས་ནི་རེད། འདི་ནང་ནས་ཡང་ཅིག་དཀའ་རྒྱུ་དཀའ་ནི་དྲ་ར། ད་ཁྱོད་འདི་གི་ཐོག་ན་ངས་དཀའ་མོ་ཚ་ག་མི་འཛུམ། ངས་སྒོར་མོ་རྒྱ་མི་འཛུམ། འདི་གི་དང་། ད་ངས་ཁྱོད་རྩར་འདུག་སྤྱོད་ཡ་ཟེར་རྒྱུ་དེ་ཡིན། དེ་མིན་ནི་ད། ད་མང་ང་བཤད་ན་འདོད་མེད་གི། ད་ཉོག་པ་དགའ་ན་ར་མེད་གི། འཇིག་ཐར་དེ་མོ་ཟིག། ཡ་རེད་གོ། རྒད་པོ་འཕྲང་ཟིན་ན་ད་ཆི་བཤད་ཅིག་གང་བཤད་ཅིག། ད་ཉི་མ་དེ་རིང་ལྟ་བུ་ཟིག་ཡིན་གྱི་ན། ད་ཆི་ཡིན་གྱི་ན་ར། ང་བསམ་པ་དཀར་རོ་གཏོང་ཡི་ད་ལི། ད་ཡིད་སེམས་དྲང་མོ་འདའ་ཡི་ད་ལི། ད་ལི་ཡིན་གྱི་ན་ར། ཁ་ར་ཁོག་གིས་མ་གསང་ད་ལི། བློ་ར་རྒྱུ་མས་མ་ཁུག་ག་ད་ལི། ཤ་ར་པགས་གསང་ན་ལྷད་མེད་ལ་ད་ལི། སེམས་སྐྱ་མོ་ནང་ན་སྐྱོན་མེད་ལ་ད་ལི། ཁྱེད་བསམ་པ་བཟང་ངོ་བྱང་ཆུབ་སེམས་འདྲ་ཟིག་ཡི་ད་ལི། ད་དམ་ཚིག་གཙང་མ་རྡོ་རྗེ་སྤུན་འདྲ་ཟིག་ཡི་ད་ལི། ཁྱེད་ང་སྣ་འགྲོ་ཡིན་གྱི་ན་ར། མྱི་ར་རིན་ཟིག་མེད་ལ། ཁྱེད་ང་དང་རྟ་རིན་ཟིག་བཞག་ཡི་ད་ལི། ཨོ་ཡ། ཁྱེད་ང་མྱི་ཟིག་གི་བསམ་ཡི་ད་ལི། ད་ལྷ་ཟིག་གི་སྒོམ་ཡི་ད་ལི། ཁྱེད་ང་སྐད་ཆ་འདི་མོ་ཡག་པ་བཤད་ད། འདི་དག་གི་འདིའི་སྟེང་ནས་ཡིན་གྱི་ན་ར། ང་སེམས་ར་བསམ་པ་དགའ་ཡོད། ང་ཐུགས་ར་ཐོབ་པ་རྒྱས་ཡོད། ང་རང་གི་ཡིན་གྱི་ན་ར། ངས་ཁྱོད་རང་མྱི་ཟིག་ཡིན་ཟིག་ད་ལི། ཨོ་ཡ། ང་སྐྱིད་ན་ཚིག་གསུམ་བཤད་ཚ་བོ། ད་སྡུག་ན་སྙིགས་ཆུ་ཧུ་ཚ་བོ། ང་ཁྱོད་ཡིན་ཟིག་ད་ལི། ང་ཁྱོད་ཚ་ཡོང་ནི་ཡིན་འདྲ། ད་ཡོང་ནོ་ང་དོན་འདྲ་ཡོད་ད་ཟེར་ནོ་ད་ཡིན། དེ་ཡང་ཅི་ནས་ཁྱོད་འདི་མོ་ཟིག་ལས་ཡིན་ཟེར་ནོ། ད་ཆེ་ཁེ་མཚོ་མི་འཇོ་གྱི་ན། སྔོན་སྔ་མོ་གསུམ་ག་རང་ཚུད་ནི་བུ་ལི། ད་ཨ་བ་ཨ་ཁུ་ཡོད་བྲིས་ནི་བུ་ལི། ཆེ་ཁུ་སྟག་ག་བྲེ་ཕུང་འཛོམས་བྲིས་ནི་བུ་ལི། ཆེ་ཁེ་སྟོད་གངས་རིའི་དཀར་རྩེ་མཐོ་ས་ཟིག་ཡིན་ནི་རེད་ཡ། མི་རྒྱ་མཚོའི་ཆགས་སྟངས་ཟབ་ས་ཟིག་ཡིན་ནི་རེད་ཡ། ད་གཡས་ཧ་ལུང་སྟག་ལུང་ཕྱུག་མོ་ཟིག་ཡིན་ནི། གཡོན་མ་ལུང་མར་སྐྱིད་མཚོ་མོ་ཟིག་ཡིན་ནི། ད་རྩ་བ་ས་བདག་ལག་ཉིན་ཡིན་ནི། འདི་རྩེ་མོ་ལྷ་སྲིན་སྡེ་བརྒྱད་ཡིན་ནི། ད་ཁ་བྱང་གི་ཆེ་ས་ཟིག་ཡིན་ནི། ད་ཁ་བྱང་གི་མང་ས་ཟིག་ཡིན་ནི། ཨོ་ཡ། ད་མྱི་བཞི་རྩ་ལག་མང་ནི། ད་མྱི་རྫོང་འཁྲུག་ནི། སྡེ་ནང་གི་གསེར་གི་ཕ་ལོང་མ་གི་ཡོད་ནི། ནང་ཧ་ནི་མཛའ་མཐུན་ལག་གདང་མ་མཐར་ཡོད་ནི། འདི་མོ་གི་ཡིན་གྱི་ན་ར། ཆེ་ཁེ་མྱི་རྒྱུད་རུས་པ་ཅན་ཟིག་ཡིན་ནོ། རྩ་དག་འདི་པ་ཅན་ཟིག་ཡིན། ཨོ་ཡ། དེ་ཡང་ཅི་ནི་ཁྱོད་རྒད་པོ་འཕྲང་བཟུང་བ་མཚོ་མི་འཇོ་གྱི་ན་ར། ཁྱོད་མ་ཡི་བ་ར་མི་འདྲ་ནི་ཟིག་ཅིག་ཡིན། ཁྱོད་མ་བརྒྱུད་དབང་གི་མི་འཁྲུངས་ནི་ཟིག་ཡིན། ཨོ་ཡ། ཁྱོད་བཙན་པོ་ཀླད་གི་མི་འཆོར་ནི་དཔའ་སྙིང་ཡོད་ནི་ཟིག་ཡིན། ཁྱོད་གཉོམ་ཆུང་མཐའ་གི་མི་ལུས་ནི་བྱམས་བརྩེ་ཡོད་ནི་ཟིག་ཡིན། ཨོ་ཡ། ཁྱོད་མཁྱེན་པའི་ངོ་ཤེས་མེད་རུང་ཆོག་བཤད་པའི་འདུ་ཤེས་ཡོད། དེའི་ཁུ་གི་ངས་ཡིན་གྱི་ན་ར། ད་ལ་ལོ་ཆུ་བོ་ཆོག་རྩར་ཟིག་ཡི་གོ་ནི་རྒྱུ་མཚན་དེ་ཡིན། ཨོ་ཡ། ད་རྒད་པོ་ང་མཚོ་མི་འཇོ་གྱི་ན་ར། ད་དེ་རིང་ནངས་ཀ་ཡིན་གྱི་ན་ར། ང་མྱི་བཟང་བོ་60་ལོ་གི་ཐུབ་ཡི། ད་གེ་རི་མོ་དབྱར་གསུམ་ཆར་གི་མནོག་ཡི། ད་ང་ལོ་རྒན་60་གཉའ་གི་མནན་ནི། ང་སྐྱོང་ཅན་དེ་བརྒྱའི་མཐའ་ནས་བསྐོར་བཏང་ནོ་མིན་ནི། ང་དང་བོ་ལོ་ཆུང་གི་ནང་མོ། འདི་གཞོན་གི་ནང་མོ་ཟིག་ཡིན་གྱི་ན། ཨོ་ཡ། ད་ངའི་དྲིན་མ་ལུས་ན་མ་ཁ་གི་བཏང་ངི། ད་སྐྱ་རྒྱུར་ངོ་མོ་མགོ་གི་དྲི་ལི། ང་ཧོ་ལོ་ལྔ་གསུམ་བཅོ་ལྔ་བུ་ལི། ད་དྲུག་གསུམ་བཅོ་བརྒྱད་སྟག་གི་བཞག་ཡི། ངའི་རྐང་སག་ལྷམ་གི་འོབ་ཆེན་ཆ་མ་ན་ནི། གཟུགས་ལྷ་ཕྲུག་གི་འབུམ་རྫོང་དཀར་མོ་གོ་ནི། ད་ང་ས་ཀ་མོ་གོང་ཁ་བྱེ་མ་ཤོར་ནི། དགོང་ཞི་མོ་འཕེ་ཐོག་ཉི་མ་ཤོར་ནི། ང་བཙན་པོ་ཀོ་ར་མ་ཆི་ག་ཡོད་ནི། ང་རྒོད་པོ་ཧྲ་མ་སྐྱེ་ཡོད་ནི། ད་ཧ་ནི་སྟག་ཚང་གོར་མོ་ནི། ང་དཔའ་བོ་སྟག་མོ་ཁེར་རྒྱུག་ཡིན་ནི། ད་འཁོར་གསུམ་དེ་ཀ་ར་བ་ནི། ང་བཙན་གི་མདུང་མོ་རང་སྐྱེ་ཡིན་ནི། ང་མྱི་ས་ན་མྱི་སྟོང་ཚིག་གི་རྒྱག་ནི་ཟིག་ཡིན། རྟ་དེ་ན་བུ་ལོན་རྡོ་གི་འཇལ་ནི་ཟིག་ཡིན། ང་ཆུ་ཆེན་ཐ་གི་ཅོ་དྲེག་བཟང་རྒྱག་མ་མྱོང་ནི་ཟིག་ཡིན། ནོམ་ཆེན་མཛོ་ལ་འཇིག་དེ་རིན་སྟེར་མ་མྱོང་ནི་ཟིག་ཡིན་འདྲ། ད་དེ་རིང་ནངས་ཀ་ཡིན་གྱི་ན་ར་ང་རྒད་པོ་ལོ་ནམ་ཚིག་མགོ་ལོག་སྐུ་གི་ཡིན་ཅོ་གོམ་པའི་མགྱོགས་པ་ཅིག་གིས་ད་གཉིས་ཀ་ར་ཆེན་མགོ་ན་མི་རིག་བྲིས་ཐ་ཚོ། དར་ནག་གི་དུང་ཆེན་བུས་ན་མི་གོ་བྲིས་ཐ་ཚོ། ང་རྐང་ངའི་ཨབ་ཆེན་མི་ནོན་བྲིས་ཐ་ཚོ། ད་ལོག་གི་སྲབ་ཕྱོགས་མི་ཐོམ་བྲིས་ཐ་ཚོ། ཚེ་འདི་ནས་ཧར་སོང་ཧུར་རྒྱག་ཡིན་ན་ཚེ་ཕྱི་མའི་དེ་ཤོག་ལག་ཡི་གོ་ནས་སྐམ་དེ་ད། ད་འཁྱམ་པ་རྐུན་མ་འདི་ཅི་ད་བསམ་པའི་གཟིས་ད་ལི་ད་གོམ་པའི་ལྕག་ཡི་ད་ལི་རྒད་པོ་ང་ད། ད་ཁོ་ཁོག་ཙམ་ཟིག་འགེར་ནི་མེད་ཁི། འདི་ད་འཇག་མ་ཚོ་ཙིག་སྐྱོར་ནི་མེད་ཁི། ད་ཐབ་གི་མདོ་ལི་ཐུང་རྩིས་བཟུང་ངེ་ང་སྙོམ་གི་མདོ་ལི་གཉའ་གི་མནན་ནི་ད་ངི་རྟ་རྒན་ཆེ་བོ་ཡིན་གྱི་ན་ར་ད་ཉིན་གསུམ་ཡི་ད་ལི་མཚན་སྒོམ་ཡི་ད་ལི་ད་དེ་ཚོང་ནི་ར། ད་དེ་ཡིན་ན་ར་ང་ཁྱོད་ལྟ་བུ་ཡིན་གྱི་ན་ར་རྒད་པོ་ཟིག་རྩར་ཡེ་ཚ་ཡོང་ན་ད་ངའི་མང་བ་ནི་ཡིན་གྱི་ན་ར་ཁྱོད་བལྟས་ནི་ད་ལི་འོ་འདི་རྐུན་མ་འདི་ཁྱོད་ཡིན་གྱི་ན་ར་ངའི་སྐེ་སྐྱག་ཚག་གི་ཨ་ལོང་ཤག་སེ་རྐང་སྐྱག་རྒྱུག་གི་སེན་མོ་རིག་སེ་མགོ་ཨ་ནང་ཡི་ད་ལི་ལོག་པ་རྩ་ནང་ཡི་ད་ལི་ངའི་གོང་མ་ཁྲིམས་ནང་ང་འཇུག་ནི་ཉི་མ་ཟིག་ད་ལེའོ་བསམ་གི་ཟིན་ནོ། དེ་ཡིན་ད་དེ་མ་གཏོགས་སུ་ཡིན་གྱི་ན་ར་ད་ངས་འདི་ནས་ལ་རིང་མ་རྟ་སྡུག་སྐྱེ་ཟིག་ད་རྙོག་རིང་མ་སྣ་སྡུག་སྐྱེ་ཟིག་ད་སྐད་ཆ་མང་ང་མི་བཤད། འཇིག་རྟེན་གཏམ་གི་ཁ་དཔེ་ཡིན་ན་ར་ཆར་མ་ཆེན་པོ་ན་རབ་ཟིག་དགོ་ནི་རེད། ད་བྲག་ཧང་ན་ཤུ་ཟིག་དགོ་ནི་རེད། གཏམ་སྐད་ཆ་བཤད་ན་ཚད་ཟིག་དགོ་ནི་རེད། འདི་མོ་ཟིག་གི་རང་གི་ཡིན་གྱི་ན་ར་མཚམས་ཡིས་བཏང་ནི་ཟིག་ནོ་དེ་བཀྲ་ཤིས་བདེ་ལེགས། ཨོ་རེད་གོ། ད་ལྟ་ཡིན་ན་འདི་གི་ད་ལི་ཁྱོད་ངེས་ངེས། འདི་གི་ད་ལི་བཤད་གོ་ནོ་འདི་རྒྱུ་མཚན་འདི་དག་གོ་འདི་ཚིག་མགོ་ནས་རྔ་མ་ཉན་ནས་འཁོར་རྩ་ནས་རྩེ་མོ་བཞེངས་དང་ང་ཟེར་རྒྱུ་དེ་ཡིན། ད་ཁྱོད་ད་དོ་རི་མཚོན་ན། ཨོ་ལེ་ཁྱོད་གསེར་ལུང་སྡེ་བའི་ནང་ནས་ཀུན་ཉི་ཡར་སྐྱེས་ནང་ན་གྲང་སྐྱེས་ཟིག་གོ་ནོ། ཤིང་ཡར་སྐྱེས་ནང་ན་གསར་སྐྱེས་ཟིག་གོ་ནོ། ཨོ་ཁྱོད་ཕྱི་ན་ལྕགས་ཀྱི་སང་ངེ་ཡེ་གོ་ནོ་ཟིག་གོ་ནོ། ཁྱོད་ནང་ན་ར་ཁ་སང་ངེ་ཡེ་གོ་ནོ་ཟིག་གོ་ནོ། ཁྱོད་ད་དོ་རི་རེད་ཟེར་ནོ་དེ་ཡིན། ད་དེ་གི་བཏང་ན་ད། ཨོ་ལེ་ཁྱེད་ར་འདི་ནས་ས་འདི་ཟིག་ན། ཨོ་ལེ་ཁོ་ས་ཡི་ངོགས་ས་ན་ངོགས་ངོ་བ་ཟིག་ཁོ་ཡི་ཆུ་ཚ་ན་གྲང་གྲང་ཟིག་ཡོད་ཟིག་ད་ལི། རང་ཉིད་མཚོན་ན་ར་མྱི་ཟིག་རྩིས་ལྷ་ཟིག་སྒོ་མི་འདི་གི་ད་ལི་ཡོང་ནི་རྒྱུ་མཚན་འདི་དག་གོ་འདི་ར་འདི་ཡེ་བཏང་ན་ད་ཆི་ཟིག་ཟེར་གྱི་ན། ང་རང་ཉིད་ལ་མཚོན་ན་ར། ཨོ་ལེ་ང་མྱི་རྒྱུད་མ་གཅིག་གི་གདུང་རྒྱུད་ཟིག་རེད། ང་དེ་ལས་སོང་ན་དཔོན་རྒྱུད་ལ་ཐུག་ཟིག་རེད། ང་རི་རྒྱུད་མ་གཅིག་གི་རྫ་རྒྱུད་ཟིག་རེད། དེ་ལས་སོང་ན་དམར་རྒྱུད་ལ་ཐུག་ནི་ཟིག་རེད། ཨོ་ལེ་ངས་བྱང་སེམས་གི་ཕྱོགས་ར་སྦྱོང་གོ་ནི་ཟིག་རེད། ངས་སྙིང་རྗེ་གི་རི་ལག་གནང་གོ་ནི་ཟིག་རེད། ངས་ཞེ་སྡང་གི་སྡེར་མོ་སྐུམ་གོ་ནི་ཟིག་རེད། འདི་གི་བཏང་ན་ད་ཆི་ཟིག་ཟེར་གྱི་ན། ཨོ་ལེ་ཁྱོད་རྐུན་མ་སྡུག་ག་གཅིག་རྒྱབ་བདག་སྡུག་ག་བརྒྱ་ཁྱོད་ཁག་གོ་ནི་མ་རེད་ཟེར་གྱི་དེ་ད་དེའི་སྟེང་དེ་ནས་ད་ཁྱོད་འདི་གི་ཐོན་བཏང་ན་ད། ད་འདང་ཆེ་ས་རྒྱག་དགོ་ནི་རེད། ལམ་བདེ་ས་སྤོ་དགོ་ནི་རེད་ཟེར་ད་ལི་ད་ལི། ད་ངས་ཁྱོད་འདི་ན་བཤད་གོ་ནི་རྒྱུ་མཚན་འདི་དག་གོ་འདི་ཡིན། འདི་གི་བཏང་ན་ད་ངས་རང་སྡེ་བའི་ནང་འདི་ནས་ཡོད་བཏང་ན་ད་ཁྱོད་ཕ་ཟིག་མེད་ཟེར་ནོ། ཨོ་ངས་སྐྱིད་ངན་ལ་སྐྱིད་འཇིང་ནས་གི་མི་འཇིག་གོ། ངས་སྐྱིད་གི་སྐྱོ་གི་ལ་སྐྱིད་སྐྱོ་གི་མི་བྱ་གི་མི་འཇིག་ཟེར་ནོ། ཨོ་འདི་གི་ད་ལི་ད་ངས་ཁྱོད་ཨོ་ལེ་ཁྱོད་ར་འདི་གི་ཡོང་ན་ཨོ་དེ་སྔོན་ན་ཉག་གསུམ་ལྟ་ནི་ཡོད་ཀྱི་རེད། ཁོ་གཉིས་གཞུག་ན་ཉག་གཉིས་ཆ་ནི་ཡོད་ཀྱི་རེད། ཨོ་ལེ་ཁྱོད་ད་ཏོ་རི་ཀ་ན་སོང་བའི་ད་ལི་ཁོ་རྒད་པོ་ཟིག་ཡོད་ཟེར་གི་ར་བཟུང་ད་དེ་བཤད་ན། ཨོ་ད་དེ་ཅང་ལྐོག་གི་ཅང་མ་ཤོད་ད་གོ། དེ་ཁ་ནག་པོ་ཐད་གི་མི་ཡིག་གི། ཨ་ལན་ཕྲ་མོ་དྲན་ནི་མི་ཡིག་གི། དུག་ཟེར་བཏང་ན། དེ་ར་ཀོ་ཚིག་གི་གཏམ་གི་ཁོང་ཧ་བའི་བར་དུ་ཀོ་སི་ཁོང་མ་བའི་བར་དུ་དེ་མཚམས་ད་ན་ར་ཁ་ཁོང་འོ་ཀྱི་ཁྱི་རྒྱ་མ་ཡོད་ཀྱི། དེ་སྟེང་ད་ནི་ངས་ཁྱོད་བ་གི་བྱུང་ཕ་མེད་ཟེར་ནོ་དེ་དག་གོ་དེ་ཡིན་ཡ། ད་ད་མ་ནི་ད་ངས་བཤད་གི་ཚིག་མཚམས་འཇོག་ངས་འཐེན་གི་གཞི་མ་ལྷོད་དེ་ར་ཟེར་གྱི་རིགས་འདི་བཀྲ་ཤིས་བདེ་ལེགས། ཡ་གྲོགས་རྣམ་པ། མཚམས་འདི་ནས་ཁྱོད་འགྲན་སྐོར་14་བ་གི་མཇུག་མཐའི་ཐོབ་སྐར་ཅིག་ལྟ་རྒྱུ་ཡིན། འགྲན་སྐོར་14་བ་གི་འགྲན་ཞུགས་ཨང་རྟགས་27་པ་བློ་བཟང་རྒྱ་མཚོ་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.4413་རེད། འགྲན་ཞུགས་ཨང་རྟགས་28་པ་དབང་ཕྱུག་གི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.444་རེད། ཡ་རྟ་མགྲིན་སྐྱིད་པོ། ང་འདི་ན་མཁས་པའི་ལེགས་བཤད་ཀྱི་རྐང་ཐུག་ཡིན་ད་ལས་སྲིད་པ་གཏམ་གྱི་སྐྱོར་མ་ཡིན་ནོ་གི་ཚིག་བསྒྲིགས་ཡི། དོན་གྱི་ཕ་ཧྲ་ལོ་ནས་མདོ་ཚིག་ཟིག་ཡོད་དྲ་ར། བློ་རྒྱག་ཁ་མིན་དེ་གནམ་སྟོང་གི་རྫ་མཚམས་ཚ་ཡི་དང་ཐར་འདི་ཟོ་ཆུ་ཀ་ཡོད་གང་ཡོད་ཤེས་ནི་མ་ར། ཨ་རོ་འཆི་མེད། ཁྱོད་དུ་ཟིག་ར་ཆབ་ཟིག་ནི་རེད་དྲ་ར། ཁྱོད་ང་མྱི་རང་དུལ་མགོ་གཅོད་དྲ་ཤིང་རྟ་ལས་མགོ་འཕ་ཏོ་ཅི་སེ་གོ་ཁ་ར། ཨ་གཟི་གུང་ཐང་ལྷ་མྱི་རྒན་གསུམ། འདི་ནག་རྒྱ་རྫོང་སྐྱིད་ན་ཁ་ཐ་ཟིག་ང་རྩམ་ཁུག་སྟེ་ནུ་ཀ་རེ་ཟིག་ལམ་སྐྱ་མོ་སྐྱིད་ན་སྐྱ་མྱེ་ཟིག་ང་ལ་ལོ་འདེ་ནུ་ཀ་རེ་ཟིག་ང་མྱི་དཀར་མགོ་ཤ་ནག་གོན་གྱི་རྟ་དཀར་མགོ་མཐར་ནག་འཇོག་རྒྱུ་སེ་གོ་ཁ་ར། ཞི་མོ་གདམས་ཚིག་གསེར་གི་ཐུར་མ་གཡས་ནས་རྒྱ་ཡིག་གཡོན་ནས་འཕུར་ཆད་མེད་ན་གཏམ་ཁ་ཚིག་བཙོག་གི་ཡར་ཁམས་ལག་ནི་རེད་ཟིག་ཅུང་ངོ་རང་གོ་མྱི་ཐག་ཤག་ནི་རེད་གོ། ད་གོ་ན་རིག་གི་བུ་མོ་ཟླ་ཟིག་རྒྱབ་ནས་རབ་ཅང་སྔོན་མོ་ཐོ་ཟིག་བཙང་ནས། ཨ་ཧའོ། ང་བཤད་པ་སྐོར་ལོག་གཅིག་ལོག་ནི་རེད་ལ་ཁྱོད་ཉན་པ་གོ་ལོག་གཅིག་ལོག་ནི་རེད་གོ། ངས་བྱུང་གི་མྱི་ར་མྱི་འཕྲིན་ན་འདི་ག་འཕྲིན་གི་ཐང་ཟིག་ལེན་ཟིན་ནི་ཡིན་འདྲ་ར། ཡ་ད་ལྟ་ཡོང་ན་ཨ་ནི་ག་ར་ཤ་ས་རི་བ་ཁ་གཅིག་ཡིན་ནོ་མིན་ནི་ཀི་འདེབས་རི་ཧ་ར་ཀ་ཟིག་ཡིན་ཁ་ཟིག་རེད། དྲག་ནི་རེད་ག་རོ། ང་ར་ཆུ་ནང་ཉ་མོ་ཧྲི་མེད་གྲོང་མི་ཅང་རྒྱུ་གི་ཡི་ཟིན་ཡོད་ནི་རེད། ང་ར་སྤྱང་ངོ་མོ་རྒྱུ་མེད་གྲོང་མི་རྟག་རྒྱུ་གི་ཡི་ཟིན་ཡོད་ནི་རེད། ད་ལྟ་འཇོ་མི་སྡུག་མི་ཤོན་འགྲོ་གོ་སེམས་ཐར་ཁ་ཆ་ནོ་རྐང་ཐང་རེད་ལ། མྱི་ཁ་ཁྱིམ་ཅུ་འགྲིག་མེད་གྲོགས་གོ་སེམས་ཁོ་ཐག་ཆོད་ནོ་ཁུ་རུ་རེད། ཨ་ཧ་ཨ་ཧ། ཁྱོད་དེ་མོ་ཟིག་བཤད་གོ་ནི། ངས་བྱུང་གོ་ལོག་གོ་ཡི་སྐོར་ལོག་འཇོག་གི། ད་ཨ་གཉིས་ཀ་ཅང་ཅང་གི་མྱི་ར་ཅག་ཅང་གི་རྟ་མ་རེད། དེ་དེ་གི་སྡེ་གོང་གི་གཏམ་བཤད་པ་འདི་གཉིས་སྐར་གྲངས་གཅིག་ལྟ་རེད། ཡ། ད་ན་མཚམས་འདི་ནས་ཁྱོད་འགྲན་སྐོར་15་གི་འགྲན་ཞུགས་པ་གཉིས་ཀྱི་སྐར་གྲངས་གཅིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་29་པ་དོན་གྲུབ་འདི་འདིར་བཞུགས་ཀྱི་དཔྱད་འདེམས་དགེ་རྒན་རྣམ་པ་གིས་བྱིན་ནོ་གི་སྐར་མ་ཡིན་ན། 9.449། 9.442། 9.445། 9.448། 9.454་བཅས་རེད། དེ་ནས་འགྲན་ཞུགས་ཨང་རྟགས་30་པ་རྟ་མགྲིན་རྒྱལ་གི་སྐར་གྲངས་ཡིན་ན། 9.356། 9.358། 9.376། 9.368། 9.377་བཅས་རེད། ཡ། དེ་ན་ད་ལྟ་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་འགྲན་སྐོར་16་ཀ་རེད། འགྲན་ཞུགས་ཨང་རྟགས་31་པ་མགོ་ལོག་གི་རྫ་མཁན་འཆི་མེད་བཀྲ། འགྲན་ཞུགས་ཨང་རྟགས་32་པ་རྨ་ལྷོ་གི་མགོན་པོ་རྒྱལ་གཉིས་ཀ་རེད། ཁིར་གཉིས་ཀྱི་བཤད་རྒྱུ་གི་བརྗོད་གཞི་ཡིན་གྱི་ན། ཚོང་ལས་མཉམ་འབྲེལ་གི་ཚོང་ཁ་མ་མཐུན་ནོ་གི་བརྗོད་གཞི་ཟིག་རེད་ཡ། ཧོ་རེ་ཡ། ད་ཉི་མ་དེ་རིང་ང་མཚོན་ན་རྒྱབ་རི་བྲག་དཀར་རྩེ་མོ། དད་པའི་ཤུགས་ལོ་རྒྱང་སྐྱེས་ཀྱི་ཚང་ཡོད་ས། ཚང་འདམ་ལག་རྒྱས་ཡོད་ས། མདུན་རི་ཤེལ་དཀར་མེ་ལོང་། བུ་རྟ་རྒྱ་སྟག་རྔ་མའི་འཛུམ་དྲུག་རྒྱས་ཡོད་ས། འཛུམ་དྲུག་ཐིག་ལེ་ངོམ་ཡོད་ས། ཁྲིམས་ས་མི་འགྱུར་གསེར་གྱི་ཐིག་ཤིང་། བ་སོ་དཀར་བོའི་ཐིག་ཡོད་ས། འཇིག་རྟེན་གྲུབ་པ་ཕྱག་གི་ལྗོན་ཤིང་། རྒྱབ་ཀྱི་གྲོག་མའི་ཏོག་ཡོད་ས། ད་ཆུ་སྒོ་སུམ་བརྩེགས་ཀྱི་དངུལ་དཀར་གྱི་མེ་ལོང་བླ་ད་བྱེད་མོ་ས། རྒྱ་སྒོ་སུམ་བརྩེགས་ཀྱི་ལྕགས་ནག་གི་བ་ཁྲ་ཐང་བ་བཀོད་ཡོད་ས། འདིར་རྒྱ་སྒོ་ཆེ་ས་ཟིག་རེད་ན། འདིར་རྒྱ་ལམ་དོག་ས་ཟིག་རེད་ན། ད་ཡིན་ན་རྔ་བ་གསུམ་གྱི་སྔོན་མ་ཡིན། ནམ་མཁའ་སྤྲིན་གྱི་ཐོག་མ་ཡིན། ང་ཐོག་མར་ཡིན་ན་ཚིག་ཡར་ཤེར་རྒྱལ་བོའི་སྙན་ན་ཞུ་རྒྱུ་ཟིག་ཡོད་ནོ། མདའ་ཡར་འཕང་བྲག་དམར་གྱི་ཐེ་མ་འཕང་རྒྱུ་ཡོད་ནོ། ད་སྐྱོ་གི་དབང་རིས་སྤུས་གསུམ་འདི་སོ་མཚོན་ན། ད་ཨ་མཆོད་ལག་ཅང་འཇོག་ཟེ། ངའི་སྟོན་པའི་ལག་སྟོན་འཇོག་ཟེ། མ་བུ་མོའི་ལག་བུ་འཇོག་ཟེ། གསོན་འཇིག་རྟེན་ཁམས་ན་ཟི་བ་དབང་མེད་ནི་ཟི། ཤག་ཉར་ཡུལ་ན་ཆོས་རྒྱལ་ཁྲིམས་མེད་ནི་ཟི། འདི་སྐྱོ་ཤོག་ཟི་བ་དབང་ཤ་ཡོད་ཅོ། འདི་རོ་གདོང་སྤྱོད་པ་ནུས་མཐུ་ཡོད་ཅོ། འདི་དམར་ནག་སྐྱོ་གི་འགྲོ་ལུགས་ཟི་རེད། འདི་ཁོ་མོ་ཡག་གི་ཉག་ལུགས་ཟི་རེད། ད་དུ་མོ་ཡིན་ནི་ཡིན་ན། དེ་རིང་ད་ནོག་རྡོ་གྲི་མག་ཅན་པོ། ངར་རྡོ་ཆུ་མ་ཅན་པོ། མྱི་ན་བཞག་ནས་ན་མི་བཞིན་འདུག་གི་བཟོ་ནོ། ཧྲི་བ་བཞག་ན་མི་ཁང་འདུག་གི་བཟོ་ནོ། ད་འདི་ཆི་ཟིག་ཡིན་ཟིན་ཡིན་ན། ད་གང་ཤིན་ཟེར་རྒྱུ་ངེད་ཉག་ཚོ་མཚོན་ཡིན་ན། ད་དང་མ་དང་གི་མགོ་མ། ད་ནམ་མཁའ་སྤྲིན་པོ་ངོ་སོང་མ་ཟིག་ངེད་ཉག་རྩི་བ་ན་ངོ་ས་ཟིན། མཛད་པ་ན་ཚིག་ཡོད་ས་ཟིན། ཨ་རོག་མྱི་ད་ཆ་ཡོད་ས་ཟིན། ད་ར་གར་གོ་བར་གི་ཡོད་ས་ཟིན། ད་དེའི་སྐབས་སུ་མ་མཚོན་ནས་ན་ཆི་མི་ཟིག་རེད་ཟིན་ཡིན་ན། ངེད་གཉིས་མཉམ་སྒྲུབ་གི་དུ་གི་དེ་ངོ་མི་བཤད་ན་ན། དྲ་ལམ་གི་དུ་གི་དེ་ཚོང་ལས་ཟིག་སྤེལ་འདུག་ཁྱེད་རང་ངའི་སྒོར་མོ་ཁྲི་ལ་5་དུ་དུ་གི་ངའི་ཨ་མཆོད་ལག་ཅང་འཇོག་ཟིག་ངའི་སྟོན་པའི་ལག་སྟོན་འཇོག་ཟིག་ཡོད་ནི་རྒྱུ་མཚན་དུ་མོ་རེད། ད་ཡིན་ན་ང་ས་སྟག་མི་ཕྱུག་གི་སྐལ་པ་སྐྱ་ར་ཟིག་ང་རྡོ་སྟག་མི་ཕྱུག་གི་ཕ་བོང་གྲུ་བཞི་ཟིག་ང་ཀ་བའི་ཀ་འདྲ་འདྲ། ང་རོག་རོག་གི་འཛིན་འདྲ་འདྲ། ང་ཆི་ཟིག་བྱ་གི་ཡོད་ཟིན་ན། ང་ཞག་ཉི་མའི་ཚེས་གྲངས་ཟིག་ཡོད། ང་གཟའ་ཟླ་བའི་དུས་ཚོད་ཟིག་ཡོད་ཨ། ད་2019་གི་ཟླ་བ་8་པའི་ཚེས་པ་5་གི་ཉི་མ་དེ་ངེད་གཉིས་མཉམ་སྒྲུབ་གི་ཚོང་ཁང་ཟིག་བྱས་ནས་རྒྱུ་མཚན་བཤད་ན་དེ་མོ་ཟིག་ཡིན། ད་ཡིན་ད་ནི། ད་2021་གི་ད་ཟླ་བ་5་པའི་ཚེས་པ་ནུབ་མི་ཟིག་ག་ཐོན་ནི་ཡིན་ན། ངེད་གཉིས་མཉམ་སྒྲུབ་གི་ཚོང་ལས་དུ་ངོ་མི་བཤད་ནི་ན། དེའི་ད་མཚམས་མ་མཚོན་ནི་ན། འདི་ང་འདྲིས་གི་བུ་ས་ངོ་ལོག་ཟིག་ང་འཇའ་གི་བླ་མ་ད་ལོག་ཟིག་འདུག་ཁྱེད་རང་འདི་མཚོན་ནི་ཡིན་ན། དེའི་ད་མཚམས་མ་མཚོན་ནི་ན་དེ་རེད་ཡ། ང་སྒོར་མོ་ཁྲི་ལ་5་དུ་ངོ་མི་བཤད་ནི་ན། ང་མགོ་བཞུགས་གི་མྱི་ཟིག་བས། ང་སྒམ་རུ་བཞུགས་གི་རྟ་ཟིག་ཡོད་ནི། ང་རྒྱུ་མཚན་བཤད་ན་དེ་མོ་ཟིག་ཡིན། ད་ཡིན་ན་ཁྱེད་ཟིག་གོང་དང་ལྷམ་གཉེར་འགག་གསུམ་གི་སྒུར་བོ་སྐྱིད་གི་ཟིག་ཞོག་ཅབ་ཀུན་ཐག་གི་ཟིག་རྒྱོབ་ད་ནི། ཨོ་ཡ། ད་དེ་རིང་ངེད་གཉིས་ཀྱང་གོ་མི་སྲིན་གཏོར་མ་རྩེ་བརྒྱ་ནི། ཏོ་ང་གཟུགས་དོན་ཁྲ་བོ་ད་ན་ལྟ་ནི། ད་ན་ཁོག་མ་རུ་ཁ་བྱི། ཨ་ཙི་བ་སོ་དཀར་བོ་ས་བདའ་བི། ད་གཟི་བ་ཟབ་ཏུ་རྒྱལ་བོ་ཁྲེབ་བཞུགས་གི། ད་ཁྲིམས་ཁུར་སང་བི་ཏོ་སྒྲུབ་ས་ཧོ་གི། ད་ཁྲིམས་ནང་གསེར་གྱི་ཉ་ཤིང་ཁྲི་ད་འཕང་ཡི། ད་གཟི་ཡམ་ཆོག་གི་མགོ་སྒོར་དུ་མགོ་བཞག་ཡི། གཟི་མམ་ཆོག་གི་མགོ་སྒོར་འབྲེལ་བ་བཞག་ཡི། ཟི་ཁ་ད་ཡིམ་འབྲུ་ངོ་མོ་གནམ་གི་ཟི་དྲག་ནི་ན། ད་ང་སྟག་གི་རྔ་བ་ཟིག་ཡི། ངའི་རྫི་གི་རྔ་མ་ཟིག་ནུ་ཁྱེད་རང་། ངའི་གང་ཤིན་ཟེར་གྱི་ངོ་མི་བཤད་ནི་ན། ངའི་གཟུགས་ནག་སྦྲུལ་མགོ་མ་ཟིག་ངའི་ལྕགས་ནག་སྟར་མགོ་མ་ཟིག་ངའི་གཟུགས་ནག་སྦྲུལ་མགོ་མ་ཟིག་ངའི་སྐེ་སྐོན་བཞག་ནི་འདྲ་འདྲ། ངའི་ལྕགས་ནག་སྟར་མགོ་མ་ཟིག་ངའི་མགོ་རྒྱག་བཞག་ནི་འདྲ་ཟིག་ངའི་རྒྱབ་གི་ཟེར་གི་ཟིག་གོ། ཨོ་ཡ། ངའི་གཟུགས་གི་ཡ་ལོ་དུ་ཁེ་གི་ཡེ་གི་ཟིག་ངའི་ཁེ་གི་ཁར་རྒྱུམ་དུ་ཆེ་གི་ཟིག་གི་ཟིག་ངའི་གཟུགས་གི་མ་ལོ་དུ་རྡི་གི་ཟེར་གི་ཟིག་ངའི་རྡི་ཤོ་བ་དགའ་བོ་སིར་སིར་ཟེར་གི་ཟེར་གི་ཟིག་ཨོ་ཡ། ད་སུ་མོ་ཡིན་ན། ཁྱོད་ཁ་ཡག་པའི་མེ་ཏོག་པདྨའི་གུར་ཟིག་ཧོ་གི། ཁྱོད་དོན་ཙོག་ཡིན་རུང་ར་མི་ཤོག་བཞི་ཟིག་ཙོག་གི། ཁྱོད་ཁོག་ཙོག་ཡིན་དེར་སེར་ནག་ངར་བོ་གདང་ཟིག་ང་བཏང་མྱོང་ང་དེ་འདའ་མ་མྱོང་ཟེར་ཟིག་ང་དྲིས་གི་ཨ་ལན་དྲང་ང་ཟིག་གོ་ཟེར་ཟིག་ང་འབུ་གི་སྐད་ད་ཐ་ད་ཟིག་གོ་ཟེར་ཟིག་ཨོ་ཡ། ད་ཚིག་ག་ཚུལ་མེད་ན་ཚིག་གི་ཐོང་ནི་ཡིན་ཟེར་ཟིག་ཟེར་ཟིལ་མེད་ན་ཟིག་གི་ཧམ་ནི་ཡིན་ཟེར་ཟིག་ད་དུ་སོ་ཡིན་ན་ངོ་མི་བཤད་ན། ང་ཚིག་ག་ཚུལ་ལན་གོ་ས། ང་བྲག་ག་སྐད་ལན་གོ་ཟིག་ང་ས་ཚིག་ལང་མ་ཞིག་ཏུ་བསྟན་ན། ད་ལྟའི་འཕྲོ་ཟུར་དེ་བཤད་ནི་ཡིན་ན། ད་རེད་ཡ། ཐ་ད་མཚན་མ་མཚོན་ནི་ཡིན་ན། ངེད་གཉིས་སྒོར་མོ་ཁྲི་ལོར་ལྔ་ཟིག་ངོ་མི་བཤད་ན། ངེད་གཉིས་ཐོ་མི་ཐུག་གི་གནམ་ས་ཟིག་ངེད་གཉིས་རིག་མི་ཤེས་གི་རྟ་གཡོག་ཟིག་ལོག་ནི་ཡིན་ན། ད་ཉི་མ་དེ་རིང་ང་མཚོན་ནི་ཡིན་ན། ངས་དྲང་མོ་དྲང་མོ་ཟིག་བཤད་དེ། ངས་ངོ་མའི་ངོ་མ་ཟིག་བཤད་ནི་ཡིན་ན། ད་ང་མཚོན་ནི་ཡིན་ན། ངོ་མི་བཤད་ན་མགོ་ལོག་འབུམ་པ་ཁག་གསུམ་ཟིག་ན། སྟོད་དུ་ན་དབང་ཆེན་འབུམ་ཟིག་ཡོད་གི། བར་དུ་ན་ཨ་སྐྱོང་འབུམ་ཟིག་ཡོད་གི། སྨད་དུ་ན་པདྨ་འབུམ་ཟིག་ཡོད་གི། ད་འབུམ་ཁག་ཤར་མོ་གསུམ་གི་ནང་ཡིན་ན། སྨད་པདྨ་འབུམ་མ་མཚོན་ནི་ན། དཔོན་ཤོག་ཁ་བརྒྱད་མཚོན་ནི་ན། རོང་མོ་ཆུ་བཞི་སྒང་དྲུག་མཚོན་ནི་ན། འདི་ཧ་ཡི་ལུང་བ་སྨུག་དུ་མེ་ཡོད་ས་ཟིག་འདི་ཧ་ནི་རམ་ཁུར་ཁྲ་དུ་མེ་ཡོད་ས་ཟིག་ད་འདིའི་ནང་གི་ཡིན་ནི་ངོ་མི་བཤད་ནི་ན། ངས་དེ་རིང་མྱི་མིན་ནི་འདྲ་འདྲ། རྟ་ཐོ་རུ་འདྲ་འདྲ། ང་ཡོང་མེད་གཅིག་གི་རྒྱུ་མཚན་བཤད་ནི་ཡིན་ན། ངས་འདང་མ་ས་རྒྱབ་གི་ཡོད་གོ། ངས་ལམ་བདེ་ས་བཞིན་གི་ཡོད་གོ། ད་ད་རུང་ཡིན་ནི་ན། ངས་ཏང་ཡིན་ངང་གི་ཏང་ལྷོད་ཟིག་ཡེད་གོ། ངས་ཚུལ་ཁྲིམས་གོམ་པ་ཡང་དོག་ཟིག་ཡེད་གོ། ངས་ཡོད་གཅིག་གི་རྒྱུ་མཚན་བཤད་ནི་ན། ངེད་གཉིས་ངོ་མི་བཤད་ན་ཧོ་ཚིག་ལྕགས་ནག་གི་རི་ལ་ཟེར་གི་བཟོ་འདྲི། འདི་ཚེ་ཚིག་བཤད་ན། འདི་ཉིན་ཚིག་བཤད་ན་ཚེ་ཚིག་ཡོད་ནི་རེད། ད་མོ་ཚིག་ཨ་ལ་པ་ལ་ཟེར་གི་བཟོ་འདྲི། ད་དོ་དགོང་བཤད་ན་སང་ཡིན་མེད་ནི། ད་སྐད་ཆ་ཉན་གྱི་མ་རེད་ཡ། ད་ཐོག་མར་ཡིན་ན་ང་ཉག་ལོང་བ་སྐྱིད་དུས་བསྡད་དུས། སང་ཞིམ་ཡག་དུས་ཤོར་དུས་ཟིག་ང་ཉག་རྩི་བ་ན་ངོ་ཡོད་ས་ཟིག་རེད། ང་ཉག་མཛད་པ་ན་ཚིག་ཡོད་ས་ཟིག་རེད། ད་དུས་མཚམས་ཟིག་མཚོན་ནི་ཡིན་ན། ང་ཉག་ཟིག་གོང་ཡིན་ནང་གི་ངོ་མི་གཏམ་གོང་ཡིན་ནང་གི་བཤད་དུས་ཟིག་ཡོད་ན། ཟིག་འཕར་བོ་ནང་གི་བཞིན་དུས་ཟིག་ཡོད་ན། ད་མཐའ་ད་མཚམས་མཚོན་ན་ངའི་རྒྱུན་རིག་གི་སྙིང་ནག་ཟིག་ངའི་ནོམ་པ་རིག་གི་སྨྱོན་པ་ཟིག་ངའི་བཤད་ནི་ཨེ་རེད་ཟེར་ན་བཤད་ནི་མ་རེད། ད་མ་རེད། ད་ནི་ང་རང་གི་རྩ་ཀུན་རང་སྲོག་རེད་ཡ། ང་དེ་རིང་ངོ་མི་བཤད་ན་ང་སྒོར་མོ་ཁྲི་ལར་ང་དུ་ང་ཨ་མཆོད་ལག་ཅང་འཇོག་ཟིག་གོ་རྒྱུ་རེད། ང་སྟོན་པའི་ལག་སྟོན་འཇོག་ཟིག་གོ་རྒྱུ་རེད། ད་སེམས་ཐག་གོར་མོར་དོ་ཡིན། ས་ཀ་པ་ཆ་གི་བདེ་ཡིན་ན། ད་དེ་རིང་ང་མི་བཤད་ནི་ཡིན་ན་རེད་ཡ། དེའི་སྟེང་གི་ཡིན་ནི་ན་ཁྱེད་སུ་གོང་ཐང་ལྷམ་ཉི་སྒང་གསུམ་གི་ང་ཐུག་ལྟར་གོང་ཕིང་ཐོག་ཟིག་ཟིག་གོ། ང་བྱམས་དང་སྙིང་རྗེ་མ་ཟིག་ཟིག་གོ་མ་གཏོགས། ད་དུ་མི་ངོ་མི་བཤད་ནི་ན། ད་མང་བོ་བཤད་ན་མདོ་རྒྱུ་མ་རེད། ཆུ་ཉོག་ཁ་བ་ན་ར་བོ་རྒྱུ་མ་རེད། དེའི་མཚམས་གི་ངོ་མི་བཤད་ནི་ན། ངས་བཤད་པ་བཞག་གི་ཚིག་ཙམ་ཟིག་ནི། ངས་འགྲོ་རིགས་བཟོ་རིགས་གྲགས་ཙམ་ཟིག་ཡིན་ན། དེ་ང་ཚིག་ག་ཚིག་ལན་ཟིག་ང་བྲག་ག་སྐད་ལན་ཟིག་གོ། ད་ནི་དེ་ངེད་གཉིས་ཀྱང་གཅིག་ཐག་གི་ཟིག་སྐོར། ངེད་གཉིས་གཞི་གསུམ་ཞོར་གི་ཟིག་འཐག་འདུག་ཀྱང་། དེ་ངེད་གཉིས་མར་མར་གཅིག་འགྲོ་ཟེར་ནི། ད་གཞི་བཤད་དང་བོ་དེ་མི་ཟིག་ཡིན། ཡ་རེད་གོ། གཟི་གང་དང་ཕན་གྱི་སྒང་གསུམ། ད་ཁྱོད་རྣམ་པ་ཟོག་གཅིག་མཚོན་ནི་ཡིན་ན། སྒང་ང་གཅིག་གི་ཉི་ཟླ་ནི་འདྲ། སྟོད་ར་རི་མགོ་གི་དཔལ་ཁུ་ནི་འདྲ། སྨད་རྒྱ་མཚོའི་སྟེང་གི་ནོར་ནི་འདྲ། འཁོར་གི་ཐོག་མགོ་གི་གསེར་ཏོག་ནི་འདྲ། རྒྱ་མཚོའི་སྟེང་གི་དཔའ་བོའི་ནི་འདྲ། མི་ནུབ་གི་རྒྱ་མཚོན་ལྟ་བུ། མི་རྟ་གི་ཚེ་འབུར་ལྟ་བུ། འདི་མོ་གི་ཉི་ཤུ་གསེར་གྱི་རི་ནི་འདྲ། ས་སེར་བུའི་ཁ་མདོག་མ་འགྱུར་བོ་ནི། ཁྱེད་ཀྱི་རྒྱ་མཚོའི་གྲུ་ནི་འདྲ། ཟིན་གྲུ་བཞིའི་ན་དག་མ་ཆུ་བོ་ནི། འདི་མོ་གི་ཨ་རྡི་ས་ཅན་གི་སམ་ཉི་དཀར་བོ། ས་འདོད་ཅན་གི་མ་ནི་སྐམ་པོ། མི་བོ་འཇོན་ཐང་ཅན། རྟ་བོ་རིན་ཐང་ཅན། ཁྱོད་རྣམ་པ་ལྟ་བུ་ཏག་ཏག་དེ་རིང་ཁ་ཉི་བར་འདི། ཉི་ས་ནས་ཉི་མ་བཞིན་དག་ཅིག་ཤར་ཡི་ད་བི། རང་ས་ནས་རྒྱུ་བཞིན་དག་ཅིག་བཞུགས་ཡི་ད་བི། སྐུ་ལྗང་མོ་གི་ཡང་མོ་ཟིག་གསུང་སྟག་མོ་གི་བྲིས་མོ་ཟིག་སྐུ་མོའི་ཚག་མ་འཛུམ། སྐུ་མོའི་རྒྱ་མ་འཛུམ་མ། ངི་ཁ་ཉི་བར་འདི་ན། ཨོ་བདེ་མོ་བདེ་ར་ཟུར་གི་དབའ་མནར་ཟིག་ནོ། ནམ་ན་ཧོབ་ཉི་གི་ཁ་ནར་ཟིག་ནོ། སྟོད་དུ་དྲི་བག་ཅན་ཟིག་ནོ། གཉིས་དུ་ཆུ་མ་ཅན་ཟིག་ནོ། ངི་ང་རུ་ཐོ་ཐུག་གི་དགྲ་ཟིག་ནོ། ཞི་བ་བདེ་སྐོར་གསུམ་གི་སྐྱོ་ཟིག་ནོ། འདིའི་སྟེང་དེ་ཁྱོད་རྣམ་པ། ཨ་ཡ། ད་ལྟེ་མི་བྱ་འདི་ལྟ་གི། ལྟ་ངི་སྐད་ཆ་ཉན་གི། ཉི་མ་འགྲིག་ས་གི་གཟུ་བ་ཡེད་གི། ཚོད་མ་ཟིན་ས་གི་རྒྱ་མ་ཡེད་གི། མི་བདེ་ཟིག་བདེ་བ་ཟིག་བཀོད་གི། བདེ་བ་ཟིག་ཤང་ཁི་མ་བཀོད་གི། ཡོང་ནོ་འདི་སྐད་བཀའ་དྲིན་ཉེ་ག་ཆེ། དེ་གོང་པ་ཉེ་ག་མཐོ། ནི་ཁ་ཞེ་གཉིས་མེད་གི་གཏམ་ཡིན། འདི་ཕྱི་བུ་མེད་གི་ཚིག་ཡིན། ཨ་ཡ། ཅོ་ཟི་གོང་དང་ལྷ་ཉི་གང་སུ་མ་རང་སྐད་ཅིག་མཚོན་ནི་ཡིན་ན། འདི་རྗེ་ཡི་དབར་ཡོང་ནི་མ་རེད། ཡང་ངི་སེ་རི་ཁུར་ཡོང་ནི་མ་རེད། ངི་ཁ་ཉི་གི་བེ་གི་འགྲོ་མོ་བི་ད་བི། ཉ་གི་ཆང་གི་ནི་ད་བི། དར་དཀར་བོ་རྒྱ་ཡི་བསུ་བ་ཡི། དུང་དཀར་བོ་རྒྱ་ཡི་འབོད་པ་ཡི། རྒྱ་ཡི་ཀུན་འགྲིག་མ་ཉོ་ཡིན། བོད་ཡི་ཀི་ཅོ་མ་སྐོར་སྐོར་ད་བི་རང་གི་ཅིག་བི་ནི་ཡིན་ན། ཁྱོད་བཟོ་བ་རྣམ་པ་རང་སྐད་ཅིག་མཚོན་ནི་ཡིན་ན། ཨོ་ཡ། ཡ་ལགས་སོ། ཁ་བོ་ཀྱག་ཀྱག་ཟིག་ཡིན། བ་སོག་ཅོག་བ་འགྱུར་འགྱུར་ཟིག་ཡིན། བ་མི་ཆག་སོང་ཆི་ཟིག་ཡིན། ཟིག་དཀར་སྟོན་ཤར་ཟིག་ཡིན། བཀའ་ཆོས་ཡི་བཀའ་བསྒོ་ཤེས་ཤེས་ཟིག་ཡིན། སོང་མ་མོ་བ་གི་བན་བན་ཟིག་ཡིན། ཡ་ལགས་སོ་ར་ཡིན། ལགས་སོ་གི་སྟེང་ནས་ཡིན་གྱི་ན། ཧ་ཁྱེད་རྣམ་པ་དེ་རིང་ཞིག་ཧེམ་ནང་དུ། འདི་ཡ་དུ་ཀི་རུ་རྟ་ཡིན། ང་མ་དེ་ཁྱོང་ཀིར་མཛོ་ཡིན། ཤ་རྩི་ཡིན་ངོ་འབྱར་ཡོད། ཅག་རྩི་ཡོད་ནང་བབ་ཡོད། ཨོ་ཡ། ཁ་མི་འདྲ་སྟོན་གི་ཡིན། ཞེ་མི་འདྲ་བསམ་པའི་ཡིན། ཁྱོད་བཟོ་བ་རྣམ་པ་དེ་རིང་། ཨོ་ཡ། འདི། ད་ཨ་འབྲུག་མགོན་པོ་གནམ་མ་ཆིག་ཅིབ། རྒྱ་བོད་རིགས་གསུམ་མགོན་པོ་ས་ཡ་འཛུགས་ཅིབ། གཟུངས་སྔོན་བསམ་པའི་དོན་འགྲུབ་ཐང་ང་གི་ཅིབ། ཨེ་ཀོ་ཤ་གི་ཡོང་ན་འབྲི་མོ་ཚིག་གི་ཡོང་ནི་མ་ཚིག་སྒོ་ཡ་ལ་འཇོག་ག་ཡོད་གོ་ཡོད། ཅ་བ་ག་འཇོག་གི་ཅ་མ་ཡོད། ཨོ་ཡ། ངའི་ཁ་ཚིག་ག་ར་རུ་མི་རྩིག་ནི། ཅ་ཤང་གི་མཚོ་མོ་མི་སྐྱིད་ནི། སི་ཀ་གསུམ་ངར་གསུམ་གི་རྒྱལ་ཁ་མི་རིག་ནི། ཨ་ཟི་གོང་དང་ལྷ་ཉི་གང་གསུམ། ཁྱོད་རྣམ་པ་ཉི་ཤུ་ཚག་གི་ཚག་ཙ། ལྟ་ཞིན་ངུ་གི་ཡ་ཁུ། ཨོ་ཡ། འདི་བ་ག་ནི་ཡིན་གྱི་ན། ཁྱོད་བཟོ་བ་གི་ཁ་མ་བྱུང་ན་ང་སྐྱོ་པ་གི་བག་མི་བྱུང་ཟེར་གྱི་རྒྱུ་མཚན་འདི། སེམས་ཐག་གོར་མོ་རྡོ་ཡིན། རྡོ་ཐོག་ཧོ་རོག་ལྕགས་ཡིན། ཨོ་ཡ། འདི་བ་ཙང་གི་སྟེར་མི་མི་ཤེས་གོ། འདི་བ་ཙང་ང་མཚོན་ན། མཐོ་གི་མདོ་བྲིས་ཐུག་སོ་ཡོད་ལ། ས་ཡོད་གི་མདོ་བྲིས་འོག་སོ་ཡོད་ལ། འདི་ཡིན་འཇོག་གི་ཁུར་སི་ཡོད་ལ། འདི་ཡུལ་ཤོག་མི་ཁུར་འཇོག་ཡོད་ལ། འདི་བ་ཅག་ན་རྒྱ་སྒོ་མི་ཤོང་ཟིག་འདི་བ་ལྟོགས་ན་གྲ་མ་མི་ཚོགས་ནི་ཟིག་ཡིན། འདི་བ་ཆ་ཤ་བ་ཀིར་ཅུང་ནི་ཟིག་ཡིན། འདི་བ་མི་རྟག་སོག་ལས་ཁ་ནི་ཟིག་ཡིན། འདྲ་ངའི་སྟེར་ནོ་ཀ་ར་ང་ཡིན། མ་ར་བུ་ཡིན། ཨོ་ཡ། ང་སེམས་ང་ཕྱི་སྟེང་ནས་འདུག་ནི་ཟིག་ཡིན། ང་དོན་མོ་སྟེང་ནས་ཀ་ནི་ཟིག་ཡིན། ང་ཧོར་མི་འདྲ་ཚིག་ཐོག་ཡིན། ང་ཕ་ར་མི་འདྲ་རྗེས་ཐོག་ཡིན། ཁྱོད་ཚོ་གོང་དང་ལྷ་ཉི་གང་སུ་མ་རང་སྐད་ཅིག་མཚོན་ནི་ཡིན་ན། ངས་དེ་རིང་ངོར་ངོར་ག་བྱ་ཡི་ཉི་བར་ག་གི་ལྟ་གོ་ནི་མིན། གནམ་ས་ནང་གི་ལྟོ་ནི་དབུ་བར་ག་གི་ལྟ་གོ་ནི་མིན། ཁ་ཡག་གི་གི་གོ་ནི་ངོ་ཡག་གི་གི་ནི། ཡོད་ཀ་ཤི་ཏུ་ནི་འདྲ་བྱ་བའི་སྙིང་རྗེ་འབའ་བོ་ནི་འདྲ་བྱ་བའི་ཁྱོད་རྣམ་པ་ངོ་ཐང་ཟིག་ག་སེང་གི་རྩ་གོ་ནི་གཏན་ནས་མིན། ཨོ་ཡ། ཁྱོད་བཟོ་བ་རྣམ་པ་མཚོན་ནི་ཡིན་ན། དམིགས་ཡུལ་འཛིན་ས་ར་དམིགས་ཀ་གི་གཏད་ས། དམིགས་ས་ར་གཟའ་ས་ངའི་འདི་མོ་ཟིག་ཟེར་གོ་ནི་ཡང་གཏན་ནས་མིན། ཨ་གོ་བུ་ཁ་བ་ཅན་ན་མཚོན་ན། གི་གོང་བ་ཅན་ན་མཚོན་ན། བག་ཕྲེང་བ་ཅན་ན་མཚོན་ན། སྐྱོབ་པའི་གཟི་རྩ་སྟེར་ནི་ཟིག་ནི་འདི་གཟི་བའི་གཟི་རྩ་ཟེར་ནི་ཟིག་ནི་རེད། ནི་ང་ཁའི་ཤ་བོ་ཤར་བུམ་ཡོད་གི། ནི་ཕྱག་པའི་ཞྭ་མོ་ཉ་བུམ་ཡོད་གི། ང་ཁའི་མགོ་གི་ཞྭ་རེད། ཕྱག་པའི་གང་གི་ལྷམ་རེད། ངའི་ཁའི་ཙ་ར་དེ་བསྟན་ཟིག་ནི་ག་དེ་ར་ཉེ་བསྟན་ཟིག་ནི་ཡིན་ཟེར་གྱི་རྒྱུ་མཚན་འདི་ཡིན། ཡ་ད་འདི་ཁྲོ་བཞག་གི་ལ་ཀ་ནི་ཁྱོད་གཟི་གོང་ཐང་ལྷ་ཉི་སྒང་གསུམ་གི་དེ་རིང་ཁོ་གཟི་བ་དབང་ཡོད། ཁོ་མཛོ་མོ་ཤི་བ་ཡོད། དབང་བཟོ་བ་ག་འཇོག་ནི་རེད། ཁམ་ཆུ་བ་ག་སྤྲོད་ནི་རེད་ཟེར་ནོ་གི་སྟེང་ནས་ཁ་ལྷང་ལྷང་ཚིག་གི་འབབ་པ་ཟིག་ད་ཅི་མ་རུ་ཤ་ཀི་ཁྲིན་པ་ཟིག་ད་ཉི་མ་རྒྱ་བ་ཙིག་ད་རྒྱ་མཚོའི་ནང་རྡིས་ད་རང་གི་ཤ་ཀི་འདུག་རྒྱུ་ཆེ་བོ་གོ་གཟི་གོང་ཐང་ལྷ་ཉི་སྒང་གསུམ། ཨོ་ཡ་ཁྱོད་སེམས་ཅན་ཁམས་ན་གཟི་བ་དབང་མེད་ནི་ཟིག་ལ་ཁག་ཉེ་བོ་ཁམས་ན་ཆེ་རྒྱུ་བ་ཁྲིམས་མེད་ནི་ཟིག་ཅི་ན་ཡོད་ནི་མ་རེད། ཨོ་ཡ། ཁྱོད་གཟི་གོང་ཐང་ལྷ་ཉི་སྒང་གསུམ་གི་དེ་རིང་བཤད་བཏང་ན། ང་ཡ་པ་ཧ་ཕྱོགས་ཡོད་ཀྱི་རེད། ང་མ་མ་ཕྱོགས་ཡོད་ཀྱི་རེད། འཇིག་རྟེན་ཁམས་མ་རང་ཕྱོགས་ཡོད་ཀྱི་རེད། ཡོད་ནོ་གཅིག་གི་ལྟར་ཚུལ་ལྟར་སྣང་མེད། འདི་མེད་ནོ་གི་སྟེང་ནས་དབང་བ་མེད་སོང་ན་དད་པ་ཡོད། བུ་དག་གི་ཤེས་ན་ཐད་པ་ཡིན། ཤ་ཁྱེར་དེ་གསུམ་ཁྱོད་གཟི་བ་བ་རང་གི་བཞག་ནི་ཟེར་གྱི་རྒྱུ་མཚན་འདི་ཡིན། ཡ་འདི་ཧྲོ་རིན་པ་ཆང་གི་བ་ཀ་ནི་ཨ་གཟི་གོང་ཐང་ལྷ་ཉི་སྒང་གསུམ། ང་རྒད་པོ་གང་ཕྱིན་ན་དེ་རིང་ང་སེམས་ནང་ན་ཨ་ཡུ་ན་ཁུ་ཟིག་ཡིན་ན་ནག་དགྲ་བ་ནར་མིན་ཟིག་ང་སྐྱིད་སྡུག་སྐྱ་བ་ཕྱུག་ཕྱུག་ཡེད་ཀྱི་ཡོད། ང་སྒེར་སྡུག་ཡར་མ་ཡར་ཡར་ཡེད་ཀྱི་ཡོད། ངག་ཉིན་ར་ཆུ་མ་ཆེན་མི་ཐུབ་ནི་ཟིག་སེམས་ནང་ར་སྡུག་ཡོད་ཅན་མི་ཐུབ་ནི་ཟིག་ཉིན་ར་ན་ཁུ་ཧྲི་མི་ཐུབ་ནི་ཟིག་ང་ཉི་མ་སེམས་མ་བཤད་ཀྱི་ཡོད། ང་ཉི་ཚིག་ལྷག་པ་ངུ་རྒྱུ་ཡོད། ཤི་མི་ཐོག་སྐྱེ་གང་གི་ཐག་རིང་མོ་ཟིག་ང་སེམས་མི་ཐོག་སྐྱེ་གི་གཏམ་མིག་ལྗང་མོ་ཟིག་ང་མ་ཆག་བོན་པ་ཤ་ནི་ཟིག་ང་མ་ཤི་ཁང་པར་རྡོ་ནི་ཟིག་ནི་ཆི་ཁེ་ཡོད་ཟེར་ནི་ཡིན་ན། ཨ་ཡ། ད་མགོ་ལོག་ཡིན་གྱི་ན། རྨ་བྱ་ཟེར་གོ་ནོ་གང་གི་ད་ང་བྱི་བ་ནག་པོ་ལྟོ་ཚང་ནི་ཟིག་ང་འདི་པ་ནག་པོ་རྩ་ཤོག་ནི་ཟིག་ང་མི་རིགས་ཤོག་གི་མི་འབུམ་ནི་ང་གང་ཁྱོད་དང་བོ་མི་རིགས་ནི་འདི་མོ་གི་རྩ་ནི་རང་གི་མི་བྱ་རྒྱུ་ཟིག་ཅི་ཡོད། ང་མི་བྱ་རྒྱུ་ཟིག་ལས་ཡོད། གང་གི་ཆི་གི་ལས་ཡོད་གོ་ཟེར་ནི་ཡིན་ན། ཨ་ཡ་དེ་དེ་རིང་གང་གི་ང་སྐད་ཆ་ཆི་འདྲ་ཟིག་བཤད་གོ་གི། ཁྱོད་གཟི་གོང་ཐང་ལྷ་ཉི་སྒང་གསུམ་གི་ན་དཔའ་ར་ཅང་གི་ཉིན་ཡོད་ནི་རེད། ཉི་མ་འདྲ་ཅང་གི་ལྟོས་ཡོད་ནི་རེད། ཨ་ཡ། གང་གི་གང་ཟེར་གོ་གི་ན་གང་ཅི་ན་ཁོང་གཉིས་ཀྱིས་གྲབས་ནས་ཚོང་རྒྱག་རྒྱུ་གི་བ་གི་མཉམ་འབྲེལ་ཡ། ཁོང་གཉིས་ཀ་མཚོན་ན་གྲོགས་དགའ་སེམས་ནང་གི་གཏོང་ས་ཡིན། འོ་མ་དཀར་སེམས་ནང་གི་མངར་ས་ཡིན། གཞན་ལ་མི་འདྲ་ཞ་ཡི་ཁང་ནི་རེད། ཅང་མི་འདྲ་ཕ་སི་བཅུ་ནི་འདྲ་ཡིན་འདྲ་ར། ཨོ་དང་པ་ཁོང་གཉིས་ཀྱི་ཡིན་ན་ཕྱི་རྒྱལ་རག་ཡི་ད་ཡིན་ནང་གི་ཤེས་གི་ད་ཡིན་རང་གི་ཁོང་གཉིས་ཀྱི་ཚོང་རྒྱག་ནི་ཡིན་འདྲ་ར། གང་ཅན་གི་ཡིན་ན་ཁུ་བ་གི་སྒོར་མོ་ཁྲི་བར་ལྔ་ནི་ད་ཡིན་ན། ས་ནག་ནང་གི་བཙོང་བམ་པ་ཡི་ད་ཡིན་མར་གི་ནང་གི་བསམ་ཡས་ཡིན་ད་ཡིན་ཁྱེར་སོང་ང་ཟེར་ནོ་གི་སྟེང་ནས་ཁ་ར་ཚིག་གི་ཐོན་གི་ཞིག་ད་བག་ར་ཁྱེད་མི་རྩེ་གོ་ཞིག་ད་ཡིན་ན་ཟེར་བ་རྣམ་པ། ཡིན་ཡ་ངོ་མ་ཡིན། ང་གཉིས་ཀ་དང་མ་དང་གི་ངོ་མ་ནང་པ་སྤྲིན་གི་ཐོག་མ། ང་གཉིས་མཉམ་གི་ཚོང་རྒྱག་ནོ་ངོ་མ་ཡིན་གོ། ཁིར་གི་བཤད་གོ་ནོ་ངོ་མ་ངོ་ཐོག་རེད། བདེན་པ་བདེན་ཐོག་རེད། ད་ང་མ་རེད་ཟེར་ནོ་མ་རེད། དེའི་སྐབས་ཐོག་མཚོན་ནི་ཡིན་ན་ཁིར་གི་ང་ཤོ་མ་ནི་ཡི་ད་ཡིན། ང་ཤག་ཐོབ་པ་ཡི་ད་ཡིན། རྩིས་བ་རིག་རྒྱུན་སྐྱེས་ཀྱི་ཡིན། ང་མ་དབང་གི་ཕྱག་ཚ་ཡི་ཨ་གཉིས་ཀྱི་མཉམ་གི་དྲ་ཐོག་ནས་ཚོང་ཟིག་རྒྱག་ཟེར་གི། ཨ་རང་ཡིན་ཧྲ་རྒྱུ་མ་རེད་གོ། གྲོགས་པོ་བ་ར་དེ་མོ་མཛའ་ནི་མ་རེད། ད་ཟེར་ན་ཁིར་གི་ཡིན་ན་ཁོས་མོ་སྟེ་བོང་སུ་མ་ར་ཤི་ཡོ། ཨ་གཉིས་ཀྱི་ཚོང་རྒྱབ་ན་ཧྲ་གི་ཟེར་གི། ཨ་ཀ་ཟེར་ཨ་གཉིས་ཀྱི་ཚོང་ཟིག་རྒྱག་ཟེར་གི། ངས་ཡ་བ་སོ་ཁེ་བོ་ཀྱག་ཀྱག་ཟིག་ཡིན། བ་སོ་ཅོག་ག་འགྱུར་འགྱུར་ཟིག་ཡིན། ངས་ཁེ་ཁེ་མི་འདི་རྒྱུ་མཚན་འདི་མོ་ཡིན། ཡིན་ན་ང་གཉིས་ཀྱི་སྒོར་མོ་ཁྲི་བར་ལྔ་རེ་གཞུང་བ་བཞག་གི་ད་དང་རང་གི་ཚོང་རྒྱག་ནོ་ག་ར་ང་ཡིན་མ་ར་བོ་ཡིན། ཨོ་ཡེ་དེ་ནས་ངས་ཚོང་རྒྱག་གི་རྒྱག་གི་ཡོང་ན་ཟིག་ཟིག་ཧྲ་ར་ཧྲ་གི་ཡོང་གོ་ར་ཡོད་གི། ཡོད་ནི་སྐོར་ཐོག་མཚོན་ན་ཁིར་གི་མཚོན་ནི་ཡིན་ན། ད་རྒྱ་ཡི་བ་སོང་ངི་དོན་འགྲུབ་གི་མིན་ནི། འོ་ཡི་བ་ཡོང་ངི་བཀྲ་ཤིས་གི་མིན་ནི། ཉིབ་རྒྱུ་ཐ་མ་སྟབས་རྒྱུ་ཞིག་མ་ཁྱབ་རྒྱུ་ང་མ་འདི་མོ་ཏག་ཏག་རང་གི་ཁ་ཁྱིམ་ཤེས་ཀྱི་ཁ་བཞིག་ཨོ་ཡ། ཆག་རིམ་ཅང་གི་ལྟ་ཤོ་ནི་ད་ཡི་དུ་མོ་གི་ཁ་བཞིག་གི་ད་ཡི་ཁིར་གི་ངའི་རྫུན་མ་བཙོང་གི། ད་རྫུན་མ་བཙོང་ན་ངའི་ཁིར་གི་ཧ་མ་བཞིན་ར་གི་ཁ་བ་ཟིག་ཡ། ངའི་ཁིར་གི་བཞིན་ར་གི་སེམས་གཏམ་ཟིག་ཡ། ཨ་རོ་ཁྱེད་ངའི་རྫུན་མ་མ་བཙོང་། ད་དམ་པའི་ཆོས་བིག་དང་འགྲིག་ནི་མ་རེད། འཇིག་རྟེན་མི་བིག་དང་འགྲིག་ནི་མ་རེད། ཨོ་ཡ། རྒྱལ་ཁབ་ཀྱི་ཁྲིམས་བིག་དང་འགྲིག་ནི་མ་རེད། དེ་རིང་ནངས་ཀ་བ་ཆེན་དགུང་གི་ཉི་མ་ནི་རིག་གི། མཁན་ཆེན་སྟོང་དཀར་ཟླ་བ་ནི་རིག་གི། དཔོན་ཆེན་རི་རྒྱལ་ལྷུན་པོ་ནི་རིག་གི། མཁས་པའི་དབང་པོ་རིག་གི། གྲུབ་པའི་སྐྱེས་མཆོག་རིག་གི། རིག་གནས་ཀྱི་རྒྱ་མཚོ་མཐུག་པོ་ཅན་གི་རིག་གི། བསམ་བློ་གོ་རྟོགས་མཐོན་པོ་ཅན་གི་རིག་གི། རྫུན་མ་མ་བཙོང་ཟིག་གི་ཆོག་ཉན་ཆི་བྱ་གོ་གི། གཉིས་བམ་ནས་དུར་མར། གཉིས་བམ་ནས་དུར་བྱ་ཕྱིར་ཡིན་ན་བམ་ནས་དུང་མིན་པ་ཡི། ཁ་ནས་མི་འབུར་གི་མ་ནས་ཡི་བ་གི་མི་འབུར་གི་གྲངས་ཡིན་གི་བྱ་གོ་ནོ། ཨ་བོ་ཨ་སུ་ཡིན་རང་བོ་རང་སུ་ཡིན་ན། དེ་མ་ཡིན་པའི་བ་ཀ་ནས། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་མ་བསྡུར་ན་ར་ངའི་འོར་རྫུན་མ་བཙོང་ན་མི་ཆོག་ཟེར། རྫུན་མ་བཙོང་ན་རྒྱལ་ཁབ་ཀྱི་སྒྲིག་ལམ་དང་འགལ་བ་ཡིན་ཟེར་ནོ་གི་བ་ཀ་ནས། བཀའ་གནམ་ལྕགས་ཀྱི་སྟ་རེ་ཡིན་སོང་ཐོང་ལྕགས་ཀྱི་མཛེར་མ་ཡིན། བཀའ་བཙན་པོ་གནམ་ལྕགས་ཀྱི་ཐོག་འཕེན་པའི་ཡིན་སོང་བཙན་པོ་ར་ཟུར་གི་དབའ་རེ་རེ་ད་བི། ཨོ་ཡ། ཨ་ཀོ་བ་གཅིག་ཡིན་མི་ཀོ་བ་གཉིས་རང་གི་བྱ་གོ་ནོ། ད་ཀོ་བ་ན་ཡ་གོ་ནོ་ཀོ་མོ་སྐྱེ་ཡ་གོ་ནོ་ཆོས་ན་ཀོ་མེ་བ་བསམ་གྱི་མེད་གི། ད་ཀོ་ཀོ་མེ་བ་འོན་ཛི་མ་ཡིན། རིག་རིག་མེ་བ་ཤར་དང་མ་ཡིན། འདི་བྱས་ན་རྒྱལ་ཁྲིམས་གསེར་གྱི་གཉའ་ཤིང་ནི་ཁུར་གི་ཁུར་གི་ཅེར་གྱི་ཡིན་ནི། ཆོས་ཁྲིམས་དར་གྱི་འདི་པ་དོ་དམ་གོ་དམ་གོ་ཇེ་ཙམ་ཡིན་ནི་རེད། རྒྱལ་ཁབ་ཀྱི་ཁྲིམས་ཟེར་རྒྱུ་འདི་རྩི་མ་ཤེས་ན། འདི་རྩི་ཤེས་ན་རྩི་རྐྱེན་གྱི་ཡང་ཡིན་ནི་རེད། རྩི་མ་ཤེས་ན་རི་རབ་ཀྱི་རྫི་ཡིན་ནི་རེད། སྟག་གི་དུག་དང་སྟ་རེ་གི་སྤྱོད་ནོ་མ་གི་གནམ་ས་གཅིག་གི་གི་ཡིན་ནོ། སྟག་ཐམས་ཅད་ཆོ་ལོ་གི་སྟེང་ནོ། འབྲོང་ཐམས་ཅད་ར་ལོ་གི་སྟེང་ནོ། སྐྱ་ཆེན་སྐྱ་མེད་གི་སྟེང་ནོ། རྫ་ཆེན་རྫ་མེད་གི་སྟེང་ནོ། རྒྱལ་ཁབ་ཀྱི་རྩ་ཁྲིམས་ཡིན་ནི་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་རྒྱུ་འདི་རྩི་ཤེས་ནས་སྲུང་ཤེས་ན། རང་རང་བདེ་སྐྱིད་ལྡན་སྐྱིད་དང་བདེ་བ་སྟེར་སྐྱིད་ཟིག་རེད་དྲ་ར། འདི་རྩི་མ་ཤེས་སྲུང་མ་ཤེས་ན་རང་རང་མི་བདེ་བ་གི་སྟེང་སྐྱིད་དང་སྡུག་ག་འཇོག་སྐྱིད་ཟིག་ནོ། ཨ་སྟག་གི་བུ་མ་ས་སེ་ཡོད་གི། གྱང་གི་རི་མོ་སྐོར་སེ་ཡོད་གི། གྲབ་ཆར་སྒམ་གི་བྲིས་རེད། ས་སྲིན་པོ་གི་རྩེ་རེད། དེ་ཡིན་ན་ཁྱེད་ངའི་བར་རྫུན་མ་མ་བཙོང་། ཨོ་ཡ། ད་དེ་རིང་ནངས་ཀ་གྱི་ན། འདྲ་མི་འདྲ་འགའ་རུ་ཚན་གྱི་ནི་འདྲ། འབྲོག་མི་ར་དཀར་སག་དམར་ལྗང་ནི་འདྲ། འདི་མོ་གི། ས་ཀ་མོ་གཅིག་མོ་མོ་གི་རྟ་སྤུ་ནི་འདྲ། ཁམ་ཐོག་མོ་གཅིག་བ་བོ་གི་རི་ཆ་ནི་འདྲ། ཕྱི་དེ་ཕྱི་རི་ཁྲ་ཡིན། ནང་དོ་སེ་མི་ཐ་ཡིན་ནི། ཕྱི་དེ་བལྟས་ན་ཡག་ནི། ནང་ང་བལྟས་ན་བཙོག་ནི། ལོ་དང་ལོ་ཚེ་འགོར་རི་དོ་ནི། ཟླ་དང་ཟླ་ཚེ་འགོར་རི་དོ་ནི། ཉིན་དང་ཉིན་ཚེ་འགོར་རི་དོ་ནི། སི་རིག་ཚད་ལྡན་མ་ཡིན་པ། མི་ཡིན་ཕྱིན་ཚེ་སྲོག་གི་དགྲ་ལྟ་བུ། དོན་ལྔ་སྣོད་དྲུག་གི་དུག་ལྟ་བུ། རྟེན་བཟང་མི་བུ་འདི་གཤིས་ལྟ་བུ། བྱིས་པ་བསམ་མེད་ཟོག་གཉིས་འཕྲོག་གྱིས། ཞིང་འབྲོག་མང་ཚོགས་ཀྱི་ཡིད་འཕྲོག་གྱིས། བཞུགས་རབས་ཚབ་རྒྱུ་གནོད་སྐྱེལ་གྱིས། ཡིན་ཕྱིན་ནོ་མ་གྱོང་ཡག་གྱིས། འདི་མོ་གི་ཟི་ཉིར་གི་བསམ་རྫུན་མ་མང་པོ་ཟིག་འདི་ཁྱེད་ཚོ་ན་ཧྲ་ནི་མ་རེད། འགྲིག་ནི་མ་རེད་ཟིག་ལ་བི། ངས་ཁ་བ་ཀོ་ཀོ་ཉེ་ཟིག་ཡ། ཁ་བ་ཀོ་རི་མོ་ལྟ་ཟིག་ན། ཁ་ཡ་ན་ཀོ་ཐ་གི་མི་ཡི། ཁ་བ་ཀོར་མོ་ཁྲེག་གི་མི་རྫོགས་གི། ཡ་ད་མ་རྫོགས་ན་ད་དེ་ད་ངས་ཁྱོད་མཉམ་གི་ཚོ་མི་རྒྱག་གི་ཟིག་ལ་བི། ང་གཉིས་ཁ་ཁ་སོ་སོ་དེ་གི་སོང་ནི་ཡིན། ང་གཉིས་ཁ་ཁ་སོ་གོ་འགྱོ་གོ་ནི་སྐབས་ཐོག་ཏུ་མཚོན་ན་ང་གཉིས་སྒོར་མོ་30000་ཐམ་པ་དགོས་ཀྱི་ཡོད་གི། ཨོ་ཡ། དེའི་ནང་གི་17000་ཁྱེད་ཁྱེར་ར། ཨོ་ཡ། དེ་འཕྲོ་མ་ངས་ཁྱེར་ར། དེ་ག་ད་ཡིན་ཉ་སོང་ནི་ཡིན། ངས་མོ་ཁིར་གེ་བྱས་ན། ཡིན་ན་དེ་རིང་ད་ནི་ཡིན་ན། གནམ་ས་སྐོར་བག་གི་ཉི་ཟླ་ནུབ་ནས་ཤར་རི། ས་ཆ་སྐོར་བག་གི་རྩི་ཤིང་བྲག་ནས་ཉེ་སྐྱེས་ནས། རྡོ་ཡོད་མ་བྱ་གི། ང་མོ་ནག་པོ་གཏམ་ན་བུད་མེད་ནི་ཟིག། ང་ས་ནག་པོ་སྐྱེས་ན་ཤི་མེད་ནི་ཟིག། ང་མོ་ནག་ཁང་གི་ཡི། ང་ཉི་ཟླ་སྟག་ཟོག་ཡི། ས་ཐོག་ནས་བང་ངི་ངོ་རྒྱབ་ཡི། ས་ཐོག་ནས་བང་ངི་ཚོགས་བསྐོར་ཡི། ཧུ་པི་ཧྲ་ཟིག་ཕྱིར་རྫོགས་ཡི། ཀ་བུ་རི་མོ་ཟིག་ནང་ལྟེ་བའི་ད་བཏང་ཡི། ཨོ་ཡ། ང་དེ་རིང་གི་ཁྱེད་གཉིས་ཁྱེད་འགྱོ་སུ་མེད་ནི། ང་ཞག་ཡུལ་བ་མ་འཇའ་སུ་མེད་ནི། ང་ཐག་རིང་ན་གི་ཀོ་སུ་མེད་ནི། ང་ཐག་ཉེ་ཉེ་གི་རིག་སུ་མེད་ནི། ང་ཉི་གིར་འགྱོ་འགྱོ་ཉི་མ་ངོ་ཚ་ནི། ང་མཚན་མོ་འགྱོ་འགྱོ་ཟླ་བ་ངོ་ཚ་ནི། འདི་མོ་ཀི་རང་ཁྱེད་ཞིག་བཏང་ཐ་ཡིན་ན་ཨ་ཟ་བ་རྣམ་པ། ཨ་ཡ། འདི་ཆི་གི་འདོད་གོ་ནི་རེད་དུ་ཟེར་ན། རྒད་པོ་གངས་ཅན་སེ་ལྗོངས་འདི་རང་ཁྱེད་ཅིག་མཚོན་ནི་ཡིན་ན། དེ་རིང་ཐར་གྱི་གཏུག་ཀྱང་མེད་གི། ཕྱི་ཕྱོགས་ན་ཕུ་ར་ཕྱོགས་འདྲ་མེད་གི། ར་མ་བག་ཡིར་ཟ་མ་མི་ཆོག་ཙི་གི་བྱིའུ་བྱ་བ་མི་ཆོག་གི། རང་གི་བསམ་གི་ཡོད་གི་ར། དེ་མོ་ཟིག་མ་རེད་གོ། ང་གངས་ཅན་རང་ཁྱེད་ཅིག་མཚོན་ནི་ཡིན་ན། ང་རི་རྒྱུད་མེད་པའི་རྒྱུད་ཁྱེར་ཆི་ཟིག་མ་རེད། ང་ཆུ་ཆུ་རྒྱུད་མེད་པའི་ན་ཆུ་མགོ་བོ་ཟིག་མ་རེད། ང་ཕ་ཡུལ་ན་དཀར་ཡག་གི་གངས་བོ་ས་ཟིག་རེད། ང་དེ་ནང་གངས་སེང་གི་ཚང་བོ་ས་ཟིག་རེད་ཡ། ང་འདུ་མི་ན་རྒྱ་རྫོང་གི་ནག་བོ་ས་ཟིག་རེད། དེ་ནང་ན་རྒྱ་སྟག་གི་དཔུང་བོ་ས་ཟིག་རེད། ང་སྟག་གཞུང་སྨན་ལྗོངས་ཞིག་མོ། ང་སྲིད་པ་གཏམ་གྱི་ཕ་ས་མཚོན་ནི་ཡིན་ན། ང་ཡུལ་རྒྱབ་ཁུར་ནི་ཤར་རྒྱུ་གི། ང་ན་སྟག་ཚང་ནི་ངོམ་རྒྱུ་གི། ང་སྟག་ཆེན་ནི་ཤར་རྒྱུ་གི། ང་རྒད་པོ་གངས་ཅན་ང་རང་ཉིད་ཀྱི་ཁ་ར་ངས་དེ་ནས་རང་སྐད་ཅིག་བཤད་ན་ར། ང་ཐོད་པ་ཨ་ཡུ་ཆ་མོ་འདའ་རྒྱུ་སོགས་ཀྱི་ངར་བུམ་ཡོད་ནི་ཟིག་རེད། ཡང་ཁར་ཅིག་བལ་མ་འདབ་ཀྱི་ན་ང་སེམས་ཤ་གི་འགུལ་བུམ་ཡོད་ནི་ཟིག་རེད་ཡ། ཁྱོད་ད་རང་མི་རོགས་སྟག་གི་ཁ་ར་གོ་གི། ཁྱོད་མི་འཇོན་རུང་མོ་ར་འཇུག་གི། ཁྱོད་མ་ཡི་སྟག་ཨ་ལུག་རྒྱག་ག་ཟིག་ནི། བྲེ་སེར་འབྲོང་ང་ར་དུ་སྤོ་ཟ་ཟིག་ནི། སྟག་ཚ་ཁེ་བའི་ན་ཐུག་ཁེ་འཛིན་ན་ཟིག་ནི། རོ་ད་ཁེ་བའི་ན་ར་ཁེ་འཛིན་ན་ཟིག་ནི། ཁྱོད་སྟག་འབྲོག་གི་ནག་ག་ཆུང་བ་ཟིག་ནི། ཁྱོད་སྒོ་བ་འབྲོག་གི་སྒོ་ང་ཕུ་ར་ཟིག་ནི། ཁྱོད་མ་ཤེར་ཁྲི་བ་ཡིན་ནི་རེད། ཁྱོད་མ་ཉི་བ་ཉི་བ་མིན་ནི་རེད། ཁྱོད་ཕུ་ར་ཡ་ཐང་ཀི་ར་གོ་ཁྲི་ཡ། ཁྱོད་ཐོ་ཡ་ཆུང་ཀི་ར་འཛུ་རི་ཡ། ཨ་ཡ། ཁ་ཞེ་ཉེ་མི་གི་བྱ་ནི། འདི་ཕྱི་ཕ་མི་གི་བྱ་ནི། ཁྱོད་བྱ་མ་བབ་ཙི་ག་རབ་ད་རི། ང་བྲེ་སེར་འབྲོང་གི་བུ་ཧ་ཀྱི་རི། ཨོ་ཡ། ཁྱོད་ཨ་ཕྱི་ཅོག་གི་ཁྲ་ངི། ང་འདོད་ལྟ་བུ་ལ་ཆོག་རྒྱུ་རེད། ཁྱོད་ཁ་མོ་འདིར་རྒྱང་མོ་ན་གར་སྐྱ་ཆོན་གོ་འདོག་ནི་རེད། ཁྱོད་མ་འདིར་རྒྱང་མོ་ན་སྐ་བག་ཐང་ཅན་འབྱར་ནི་རེད། ཨོ་ཡ། ནི་ཁ་མ་ནི་སྟོན་གི་བྱ་ནི། བག་ཁྲང་གི་ཅང་གི་བྱ་ནི། ད་ནི་མོ་ཙམ་ཟིག་མ་གཏོགས་མང་བཤད་ན་དོན་མེད་གི། ཉི་ཀར་ག་ན་རུ་མེད་གི། སྐད་ཆ་མང་ན་ཆ་རྒྱུ་གི། མི་དག་ར་ན་ཆ་རྒྱུ་གི། བཤད་གི་ཚིག་ག་ཚིམ་འཇོག་ག་ཐེན་གི་ཞི་མོ་ཕུད་དེ་ར་ཟེར་གི། ད་རྒྱུ་མཚན་འདི་ཡིན། ཨོ་རེད་ཡ། ད་གོ་དེ་ཡ་ཤ་ཉེ། ད་གོ་རྒྱུ་བཤད་ན་གོ་གི། ད་ས་ཕྱོགས་བསྟན་ན་རིག་གི། ང་རིན་ཆེན་གཏམ་རྒྱ་ཆེ་ན་མི་མཚར་གི། ད་ང་གཏམ་གི་ཏོ་ལོ་བུ་ན་མཚར་གི་ཡ་ཤ་ཉེ། ད་ཆི་ཟིག་ག་མཚར་གི་ཟེར་ནི་ཡིན་ན། ཁྱོད་ཁ་ཁྲི་འདྲ་ཟིག་གི་ནང་གི་ཁྱོད་ཚིག་ཧམ་སང་འདྲ་འདྲ། ཁྱོད་ད་ལྟ་ཆི་ཟིག་དོན་རེད་ཟེར་ནི་ཡིན་ན། ཁྱོད་མི་མགོ་ཁྲི་ལོ་10་ཐམ་པ་དུ་ཁྱོད་གཏམ་སེམས་མཚོན་ནི་ཡིན་ན། ཁྱོད་ཁྲི་ལོ་30་ཐམ་པ་ལོག་ཟེར་འདུག་ཁྱེད་རང་ཁྱོད་རང་ཤར་སྒོ་མོའི་ནང་གི་ཁྱོད་རང་སྲོག་ཆགས་གི་རྟ་རེད་ཟེར་འདུག་ཁྱེད་རང་ཁྱོད་བུ་དོ་ནི་རྒྱུ་མཚན་བཤད་ན་དེ་མིན་ར། ད་དེ་མི་ཟིག་མིན་ནི་ན། ཨོ་ཡ། འུ་གཉིས་ཀྲུའུ་ཡི་དེ་ནང་ཚོ་ཆི་ཟིག་བཤད་དོ་ཟེར་ནི་ན། ཁྱོད་སྒོར་མོ་ཁྲི་ལོ་10་ཐམ་པ་དུ་གཏམ་སེམས་བཤད་ནི་ན། ཁྲི་ལོ་ངོ་མས་བཤད་ནི་ན་15་ཡར་མར་ཟིག་ཁྱོད་བུད་མེད་ཟེར་གི་དུ། ད་དེ་རང་ངོ་མས་བཤད་ན་འུ་གཉིས་ཁྲོམ་ར་ནང་གི་ཚིག་ཟིག་འདུག་ཁྱེད་རང་རྒྱ་མཚོའི་ནང་གི་རྡོ་ཟིག་འདུག་ཁྱེད་རང་འུ་གཉིས་སྐད་ཆ་དེ་བཤད་ས་ཐོན་དུས་དེ། ད་ངོ་མས་བཤད་ནི་ན་ཧུ་ད་ད་བཤད་ནི་ན། ཁོ་ཁྲི་ལོ་17་འདི་ངོ་མས་བཤད་ན་རྡོ་ཡར་མ་བཤད་ཟེར་གི་དེ་ལག་བཞག་འོ་ཟེར་གི་དུ། ཨོ་ཡ། དུ་སེམས་ཐག་གོར་མོ་རྡོ་ཡིན་ན། ས་ཀ་པ་ལྕགས་ཀིར་དེ་ཡིན་ན། སང་ཉིན་ཆུ་དུག་འབའ་ཐུག་ནི་ན། ཆུ་དུག་མནའ་ཐུག་ནི་ན། རྒྱུ་ཡི་སྲོག་ཐུག་ནི་ན། ཨོ་ཡ། གོར་དོག་ཁུར་མ་ཟིག་ང་ལག་བ་བོ་གི་ཉིན་ཐང་། ང་རྒྱ་དར་རྒྱ་ཞིག་ཐོང་ནི་ཡིན་གོ། ཨ་ལེ། ང་རྒྱ་ཞིག་ཐག་ཆ་ནི་ཡིན་གོ། ཨོ་ཡ། ཁྱོད་རྩེ་ཁོག་མ་འབྱུང་ཞུགས་མོ། ཁྱོད་སྤྲོ་པ་གཏམ་གི་ཧ་ས་ནི། ཁྱོད་གང་ཞིན་ཟེར་གི་དུ་ངོ་མས་བཤད་ན། ཁྱོད་མྱི་བོ་མྱང་ཞིན་ཟེར་ཡ། ཁྱོད་རྟ་བོ་གང་ཞིན་ཟེར་ཡ། ད་ཡིན་ནི་ཡིན་ན་ངོ་མས་བཤད་ན། ཁྱོད་ང་འདྲིས་གི་བུ་ཚ་ངོ་ལོག་ཟིག་ཁྱོད་ང་འཇའ་གི་བླ་མ་ལྟ་ལོག་ཟིག་འདུག་ཁྱེད་རང་། ཁྱོད་ལྷ་བླ་མ་རིག་ན་སྒོམ་འཇོག་ནི་ཟིག་རེད་གོ། ཁྱོད་སྐྱིད་སྐྱག་པ་རིག་ན་ཟ་འཇོག་ནི་ཟིག་རེད་གོ། ཨོ་ཡ། ཁྱོད་ང་ཚེར་ཙོག་འབུ་ད་ལྷན་ཆ་ཟིག་ཡ་གོ། ཁྱོད་ང་ཤ་ཁོབ་ན་ད་ལྷན་ཆ་ཟིག་ཡ་གོ། ཁྱོད་མ་ཡི་བཟོ་ཡི་མེ་ཨ། ཨོ་ཡ། ཐ་ད་མཚམས་མ་མཚོན་ནི་ན་ཁྱོད་ཨར་རྒྱག་ཡོར་རྒྱག་གི་འཁོར་ལོ་ཟིག་གོ་རེ། ཁྱོད་ང་ལོ་ཙོག་ཁྲི་དགོན་གི་གི་ཟིག་བཞག་འདུག་ཁྱེད་རང་། ཨོ་ཡ། ད་ཁྱོད་ཀུ་ཡུར་རི་ཕམ་ཉི་ལུབ་ཟིག་ཡིན་ན། ཁྱོད་མྱི་ད་མ་ཧོ་ངན་ལང་ཟིག་ཡིན་ན། ཁྱོད་ལུ་ལུ་སྐྱི་ཤེར་དང་ལུབ་ཟིག་ཡིན་ན། ཁྱོད་ཧོང་ཚིག་མ་ཧོ་ངན་ལང་ཟིག་རེད་གོ། ད་ལྟར་ང་ཁྱོད་ངན་ལང་གི་ན་འགྲོ་ལུབ་ཟིག་རེད། ཁྱོད་ཙོག་ལོང་ཐུ་ར་བབ་ལུབ་ཟིག་རེད་ཡ། ད་རྒྱུ་མཚན་བཤད་ན་ཁྱོད་སྐུ་ཆེ་ནོ་རི་གི་ལྷུན་པོ་ཟིག་རེད། ད་ཁྱོད་དོན་ཆུང་ནོ་ཨ་བྲི་རི་མ་ཟིག་རེད་གོ། དེ་ངའི་སེམས་ཐག་གོར་མོ་རྡོ་ཡིན་གོ། ས་ཀ་པ་ཆ་གོ་བདེ་ཡིན་ན། ཨོ་ཡ། ད་ཡིན་ན་ད་མཚམས་ཁྱོད་ཆི་ཟིག་བྱ་གོ་ཟེར་ན། ཁྱོད་ཅི་ག་ཟིག་མ་ཟིག་བཙོང་འདུག་ཁྱེད་རང་རྡོ་ཡར་མ་བྱ་ཟེར་གི་དེ་ངོ་མས་བཤད་ནི་ན། དེ་རིང་ཁར་སང་རྫ་ནར་ཟི་ན་ཟི་2021་གི་ངོ་མས་བཤད་ནི་ན། ཟླ་བ་འདི་མོ་ཟིག་ག་བཙོང་འདུག་ཁྱེད་རང་ཁོང་གཉིས་འདིའི་སྟེང་གི་ཁ་དུ་མ་ཞིམ་འདུག་ཁྱེད་རང་ངོ་མས་བཤད་ནི་ན། ཁོང་གཉིས་ཚོང་གི་མཚམས་དུ་བཞག་ས་དུ་འདིའི་སྟེང་ཟིག་འདུག་ཁྱེད་རང་ཁྱོད་ཚིག་ཀ་ཀ་མདོ་རྩ་ཟིག་འདུག་ཁྱེད་རང་གཏམ་ཀ་ཀ་ཡིག་རྩ་ཡ་དེ་ཚིག་གི་རྩ་བ་ཡོད་ས་དོན་ངོམ་དུ་ཕ་ཡོད་ས་དུ་དེའི་མཚམས་རེད་ན། ཨོ་ཡ། ད་དེ་མི་ཟིག་མ་རེད་གོ། ཤ་ཉེ་ཁྱོད་ང་མྱུར་གི་དག་ལང་རྒོད་མ་ཡ། ཤར་གི་དམ་ཉེ་རྩ་མ་ཡ། དྲ་ལམ་གི་ཚོང་རྒྱབ་ཟེར་ནི་འདི་ང་མིན་ན་ཁྱོད་ཡིན་ནི་ན། ཨོ་ཡ། དེ་རིང་ཁ་སང་ནི་ངོ་མས་བཤད་ནི་ན་དུས་རབས་21པའི་འཁྱོག་མཚམས་འདི་ཐོན་ནི་ན་དྲང་སྲོང་ཟེར་རྒྱུ་དེ་སྐྲག་འོང་ཅི་ཟིག་ཡོང་གི་ཡོད་ནི་རེད། ཁོ་གང་ཞིག་ཟེར་རྒྱུ་དེ་ངོ་མས་བཤད་ནི་ན་མྱི་བོ་མྱང་ཞིག་ཟིན་རྟ་བོ་གང་ཞིག་ཟིན་ཁྱོད་ད་ལྟ་བཤད་གི་ཡོད་གི་ན། ཁོ་ཧར་རྒྱུད་དཀར་ཡག་གང་དེ་ན་གང་སང་དཀར་མོ་གདོང་རྒྱུད་ཟིན། མར་རྒྱུད་མི་ཁོག་ཡས་དེ་ན་སྤྲེལ་སེར་འབྲོང་གི་བར་རྒྱུད་ཟིན། བྱང་རྒྱུད་རྒྱ་རྫོང་ནག་དེ་ན་དམར་ཡག་སྟག་གི་ཚ་བོ་ཟིན། ཁོ་ཧ་ཨ་ཁའི་སྐྱེ་ཐང་ཡོད་ས་ཟིན། མ་རི་མོ་འཁྲུངས་ཐང་ཡོད་ས་ཟིན་ཟིན་འདུག་ཀྱེ་ནོ་ཁྱོད་བཤད་གི་ཡོད་རྒྱུ་ཁྱོད་བདེན་ནི་རེད། ཨོ་ཡ། ང་མྱི་གཉོམ་ཆུང་ཟིག་ཡིན་ན་ང་ལུག་ལག་ཟིག་ཡིན་ཡ། ང་གཉོམ་ཆུང་བར་རྒྱུ་ཡོད་ན་ཁྱོད་བཙན་པོ་ཉིད་མང་འདུག་དེའི་ད་མཚམས་མཚོན་ནས་ན་ང་སྒོར་མོ་ཁྲི་ལར་ང་དུ་ཁྱོད་བཟོས་འོ་ནི་མ་ཚད་ད་ཁྱོད་ཁྲི་ལ་30ཐམ་པ་ལོག་ནི་རྒྱུ་མཚན་དེ་མོ་ཟིག་རེད་ཨ། ད་ཡིན་ན་ཁྲི་ལ་15དུ་ང་ཨ་མཆོད་ལག་ཅང་འཇོག་ཟིག་ཅིག་ང་སྟོན་པའི་ལག་སྟོན་འཇོག་ཟིག་ཅིག་ཨ། ད་ལྟ་མ་ཡིན་ན་དེ་རིང་སྐྱོན་མ་རིག་ཁྲིམས་ར་འཐོར་སོང་ནི་ན་ཚོང་མ་རིག་ལ་ར་སྐྱིད་སོང་ནི་ན་ད་སྐྱེ་བ་སྔོན་གི་ལས་ཡིན་གོ། རྟ་རྒན་མོག་ལས་འགྲོ་ཡིན་གོ། རུམ་ཉི་ཤུར་གི་ད་བ་ཨ་ན་མ་ཟུག་ནི་ན་ས་ཆི་ཟུག་གི་ཁ་པ་འོབ་གི་ལོག་ནི་ན། ཁྱོད་ཆ་ད་ཁྱོད་ད་ང་ཡིན་རྒྱུ་རེད། ཤང་ཆག་ན་དུམ་པ་གཉིས་ཡིན་རྒྱུ་རེད། ཆག་ཆག་ཨ་རང་ན་མ་སོང་ནི་ན་ཆག་གྲོ་དུམ་པ་གཉིས་ལོག་ནི་ན། ཨོ་ཡ། དེ་མི་ཤི་ཚན་ཐག་སྒོར་མོ་རྡོ་ཡིན། ས་ཀ་པ་ཆ་གི་བདེ་ཡིན་ཟེར་རྒྱུ་ད་རྒྱུ་མཚན་དེ་མོ་ཡིན་ཡ། ད་དུ་མི་མང་བཤད་ན་མདོ་མེད་གི། ཉོ་ཧབ་ག་ན་རབ་མེད་གི། ད་དུ་མོ་ཟིག་ངོ་མས་བཤད་ནི་ན་བཤད་པ་ཚིག་གི་བཞག་མཚམས་ཡིན་ནི། འབྲུ་དྲུག་བཟོ་རིག་བྲག་མཚམས་ཡིན་ནི་ཟེར་རྒྱུ་རྒྱུ་མཚན་དེ་མོ་ཡིན། ཡ་རེད་གོ། རྡོ་ཡོད་མ་བཤད་ད་གོ་ཐལ་ཡ། ད་ཁྱེད་དེ་རིང་ཆུ་བྱི་བ་ཁྱོག་བྱི་བ་ཟིག་ད་ཟིག་ཁྱེད་ཁྱེར་རྒྱག་ག་སོར་རྒྱག་ཟིག་ད་ཟིག་ཡིན་ནི་ནང་ང་མིན་ནི་ཟིག་ཁྱེད་ར་ཟིག་ནང་ང་རག་ཞིག་ཟིག་ཁྱེད་ཆ་ནང་ཨོ་ཀར་རྒྱུ་ནི་ཟིག་བྱ་ཟིག་ཁྱེད་མི་རྟག་སོག་ཡེ་ཁ་ནི་ཟིག་བྱ་ཟིག་ཁྱོད་ཆུ་བྱི་ཟིག་གོ་ཆུ་ཟིག་ཟིག་ཟིག་ད་ཅོག་བྱི་ཟིག་གོ་ཟ་དང་དང་ཟིག་ད་ཡིན་ན། ཨོ་ཡ། ཁོ་གངས་ཅན་གི་སྒོར་མོ་མ་བྱིན་ཡ། ཁོ་ཉིན་ན་སྒོར་མོ་ཁྲི་བར་ང་བར་འདི་སེ་དང་ང་སེ་ནོ་གི་སྟེང་ནས་ཁྱེད་དེ་རིང་ས་ལ་ཀ་པ་སྟག་འཇོག་ཟིག་དོ་ར་རོ་མོ་ངོ་ལྐོག་ཟིག་རང་གི་ཞིག་བཤད་ཐལ་ཡིན་ན། ང་ཅོ་ཁྲི་17བྱིན་ན་མ་བྱིན་གི་བ་ཀ་ནི། དེ་རིང་གཟི་གོང་དང་ས་ཉི་འོད་ག་སམ་འདི་རང་གི་ན་གསེར་གྱི་ཉི་མ་བཞིན་དག་ཅིག་བཞུགས་ཡོད་ས། དུང་གི་ཟླ་བ་བཞིན་དག་ཅིག་ཚེས་ཡོད་ས། རྒྱ་ཧྥིན་པོ་བཞིན་དག་ཅིག་བཞུགས་ཡོད་ས་འདི་ནི། ཨ་ནི་བ་ཡ་རབས་ཀྱི་ཕར་དགོན་རྒྱུ་དགོ་ན། ཨ་ནི་བ་མ་རབས་ཀྱི་གཉན་དགོན་རྒྱུ་དགོ་ན། ཅི་དང་ཁམས་ཀྱི་ནར་དགོན་རྒྱུ་དགོ་ན། ཆེ་ཆུང་སོ་མ་ག་བཞིན་གི་ཡ། ཨ་ནི་བ་མར་གྱི་གཏོར་མ་མདའ་འཕེན་འཕེན་ཡ། ཆོས་ནང་ཁྲིད་ཡི་མྱུར་ནི་ཡ། ཁྲིད་ན་དགྲ་ཕྱོགས་གཅོད་ནི་ཡ། བཤད་པ་ཚིག་ཡི་དགོ་ན། སྐྱ་བ་ན་ཡི་དགོ་ན། མཆོད་རྟེན་དཀར་རུ་བསྟན་འཇོག་དགོ་ན། གཏོར་མ་དམར་རུ་ཚོན་འདེབས་དགོ་ན། འདམ་གི་ནག་པོ་ཞབས་ཀྱི་དཀྲུག་དགོ་ན། སྟ་རི་དམར་རུ་ཁ་གི་བཞིན་དགོ་ན། ང་དཀར་པོ་གངས་ཅན་ང་ཅི་སྟག་ག་མི་ནུར། ང་ཟར་རྗེས་རྩ་མི་ས། ང་ཁྱི་ཁ་གང་གི་ནང་མི་ནུར་ན། ང་ཅར་ཐག་གང་གི་བཤད་མི་ནུར་ནོ། ཨོ་ཡ། སེ་ཐོག་གི་མོར་དོ་ཡིན་གོ། དོ་དོ་རོགས་ཅག་ཡིན་གོ། དོ་ཡིན་མ་བྱ། ཨོ་ཡ། དེ་རང་གཉིས་བོ་འདྲ་འདྲ་ཨ་རིའི་འགྲོ་ག་ཅིག་ལྟ་ཡ། རྟ་བྱང་མ་རེ་རྒྱུ་ག་ཅིག་ལྟ་ཡ། རྟ་སྐྱོར་ཡང་ང་མ་འདི་བྲིས་ཡ། འུ་ཆ་རང་བ་པར་ཟོག་རེད་ཡ། སྲིད་པ་གཏམ་གི་བ་ནི་ཤ་ནི་ཆི་གི་སེ་ནི་ནང་ཤི། སྟོད་ཤ་ཆ་ཤ་ཆི་དེ་ཡི་ཤ་མ་སོར་མངོན་པ་འདི་གི། སྐྱེ་བ་སྔ་ན་བྱུང་ནོར་གྱི་ཁ་དེ་གྲུ་སྔ་མའི་ཤ་དེ་ཐུ་ར་ཟོག་ཡི་ཤ་ཡོད་ཚུལ་གཏམ་སེ་འགྱུར་ཚེ་གོ་ནོ་དེ་རང་ཁྱོ་ཡོང་ནི་འདྲ་ཟིག་རེད། ཨར་ད་ཆ་ཡག་གི་ནར་སྐྱིབས་ལྟར་གྱི་ཤ་ཧོ་ཅན་མོ་དེ་འབྲོག་དོན་ཟིག་གོ་ནོ། དེ་སོ་ཅག་གི་ནར་སྐྱིབས་ལྟར་གྱི་བ་དེ་གཉིས་ཀ་མི་འགྲིག་ཁོ་ནི་ཟིག་གོ་ནོ། ཉག་གཉིས་མི་འགྲིག་ཁོ་ནི། རྡེག་གཉིས་མི་འགྲིག་ཐུག་དོན། 400 ནད་ཀྱི་འབྱུང་ཁུངས་དམར་ནག་གྱོད་ཀྱི་ས་བོན། དང་པོ་ལྗང་ཁུ་བྱེད་པའི་ནོ། འབྲས་བུ་ནག་པོ་ས་འདེབས་ནོ། ཅོ་ནག་པོ་སོག་པོ་སི་ཁྲི་ཀུན་ནག་པོ་སོག་པོ་བྱེ་མ་སི་རི་ཆོ་རི་ཡ། བོང་མདོ་གི་སྐྱ་རིའུ་བོང་གུ་གི་ནག་རིའུ། སོ་མི་ཆག་སྐྱེ་ཀ་ར་མ་ཆག་མི་ཆག་སྐྱེ་ཀ་ཐར་མ། ཨོ་ཡ། ཧ་བར་སྐྱ་སོང་ནོ་སྟག་ཤ་ཆེ་པའི་ནོ། ཕྱི་རུ་པ་བཙན་ངན་འཇོག་ནོ། ཀིར་སྐྱ་མུ་བ་བ་བྱེ་མ་འདེབས་ནོ། ཆོ་རི། ཁྱེད་ད་དཀར་ཡག་འོ་མ་མཚོ་ནག་དམར་རུ་ཆེ་གི་ཐིག་ལེ་ཧབ་ནི་རེད། འབྲུ་དྲུག་ནས་གི་བྱང་ནང་སྟེང་གི་ཙི་གར་ང་རང་བཏང་ནི་རེད། དང་མ་ཡིན་ན་ཚོང་རྒྱག་ཟེར་ནོ་ཆོ་རེད། དེ་རང་ཁྱི་མ་རུ་ཁོ་མིན་དེ་མོ་ཟེར་གོ་ག་བྱ་གི་འདུག་རྒྱུ་མེད། དེ་རང་ཉིད་རྒྱལ་སྒོ་ཆེ་ས་ཟིག་འཇུག་དགོས་ན། ཁྲིམས་སྒོ་དོག་ས་ཟིག་འཇུག་དགོས་ན། ཚིག་གསུམ་བཤད་ན་སྐུ་ནར་ས། གོང་གསུམ་བྱས་ན་ཉ་ནར་ས་འཇུག་དགོས་ན། རང་གི་བྱ་གི་འདུག་རྒྱུ་མེད་གོ། ང་གང་ཅི་ན་མཚོན་ན་ང་ཚིག་སྟག་ག་མི་ནུར། ང་ཟེར་རྒྱུ་རྩ་མི་ས། ཨོ་ཡ། ང་ཁྱི་ཀ་གང་གི་ནང་མི་ནུར་ན། ང་ཁྱི་ཏག་གང་གི་བཤད་མི་ནུར། ང་སྲིང་མོ་ཆི་ཀ་དེ་ན་ཨ་ཤ་མི། མ་རུང་མེད་ཀ་དེ་ན་ཨ་ཚ་མི། ཁྱི་ཨ་ཡོ་གི་དེ། ཨོ་ཡ། དེ་རང་ཉིད་གང་འཇུག་དགོས་ན་རང་གི་འགྱོ་ཡ་ཟེར་རྒྱུ་རྒྱུ་མཚན་འདི་མོ་ཡིན། འདི་ཁྲོ་རིན་པ་ཤང་གི་བ་ཀ་ནི་ཨ་ཟ་གོང་ཐང་ལྷ་ཉི་དགའ་གསུམ་ཁྱོད་རྣམ་པ་གཅིག་མཚོན་ནི་ཡིན་ན། དེ་རང་སྒོ་ནས་གཞུང་བ་ལྟ་ནོ་རེད། སྟོད་བུའི་ཤོ་བ་ཕབ་ནོ་རེད། རྒྱ་བའི་ངོ་རྒོལ་ནོ་རེད། ཁ་གྲངས་ཀྱི་ཀ་བར་གི་ཉི་རེད། ཡུམ་གྲངས་པའི་གི་ནོར་རིགས་ལྟ་རེད། ཨོ་ཡ། དཀར་ནག་གི་དབྱེ་བ་བཀར་ནོ་རེད། ཐག་ནག་གི་ནུས་པ་གྱོན་ནོ་རེད། རྒྱག་ར་བ་འདི་ཤི། རྒྱུ་ནག་ཐར་འདུག་ཤི། ཀིར་ཡོད་ས་དཀར་ཐག་ཏིར་ཤི། ནོར་ཡོད་ས་ནག་ཁྲིམས་མདའ་ཤི། ཡག་མེད་གི་མེ་ལོང་ནང་ལྟ་ཡག་ཤི། དྲང་མི་དྲང་ཨ་ལོང་ནག་ག་ཡན་ཡག་ཤི། ཨ་ཟ་དྲང་ནག་དྲང་ཟག་དགྲ་གི་ཁུར་ནི་རེད། ཟ་མ་དྲང་ཧག་ཟ་བུ་གི་ཁུར་ནི་མ་རེད། ཁྱོད་རྣམ་པ་མི་དྲང་གི་ངས་ལྟ་ནས་ཟིན་ནི་མི་འདྲ་ར། ཁྱོད་རང་ཁུ་བག་ས་ཧེ་ནི་ཡིན། ད་ཁྱོད་རང་ཧྲ་བ་སྐྱིད་ནི་ཡིན། ཁུ་བ་བག་ས་ཡིན། ཀྱི་བང་སོ་བཞི་ཡིན། ད་དེ་མོ་ཙམ་ཟིག་མ་གཏོགས་མང་བཤད་ཀྱི་མེད། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་འུ་ཆོ་དེ་རིང་གི་འགྲན་ཞུགས་ཨང་རྟགས་29་30པ་གི་མཇུག་མཐའི་ཐོབ་སྐར་ར་ཅིག་ལྟ། འགྲན་ཞུགས་ཨང་རྟགས་29པ་དོན་གྲུབ་ཀྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.4466རེད། འགྲན་ཞུགས་ཨང་རྟགས་30པ་རྟ་མགྲིན་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་ར་ཆེས་དམའ་བའི་སྐར་གྲངས་བླངས་རྗེས་ཀྱི་མཇུག་མཐའི་ཐོབ་སྐར་9.3673རེད། ད་གོང་ནས་གཏམ་བཤད་པ་འདི་གཉིས། ཚོང་ལས་མཉམ་འབྲེལ་གྱི་ཚོང་ཁ་མ་མཐུན་སོ་ནས་རྫ། འབྲོང་བྲེ་ལོ་ཡེ་སུམ་རྫ་ཡག་ལྟ་ལས་རྫ་ཁྲེལ་མེད་རི་མགོ་ཁ་ཡིས་བཟུང་ངས་འབྲོང་བྲེ་ལོ་འཁོར་གི་ཁོ་ཐག་ཆད་སོ། བྱ་ངང་བ་ཡེ་སུམ་མཚོ་ཡག་ལྟ་ན་མཚོ་ཁྲེལ་མེད་ཆུ་ཁ་རྒྱ་དར་ཆེ་གི་བྱ་ངང་བ་འཁོར་གི་ཁོ་ཐག་ཆད་སོ། མྱི་བཟང་བོ་ཡེ་སུམ་གྲོག་ལྟ་ན་གྲོག་ཁྲེལ་མེད་ཡེ་སུམ་རྒྱུ་ཡ་ཆེ་གི་མྱི་བཟང་བོ་འཁོར་གི་ཁོ་ཐག་ཆད་སོ་བཤད་གོ་གི། ད་སྤྱིར་རྒྱུ་རིག་ན་རྒྱུ་མ་མི་དགོས་ནི་དཀའ་རྒྱུ་རེད་དྲ། རྒྱུ་མིན་ནས་མྱི་མ་དགོས་ན་ད་ད་ཅིག་རྒྱུ་འབྲས་ཨ་རེད་ན། རེད། དེ་ན་གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པ་གི་ཁིར་གཉིས་ཀ་བྱིན་ནོ་སྐར་གྲངས་གཅིག་ལྟ། ཐོག་མར་དེ་རིང་གི་འགྲན་ཞུགས་ཨང་རྟགས་31པ་རྫ་མཁན་འཆི་མེད་ལ་བྱིན་ནོ་གི་སྐར་གྲངས་གཅིག་ལྟ། 9.446། 9.449། 9.445། 9.445། 9.4124རེད། དེའི་འཕྲོ་ནས་འགྲན་ཞུགས་ཨང་རྟགས་32པ་མགོན་པོ་རྒྱལ་འདི་བྱིན་ནོ་སྐར་གྲངས་གཅིག་ལྟ། 9.45། 9.447། 9.448། 9.445། 9.4440རེད། བཀའ་དྲིན་ཆེ། རེད། གྲོགས་རྣམ་པ། དེས་ན་མཚམས་འདི་ནས་ཐེངས་འདིའི་གཏམ་དཔེ་འགྲན་བསྡུར་གྱི་དཔྱད་བརྗོད་པ་རྒན་རོང་བོ་ཚེ་དཔལ་ལགས་ཀྱིས་ད་དེ་རིང་སྔ་དྲོ་གི་འགྲན་རིམ་སོ་སོ་གི་འགྲན་ཞུགས་པ་སོ་སོ་གི་གཏམ་བཤད་ནོ་འདི་ཕྱོགས་དཔྱད་བརྗོད་ཟིག་སྤེལ་གི་འཇུག། ཡ། ད་ངས་ཚིག་ཁ་ཆ་ཟིག་ཅིག་བཤད། ད་ཅང་ཁི་རེ་མང་ཟིག་བཤད་རྒྱུ་ར་མེད་གི། ད་དེ་རིང་སྔ་དྲོ་ཙམ་སོང་ནས་ཡོད་ཀྱི་ན། ཁི་ཆོ་ཚན་སྐོར་ལྔ་གི་ཡིན་གྱི་ན་ད་གཏམ་བཤད་གི་འགྲན་བསྡུར་དེ་ཡིན་ནི་རེད། དེའི་ནང་ན་ཡིན་གྱི་ན་ད་20ཐམ་པ་ཡོད་གི། ང་རང་གི་ལྟ་ཚུལ་གི་སྟེང་ནས་ཡིན་ན་ད་ཁ་སང་ར་དེ་རིང་གཉིས་ཀ་ཡིན་གྱི་ན་ད་གནམ་ས་གོ་ལྡོག་རེད། དྲང་མོ་བཤད་ནས་བརྗོད་ཀྱི་ན་ད་ཁ་སང་ང་བལྟས་ན་དེ་རིང་གི་གཏམ་བཤད་པ་འདི་10ཐམ་པ་བོ་འདི། ད་ངོ་མ་བཤད་གི་ཡིན་གྱི་ན་ད་གཏམ་འདི་ཀོ་བཤད་ད་འདོར་གྱི་གི་ལྟ་ཚུལ་འདི་མོ་ཡོད་གི། འདི་10ཐམ་པ་བོའི་ནང་ནས་ཡིན་གྱི་ན་ད་བ་གི་ཙི་གེ་ཟིག་ཅིག་བཟང་ངན་ཙི་གེ་ཟིག་ར་མེད་གི་ཟིག་དག་ན་དཀའ་མོ་རེད་དྲ་ར། ད་ཕལ་ཆེར་ཡིན་གྱི་ན་ད་ཆེས་མང་ཤོས་དེ་ཀོ་ད་གཅིག་གི་ར་རིང་ཐུང་མེད་གི། འཕུར་གི་གཤོག་པ་ཡང་ལྗིད་མེད་གི། ལུང་ངེ་བསྡད་ན་རིང་ཐུང་མེད་གི། ཙོག་བསྡད་ན་ཆེ་ཆུང་མེད་གི། རྒྱུག་གི་རྟ་བོ་མགྱོགས་འདུག་མེད་གི། བཟུང་གི་མདའ་མོ་རྣོ་འདུག་མེད་གི། འདིར་ཀ་ཡིན་གྱི་ན་ད་དྲང་མོ་བཤད་ནས་བརྗོད་ཀྱི་ན་ད་འདིའི་ནང་གི་བཟང་ངན་འདུག་པ་ར་དང་ཐུབ་ཟིན་ན་ད་བཟང་ངན་ནང་གི་ཁྱད་པོ་བཀར་རྒྱུ་མེད་ནི། ང་རང་གི་ལྟ་ཚུལ་གི་སྟེང་ནས་འདི་མོ་ཟིག། གཏམ་བཤད་ནི་ཟིག་ཡིན་ན་གང་རེད་ཟེར་གྱི་ན་འདི་ས་ཆ་རེ་གི་ཚབ་ཡིན་ད་དང་ཡིན། སྡེ་ཆེན་རེ་གི་ཚབ་ཡིན་ད་དང་ཡིན་གྱི་ན་ད་འདི་ཡོང་ནི་རེད། ཡོང་ན་འདི་བཞུགས་ན་ཡིན་གྱི་ན་ད་སྣ་ཨ་ལོང་ཅན་གོ་ཉན་ཡོད་ནི་རེད། ཆ་ག་ཅན་གོ་བལྟས་ཡོད་ནི་རེད། སྤྱིར་གི་བཤད་ལས་ཡོད་ཀྱི་ན་འདི་མོ་ཏག་ཏག་ཡིན་ན་ར་དགོས་རྒྱུ་རེད་ར། དེ་རིང་གི་གཏམ་བཤད་པ་འདིར་ཀ་ཡིན་གྱི་ན་ད་ངོ་མ་བཤད་ལས་ཡོད་ཀྱི་ན་ཤུགས་ཅིག་འཇུག་གི་འདོར་ཅིག་གི། ཆེས་མང་ཤོས་ཡིན་གྱི་ན་ད་འཇུག་གི་འདོར་ཅིག་གི། ང་རང་རང་ལྟ་ཚུལ་འདི་དག་འདུག་གི། འདི་གཞན་པ་ཡིན་གྱི་ན་ད་དགེ་རྒན་གཞན་པ་ར་ཨུར་གི་གཏམ་མཁན་ར་ཉན་མཁན་གི་ཡིན་གྱི་ན་ད་རུང་ཆི་འདོད་གོ་ནི་མི་ཤེས་ར། ང་རང་རང་གི་ལྟ་ཚུལ་འདི་མོ་རེད། འདི་མང་ཤོས་ཡིན་གྱི་ན་འདི་མོ་རེད། འདིའི་གི་བཤད་ནོ་ནང་ན་ཟེར་གྱི་རེད། ད་ཕལ་ཆེར་ཡིན་གྱི་ན་ཆེས་མང་ཤོས་གི་བཤད་ནོ་གི་ནང་ན་ད་ནུས་ལོ་ན་ན་བཤར་ལན་མེད་གི་ཟེར་གྱི་རེད། ད་བཤར་ལན་མེད་གི། ད་བཤར་ད་སྙི་ག་ཕུད་ཀྱི་མེད་གི། འདི་དག་འདི་ཡིན་གྱི་ན་ཧ་ཅང་བཟང་གི། ཡང་འོན་ཀྱང་གང་རེད་ཟེར་གྱི་ན་འདིའི་ནང་ན་ཡིན་གྱི་ན་ཁོས་ཚིག་གི་རིགས་ཅིག་རྒྱུ་མེད་ནི་དེ་མོ་ཟིག་རེད་ཟེར་ན་དེ་མོ་ཟིག་མ་རེད། ད་གང་གི་ལ་ཁ་ན་རྒྱག་རྒྱུ་དོ་གི་ཟེར་གྱི་ན་གླེང་གཞི་གི་ལ་ཁ་ནས་རྒྱལ་བོའི་དཀར་ལམ་བཀག་ནི་ཟིག། བསྒྱུར་ཏེ་དཀར་ལམ་རྒྱལ་བོའི་དཀར་ལམ་བཀག་ནི་ཟིག། བསྒྱུར་ཏེ་བསྒྱུར་ལམ་བཅད་ནི་ཟིག། སྐྱ་མོ་བླ་མ་ཤིང་སྒོ་བཙུགས་ནི་བཀའ་དོག་ག་ཡིན་གྱི་ན། ད་ཅིག་ཆུ་སྒོ་ཟིག་བཙལ་ནི་ཟིག་རང་ཟིག་གི་འཇུག་ཉིས་སྐྱ་ཟིག་རང་ཟིག་གི་ལོག་ཐལ། བཀའ་དོག་ག་ཡིན་གྱི་ན་ཚིག་གི་ཁིར་རྒྱག་ས་ཟོ་ནོ་ད་གཞན་པ་གི་ཉན་ན། ད་རྩོད་གཞི་དག་གང་ཡིན་ན་ཆུ་སྒོ་ཡིན་ན་རྒྱ་ལམ་ཡིན་ན་གང་ཡིན་མི་ཤེས་ནི་དེ་མོ་ཟིག་གི་ཅིག་ཉིས་སྐྱིབས་ཟིག་གི་ད་ཟེར་ན་མིན་ནི་ཅང་ཁེར་བ་གི་ཡང་གླེང་གཞི་ནོར་ཐལ་ཟིག་ད་ལི་འདི་ཟིག་ན་ཆེ་ཟིག་བཤད་གོ་ནི་ར་མིན། སྤྱིར་གི་བཤད་ན་གང་རེད་ན་རྒྱལ་བོའི་དཀར་ལམ་བཀག་བཏང་ནི་རེད། རྒྱལ་སྡེ་བཞི་ལམ་བཅད་བཏང་ནི་རེད། འདིའི་ལ་ཁ་ནི་ནི་གཙོ་དོན་ཡིན་གྱི་ན་ལམ་རེད། འདིའི་ལ་ཁ་ནི་འདི་མོ་ཟིག་གི་ཅིག་རོགས་ཐལ་འདོར་ཅིག་གི་དཀའ་མོ་འདུག། དེའི་འགྲོ་ནི་གང་རེད་ཟེར་གྱི་ན་ཆུ་ད་ཤར་སྟེང་གི་ལ་ཁ་ནི། ད་སྐེ་ཚིག་ནི་ཚིག་གི་ཡིན་གྱི་ན་མགོ་ཐ་ར་ཆ་ལི་ད་ལེགས་ཅིག་བཤད་ནོ་མིན་ནི་གཏམ་མང་ང་བཤད་ཐལ། གཏམ་བཤད་ནོ་ཡག་ག་ར་ཡག་གི། ངར་ར་ར་ངར་གི། ཁྱོད་སྐེ་ནག་ཤི་ར་ར་ཟིག་ཚིག་བཏང་ན་ཁྱོད་དེའི་ཚོད་གི་ཡིན་གྱི་ན་ད་ངར་རྒྱུ་ཚིག་ར་ཤེར་བཏང་འདུག། ཁྱོད་འདུག་སྟངས་ཟིག་ར་བཤད་སྟངས་འདུག། འདི་ཅིག་གོ་གི། འདི་ལ་ཁ་འདི་ཙི་ཙི་ཟིག་ཅིག་འདུག་སྟངས་གི་ལ་ཁ་ར་བཤད་སྟངས་གི་ལ་ཁ་ཟིག་ན་མིན་ནི་གཏམ་ལན་མ་འོག་ཐལ་ཡང་ཟིག་ན་མིན། གཏམ་མ་བཤད་ཐལ་ཡང་ཟིག་ན་མིན། ཁྱོད་སྐེ་ཤི་ར་ར་ཟིག་ཚིག་བཏང་ན་ཁྱོད་དེའི་ཚོད་ཀྱི་ཤེར་སྟངས་ཟིག་ར་འདུག་སྟངས་ཟིག་ར་ངར་རྒྱུ་ཟིག་ར་བཤད་སྟངས་ཟིག་ཡིན་ན་མི་འདུག་གོ་གི། དེ་ཟིག་ལ་ཁ་ནི་ཕྱིན་ཆད་ལེན་གྱི་ན་ཆུ་འདུག་སྟངས་ར་བཤད་སྟངས་སྐག་སྟངས་ཟེར་གོ་ནོ་འདི་ལ་ཁ་ནི་མཉམ་པ་དྲན་འཇོག་རྒྱུ་ལ་འདོར་ཅིག་གི་རྒྱུ་མཚན་འདི་མོ་ཟིག་རེད་ཟེར་ནོ། འདི་རང་རང་གི་ང་རང་རང་གི་ལྟ་ཚུལ་གི་ལ་ཁ་ནི་དཀའ་མོ་རེད། གཏམ་བཤད་གོ་ནོ་ཡིན་ན་ཆི་ཟིག་རེད་ཟེར་གྱི་ན་མཚམས་མཚམས་ནས་དགོད་དགོས་ས། མཚམས་མཚམས་ནས་ངུ་དགོས་ས། མཚམས་མཚམས་ནས་བཙོག་དགོས་ས། མཚམས་མཚམས་ནས་ལངས་ནོ་ས་ར་བོ་ནི་དོ་དག་འདི་མོ་གི་ལ་ཁ་ནས་ཡིན་གྱི་ན་དེ་མང་ང་ཡོད་ནོ། འདི་ཡིན་གྱི་ན་འུ་ཅོ་གཏམ་གི་བཤད་སྟངས་བྲོ་གི་ འཁྲབ་སྟངས་འདིར་ག་ཡིན་གྱི་ན་ཨ་ནི་མིན་ན་ཡིན་གྱི་ན་གཅིག་འདྲ་ཡིན་ན་དེའི་སྟབས་ཀྱིས་ཡིན་གྱི་ན་ནམ་མཁས་པ་བློ་གསལ་ཡིན། སྤྱི་གླིང་ང་སྲོལ་རྒྱུན་ཡིན། དེ་དག་གི་དེ་ཡིན་ན་ད་དེ་རིང་ཞིག་མི་འདང་ས་གི་ལ་ཁ་ཟིག་ན་མི་འདང་ས་ཟིག་ན་ར་ཁྱེད་སོང་ཟིག་ར་དེ་མཉམ་པར་འཇོག་ས་གི་ལ་ཁ་ནི་ག་མོ་རེ་ཡོད་ལ་ཟིག་ནོ། ད་རོགས་པར་ག་ཡིན་གྱི་ན་ད་འདི་གཏམ་བཤད་པར་ག་ཡིན་ན་བློ་གསལ་ཕེབས་ནོ་ག་ཐོག་ཀ་ཡིན། སྤྱིར་གི་བཤད་ན་ཁྱད་པར་ཙི་གི་རེ་འཆོར་རྒྱུ་རེད། དྲིན་ཧ་མིག་ཟིག་ནོ་འདྲ་འདྲ་འགྲོང་བློ་རིག་ག་མི་གཅིག་ཁ་སྐད་ཟིག་ནི་རེད། དེ་བླ་མ་གཅིག་རུང་ཆོས་སྐྱོང་གཅིག་ནི་མ་རེད། དེ་སྐྱེ་བདག་གཅིག་རུང་དགྲ་བླ་གཅིག་ནི་མ་རེད། དེ་ཙི་གེ་རེ་ཁྱད་པར་མི་འཆོར་ཟེར་རྒྱུ་དཀའ་མོ་རེད་དྲ་ར། མདོར་བསྡུས་བཤད་ན་དེ་དབང་གི་ཡིན་ན་གཏམ་བཤད་པ་10་ཐམ་པོ་འདི་དག་འདི་ངོ་མ་ཅན་གི་ཧྲ་ག་ཟིག་ནོ། ད་རུང་མུ་མཐུད་དུ་ཡིན་ན་ད་གཏམ་བཤད་པ་གཞུག་མ་རིག་གི་ར་འདི་ལྟར་ཡིན་ན་ད་རྒྱུན་འཛིན་གི་ཆུ་ར་འདི་ལྟར་ཡིན་ན་རང་རང་གི་ཤ་ཟིག་རྒྱུ་རྒྱུ་ཤེད་ཟིག་སྐྱོང་རྒྱུ་ལ་ཁ་ནི་ད་ང་རྒད་པོ་ངི་རེ་བ་དུ་བཤད་ནི་ཟིག་ནོ། ད་ནི་མི་ནི་བཤད་ཀྱི་མེད་ཡ། ཡ་གྲོགས་རྣམ་པ། གོང་ནས་རོང་བོ་ཚེ་ཧུ་ལགས་ཀྱི་བྱ་ཡག་བཙོག་གཉིས་ཀ་གཅིག་བཤད་ལས་ཡོང་ཐལ། དེ་གི་ཡང་ར་ཡང་གི་བཤད་གོ་ནོ་འདི་ཐམས་ཅད་ཀོ་འོ་དྲ་འོར་ཀི་ཅིག་འབྱུང་གི་མི་འཇུག་རྒྱུ་འདི་ད་བྱ་གལ་ཆེན་ནང་གི་དོན་ཆེན་རེད་ལ། དེ་གི་འགྲན་ཞུགས་གར་ག་མཚོན་གྱི་ན་ར་ངེས་ངེས་སྟབས་ཅིག་གི་དབང་གི་གཅིག་འབུད་ན་འདོད་ལས་ཡོང་རྒྱུ་ནི་ཡིན་རྒྱུ་རེད། གཏམ་བཤད་ལས་མྱི་ང་གཅིག་བཅག་ན་འདོད་ལས་ཡོང་ནི་ཡིན་རྒྱུ་རེད། དེ་གི་ཧ་ནེ་གི་འདི་དག་གི་སེམས་མ་གཅིག་འཛིན་རྒྱུ། གཏམ་འབྲས་བུ་འདོད་ན་རྒྱུ་ཡང་འབད་དགོས་ནི་རེད། རྒྱུ་དེ་འདོད་ན་འབྲས་བུ་འབྱུང་ནི་མ་རེད། ད་ལྟ་ཧ་ནེ་གི་ཤེས་ནོ་གི་རྒྱུ་མཚན་དེ་མོ་རེད། དེ་དང་ན་ད་ལྟ་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་ར་རྩེ་ཁོག་རྫོང་ཏང་ཨུ་དང་རྫོང་མི་དམངས་སྲིད་གཞུང་གི་གཙོ་སྒྲུབ་ར་མཚོ་སྔོན་བོད་སྐད་རླུང་འཕྲིན་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་མཚོ་སྔོན་ཞིང་ཆེན་མི་རིགས་སྐད་གློག་བརྙན་འཕྲིན་བརྒྱུད་འཕྲིན་ལྟེ་གནས་ར་རྩེ་ཁོག་རྫོང་སྲིད་པ་རྒད་པོ་སྲོལ་རྒྱུན་རིག་གནས་དར་སྤེལ་ཚད་ཡོད་སྤྱི་གཉེར་ཁང་བཅས་ཀྱི་འགན་སྒྲུབ་ཡིན་ནོ་གི་ཀྲུང་གོ་གློག་འཕྲིན་འཐེན་ཡིག་རྟགས་མའི་བོད་ཀྱི་གཏམ་དཔེ་གདན་ཞུའི་འགྲན་བསྡུར་སྐབས་གསུམ་པ་གི་ཐོག་མའི་འགྲན་བསྡུར་གྱི་ཉིན་གཉིས་པའི་དེ་རིང་སྔ་དྲོ་གི་འགྲན་རིམ་འདི་དག་ད་ལྟ་ཡོངས་སུ་མཇུག་བསྡུས་ནི་ཡིན། དེ་ན་ཕྱི་དྲོ་གི་དུས་ཚོད་2་ཀྱི་སྟེང་ནས་ང་ཚོ་ཡང་བསྐྱར་གྱི་འདི་ནས་འཛོམས་རྒྱུ་ཡིན། རྣམ་པ་ཚོ་དུས་ལྟར་ཕེབས་པར་དགའ་བསུ་ཡོད། དེ་ནས་འགྲན་བསྡུར་གྱི་གོ་རིམ་ཆ་ཚང་འདི་དག་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་ཁང་གི་དྲ་ཚིགས་ར་གངས་ལྗོངས་མེ་ལོང་APP། ཉིན་རེའི་གངས་ལྗོངས་ཀྱི་འཁྱུག་དབྱངས། ཉིན་རེའི་གངས་ལྗོངས་ཀྱི་མགྱོགས་འཕྲིན། མཚོ་སྔོན་བོད་སྐད་རླུང་འཕྲིན་གྱི་འཁྱུག་དབྱངས་འདི་དག་ན་དུས་མཉམ་གྱི་ཐད་གཏོང་ཡེད་གི་ཡོད། འདི་ངེས་སྟོད་ཡར་འཁོར་གྱི་ས་ཡ་འབུམ་སྡེ་སྐད་ཅིག་བསྐུར་ནི་ཡིན། སྨད་མར་འཁོར་གྱི་ཁྲི་མ་འབུམ་སྡེ་བརྡ་ཟིག་བཏང་ནི་ཡིན། འགྲན་ཞུགས་ཨང་རྟགས་32་པ་མགོན་པོ་རྒྱལ་ཁྱོད་སྐད་སྦུག་